ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་བདེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེ་ཡི་ཆེད་དུ་བསྟན་པ་དམ་པའི་ཆོས་ཟབ་མོ་འདི་ཉིད་གསན་ནས་དོན་ཐུགས་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་རྣམ་པར་དག་པ། བྱང་ཆུབ་མཆོག་ཏུ་ཐུགས་རིན་པོ་ཆེ་བསྐྱེད་པ་དང་བཅས་པའི་སྒོ་ནས། བསྐྱེད་པ་དང་དེ་བཞིན་དུ་ཆོས་གསན་པའི་ཀུན་སྤྱོད་ཀྱི་རིམ་པ་རྣམས་ཀྱང་བླང་དོར་མ་ནོར་བར། མདོ་རྒྱུད་དམ་ཆོས་དག་ལས་ཚུལ་ཇི་ལྟར་དུ་གསུངས་པ་བཞིན་དུ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི་འདིར། དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་ཉིད་ཀྱི་ཞལ་སྔ་ནས་སྩལ་བའི། བཤེས་པའི་སྤྲིང་ཡིག་ཞེས་ཡོངས་སུ་གྲགས་པའི་གཞུང་འདི་ཉིད་འཆད་པར་བྱེད་པ་ལ་ཡང་གོང་དུ་ཕལ་ཆེ་བ་སོང་ནས། ད་དེ་རིང་གི་སྐབས་སུ་བབ་པ་ནི་གསུམ་པ་ཡིན་ནོ་གསུངས་ཟིག། དེ་ལྟར་སྡུག་བསྔལ་ཤིན་ཏུ་མི་བཟོད་བློ། བྱེ་བ་ཕྲག་བརྒྱར་ཉམས་སུ་མྱོང་ཡང་ནི། ཇི་སྲིད་མི་དགེ་དེ་ཟད་མ་གྱུར་པ། དེ་སྲིད་སྲོག་དང་བྲལ་བར་མི་འགྱུར་རོ་གསུངས་ཡ་ནི། ད་དམྱལ་བའི་སྡུག་བསྔལ་དེ་ཡུན་རིང་ཐུང་ཆི་མོ་ཟིག་ད་རེས་མྱོང་དགོས་ནི་རེད་ཟེར་ན། ད་དེའི་དོན་བཤད་ནི་ཡིན་ཙང་ཁག་གསུམ་པ་ཡིན་ནི་ཟེར་རྒྱུའི་དོན་དག་ཟབ་ཆོས་དེ་རེད། དེ་ནི་ཞེས་སྨོས་ཏེ། ད་གོང་དུ་བཤད་མ་ཐག་པ་དེ་ལྟར་དུ་ནི། ད་ཚ་བ་དམྱལ་བ་བརྒྱད་དེ་དང་འདྲ་ནི་ཟིག་གི་ནི་དེ་གི་ཉེ་འཁོར་ལྷག་པ་17། གྲང་བ་དམྱལ་བ་བརྒྱད་དེ། དེ་དང་འདྲ་ནི་གི་ནི་དེ་གི་ད་རེས་ཉི་ཚེ་བའི་དམྱལ་བ་རེད། ད་དེ་ལྟ་བུའི་དམྱལ་ཁམས་18་པོ་དང་གི་དེ་དག་གི་རེད། སྡུག་བསྔལ་ནི་གོང་དུ་བཤད་མ་ཐག་པ་དེ་ལྟར་དུ་ཤིན་ཏུ་དེ་གི་ད་རེས་དང་གི་མི་བཟོད་པ། དཔེར་ན་དམྱལ་བ་མནར་མེད་ལྟ་བུ་གཅིག་གི་སྡུག་བསྔལ་ལ་དཔེ་བཞག་ན་ཡང་ཤིན་ཏུ་མི་བཟོད་པ། དེ་ལྟ་བུ་དག་ནི། དེ་གི་ད་རེས་ལོ་གྲངས་ཆི་མོ་ཟིག་གི་བར་མྱོང་དགོས་ནི་རེད་ཟེར་ན། བྱེ་བ་ཕྲག་བརྒྱར་ཉམས་སུ་མྱོང་ཡང་ནི་གསུངས་ཡིན་ནི། ད་ལྟ་ཧ་ར་རང་མང་ཚིག་གི་སྒོ་བརྗོད་ནི་རེད་ཟེར་མིན་གི་ནི་མི། དམྱལ་བ་མནར་མེད་ལ་སོགས་པའི་ཚེ་སྲིད་དུ་ངར་ཅག་གི་དེ་གི་ད་རེས་མི་ཟིག་གི་ལོ་གི་ཧ་ར་བཤད་དགོས་ཡིན་ནི། གཏན་ནས་བཤད་རྒྱུ་ཡོད་དག་མ་རེད། དེ་རེད་ད། ད་འདི་ན་ཧ་ར་ད་རེས་དམ་གི་ལོ་གྲངས་རང་བཞིན་གི་མང་ཚིག་བརྒྱ་རེ་ཁྱེར་འོང་ནི་རེད། ད་ལོ་བྱེ་བ་ཕྲག་བརྒྱ་ཟིག་ཉམས་སུ་མྱོང་གི་བསྡད་ན་ད་ནི། དེའི་ཇི་སྲིད་དུ་ད་རུང་དེའི་དུས་ད་རེས་དམ་གི་སྡུག་བསྔལ་འདི་ཟད་དེ་ཚེ་སྲིད་དུ་རྫོགས་རྒྱུ་ཡོད་ནི་མ་རེད་ཟེར་གསུངས་བཤད་ནི་རེད། དེ་རེད། དེ་ཡང་ཚེ་སྲིད་དུ་ནམ་ཟིག་རྫོགས་རྒྱུ་རེད་ཟེར་ན། དེའི་ཇི་སྲིད་དུ་སྔར་དེ་གི་ད་རེས་དམྱལ་བའི་གནས་དེ་ལ་སྐྱེ་བྱེད་ཀྱི་རྒྱུ་མི་དགེ་བའི་ལས། གང་དང་གང་དུ་བོད་ཀྱི་ཅན་ཟིག་ཡིན་ན་ལས་དེ་དེ་གི་ད་རེས་དམ་གི་ཟད་མ་སོང་གི་བར་དུ། དེ་སྲིད་དུ་ནི། དེ་དེ་གི་ད་རེས་དམ་གི་དམྱལ་བའི་སེམས་ཅན་གི་དེའི་སྲོག་གི་འཚོ་རྒྱུན་འདྲ་འདྲ་བོ་ཆེན་པོ་དེ་རེད། དེའི་སྲོག་དང་བྲལ་བར་ད་རེས་མི་འགྱུར་ཏེ། དེ་སྲིད་དུ་སོང་ནི་རེད། རྒྱུ་མི་དགེ་བ་དེ་གི་ད་རེས་ཟད་དུས་ད། དེ་དུས་དེ་གི་ད་རེས་དམྱལ་བའི་སྡུག་བསྔལ་དེ་ཡང་བྲལ་རྒྱུ་རེད། ཚེ་སྲིད་དུ་ཡང་རྫོགས་ནི་རེད་མ་གཏོགས་མིན་གི། དེའི་བར་དེ་སྲིད་དུ་ནི། དེ་སྔར་རང་གི་སྡུག་བསྔལ་མྱོང་རྒྱུ་བོ་ཚ་དམྱལ་ཡིན་ན་གྲང་དམྱལ་ཡིན་ན། གང་དང་གང་ཡིན་ན་ཁྱད་པར་དུ་གྲང་དམྱལ་གི་དེ་ཚེ་གྲངས་ཚེ་ཚད་ཙིག་བྱ་དུས་དེ་བས་ཡང་དེ་གི་ད་རེས་ཤ་རྩེ་སྐྱི་འདྲ་བཟོ་རེད། དེ་རེད། དེ་ལྟ་བུའི་དེ་གི་ད་རེས་ཐམ་གི་རྣམ་པའི་སྔར་གི་མི་དགེ་བའི་ལས་དེ་ཟད་མ་སོང་བ་དེ་དེ་སྲིད་དུ་ནི་དེ་དེའི་སྡུག་བསྔལ་དེ་མྱོང་བར་ཐམ་གི་ཐམ་གི་འགྱུར་དགོས་ནི་རེད་གསུངས་ཏེ། ད་ནི་གཉིས་པ་དེ་ལྟ་བུའི་ངན་སོང་གི་ད་རེས་ཐམ་གི་སྡུག་བསྔལ་གི་རྒྱུ་དེ་སྤང་བར་གདམས་པ་ནི། མི་དགེའི་འབྲས་འདི་རྣམས་ཀྱི་ས་བོན་ནི། ལུས་ངག་ཡིད་ཀྱི་ཉེས་སྤྱོད་ཁྱོད་ཀྱིས་ནི། ཅི་ནས་དེ་རྡུལ་ཙམ་ཡང་མ་མཆིས་པ། དེ་ལྟར་ཉིད་ཀྱི་རྩ་བརྒྱའི་འབད་པར་མཛོད་དོ་གསུངས་ནི་རེད། ད་དེ་ལྟ་བུའི་ད་རེས་འདི་བདག་ཟིག་གི་ལས་ཀྱི་རྣམ་པར་སྨིན་པ་ཆེན་པོ་དེའི་རྒྱུ་དེ་ནི། དེ་མི་དགེ་བ་རེད། མི་དགེ་བའི་འབྲས་བུ་རེད། དེ་རེད། དེ་ད་རེས་དམ་གི་དེ་ཡང་དམ་གི་འདི་བདག་ཟིག་གི་ནི་ད་ཞེས་མི་བདེ་གསུངས་ནི། དེ་ཡང་ད་རེས་འདི་བདག་ཟིག་གི་ནི་གོང་དུ་བཤད་པའི་མི་དགེ་བའི་འབྲས་བུ་འདི་རྣམས་ཀྱི། མི་དགེ་བའི་འབྲས་བུ་དམྱལ་བ་ཚ་གྲང་གི་སྡུག་བསྔལ་འདི་རྣམས་ཀྱི། ས་བོན་ནི་གང་རེད་ཟེར་ན་ས་བོན་དང་རྒྱུ་གཉིས་ཀ་གཅིག་རེད། དེ་རེད། དེ་རྒྱུ་དེ་ནི་སྲོག་གཅོད་སོགས་དེ་གི་ད་རེས་ཐམ་གི་ལས་དང་གསུངས་ནི་རེད། སྲོག་གཅོད་མ་བྱིན་ལེན་དང་མི་ཚངས་སྤྱོད་རྣམ་པ་གསུམ་དང་ནི། རྫུན་སོགས་ངག་དང་གསུངས་ཡས་ནི། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་རྣམ་པ་བཞི་པོ་དང་ནི། དེ་བཞིན་དུ་བརྣབ་སེམས་སོགས་ཡིད་ཀྱི་ཉེས་སྤྱོད་གསུངས་ནི་རེད། བརྣབ་སེམས་གནོད་སེམས་ལོག་ལྟ་དག་གི་ན་རེད། དེ་ལྟ་བུའི་ཡིད་ཀྱི་དེ་གི་ད་རེས་ཉེས་སྤྱོད་དེ་མི་དགེ་བ་ཐམ་གི་ཆེན་པོ་རྣམ་པ་གསུམ་རྣམས་ཡིན་པས་གསུངས་ནི་རེད། མདོ་དོན་མི་དགེ་བཅུ་པོ་དེ་ཡིན་པས་ན་དམྱལ་བའི་སྡུག་བསྔལ་མྱོང་གི་འདུག་སྐྱེ་ཀར་གྱི་གཙོ་བོ་ངོ་མ། དེ་ཀུན་སློང་དེ་གི་ད་རེས་གཙོ་ཆེར་ཉོན་མོངས་པ་ཞེ་སྡང་གི་ཀུན་ནས་བསླངས་པོ་ཡིན་དགོས་རྒྱུ་རེད། དེ་རེད། དེ་ལྟ་བུ་ཡིན་པས་ད་རྒྱལ་པོ་བདེ་སྤྱོད་ཁྱོད་ཀྱིས། ཅི་ནས་ཀྱང་ད་ནི་ཉེས་པ་དེ་ཡི་གསུངས་ནི་རེད། མི་དགེ་བ་བཅུ་པོ་དེ་ཡི་རྡུལ་ཙམ་ཟིག་ཡང་ད་ནི་རེད། བག་ཆགས་ཙམ་ཟིག་རྡུལ་ཟེར་ན་དེའི་བག་ཆགས་ཙམ་ཡང་ད་རང་གི་རྒྱུད་ལ་མ་མཆིས་པ་དེ་ལྟར་འདི་ཉིད་ཀྱིས། རྩད་གཅོད་ཀྱི་སྒོ་ནས་སོང་། སྔར་བྱས་ཀྱི་ལས་ལ་འགྱོད་སེམས་ཀྱི་སྒོ་གི་རྩད་གཅོད་ཀྱི་སྒོ་གི་བཤགས་པ་བྱེད་ཀྱི་ད་ནི། ད་སྐབས་ཀྱི་སྐབས་ན་ད་རེས་ད་གི་མི་དགེ་བ་10་པོ་དེ་ལས་ལུས་ངག་ཡིད་གསུམ་གྱི་སྒོ་གསུམ་པོ་དེ་རེད། རང་ལ་དྲན་ཤེས་བག་ཡོད་ཀྱི་རྩད་གཅོད་ཀྱི་སྒོ་གི་ནི་སྒོ་གསུམ་སྡོམ་གྱི་ད་ནི་ད་སྐབས་བདམས་མའི་མི་དགེ་བ་དེ་མི་སྒྲུབ་ཀྱི་ད་ནི། དེ་མ་འོངས་པ་ན་ཡང་ད་ནི་རེད། རྩད་གཅོད་ཀྱི་སྒོ་གི་ནི་དེ་ལྟ་བུའི་མི་དགེ་བའི་ལས་དེ་སྒྲུབ་པར་མི་འགྱུར་བར་བྱ་བའི་ཆེད་དུ་ནི། དེ་དག་འབད་པར་མཛོད་ཅིག་ཅེས་དེ་གི་ཐམ་གི་ཀླུ་དབང་ཀླུ་སྒྲུབ་ཉིད་ནས་ཐམ་གི་གདམས་པ་གོ་གསུངས་རེད། གཉིས་པ་དུད་འགྲོའི་སྡུག་བསྔལ་ལ་ཡང་ད་སྐྱེ་བའི་སྡུག་བསྔལ་དང་བྱེ་བྲག་ཁ་འཐོར་གྱི་སྡུག་བསྔལ་གཉིས། དང་པོ་སྐྱེ་བའི་སྡུག་བསྔལ་ཙམ་ཟིག་བཤད་ན་ནི། དུད་འགྲོའི་སྐྱེ་གནས་ན་ཡང་གསོད་པ་དང་། བཅིང་དང་བརྡེག་སོགས་སྡུག་བསྔལ་སྣ་ཚོགས་པ། གཞན་གྱི་དགེ་བ་སྤངས་པ་རྣམས་ལ་ནི། གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ་ཞེས་སྨོས་ཏེ། དུད་འགྲོའི་སྐྱེ་གནས་སུ་གཏོགས་པ་ན་ཡང་ཟེར། ད་ཡིན་གི་འདྲ་གི། གོང་དུ་དམྱལ་བ་ན་དེ་ལྟ་བུའི་སྡུག་བསྔལ་གྱི་ཐམ་གི་རྒྱ་ཆེན་པོ་ཡོད་རྒྱུ་བོ་དེ་བཤད་མ་དགོས་པ་རེད་ད་ནི། ད་རུང་ངན་སོང་གི་གནས་གཉིས་པ་དུད་འགྲོ་ན་ཡང་ད་ནི་རེད། དེར་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་ནི་རེད་གསུངས་ཏེ། སྡུག་བསྔལ་ཇི་ལྟ་བུ་ཡོད་ནི་རེད་ཟེར་ན། གཞན་གྱིས་གསོད་པ་དང་གསུངས་ནི་རེད། ད་གཞན་དེ་གི་ད་རེས་འདི་བདག་ཟིག་གི་རེད། དཔེར་ན་དེ་གི་ད་རེས་ཐམ་གི་དུད་འགྲོ་བྱང་ན་གནས་པ་རེད། ཆགས་གནས་གི་རིགས་ཤིག་ད་འདི་ཆ་ཡིན་ན་ནི། ཆེ་ཆེ་ཐམས་ཅད་ཀྱི་ཆུང་ཆུང་ཐམས་ཅད་ཁྱུར་མིད་དུ་བྱས་ཏེ་ཟ་འགྱོ་རྒྱུ་ད་ནི། དེ་བཞིན་དུ་ཆུང་ཆུང་ཐམས་ཅད་ཀྱི་ཆེན་པོ་ཐམས་ཅད་ཀྱི་ལུས་ཐར་མར་དུ་ད་རེས་ཐམ་གི་ཧར་རྒྱུག་ཚུར་རྒྱུག་བར་གདོང་རྒན་རི་བ་ཚོ་འབིགས་བསགས་ནས་ཡོད་པ་ཡིན། ཟེར་ཡིན་ན་དེ་ལྟར་དུ་དེ་གི་ད་རེས་ཐམ་གི་གཞན་གྱིས་གསོད་རྒྱུ་ད་ནི། དེ་ངར་ཅག་གི་དེ་མ་ཡིན་པའི་ཁ་འཐོར་གི་ད་རེས་ཐམ་གི་དུད་འགྲོ་འདི་ཐམས་ཅད་པོ་ནི། དཔེར་ན་དེ་གི་ད་རེས་ཐམ་གི་རི་དྭགས་ཐམས་ཅད་ནི་རྔོན་པ་དང་གཅན་གཟན་སོགས་ཀྱིས་བསད་འཁྱེར་རྒྱུ། དེ་དང་འདྲ་ནི་དེ་གི་ད་རེས་ཐམ་གི་གཅན་གཟན་ལ་སོགས་པ་ཡང་ད་ནི་རེད། ད་ཅིག་ད་རེས་དབང་ཆ་ཆེ་ཆུང་ད་ནི་རང་གི་ལུས་ཀྱི་སྟོབས་ཤུགས་ཆེ་ཆུང་གི་སྒོ་གི་སྟོབས་མེད་ཀྱི་སྡུག་པོ་ཐམས་ཅད་ནི་སྟོབས་ཆེན་ཐམས་ཅད་ཀག་ཅིག་ཀག་ཅིག་ཟ་ཡི་བསད་དེ་འགྱོ་རྒྱུ་འདྲ་འདྲ། དེ་དཔེར་ན་ཐ་ན་ད་རེས་བྱ་བྱིའུ་ཟིག་འདང་བརྒྱབ་ན་ཡང་དེ་དང་འདྲ་འདྲ་རེད་རེད་དེ་རེད། ལུས་ཀྱི་ཐམ་གི་སྟོབས་ཤུགས་ཡོད་ནི་ཐམས་ཅད་ཀྱི་མེད་ནི་ཐམས་ཅད་པོ་ཐམ་གི་བསད་དེ་འགྱོ་རྒྱུ་རེད། དེ་ངར་ཅག་གི་མི་ལ་བརྟེན་པའི་ཡང་དག་ཐམས་ཅད་ནི་ད་གཞན་བདག་པོ་ལ་སོགས་པའི་མི་ཡི་འགྲོ་བ་སོགས་ཀྱི་ད་རེས་གསོད་པ་དང་ནི། དེ་བཞིན་དུ་ཞགས་པ་སོགས་ཀྱིས་དེ་གི་ད་རེས་བཅིང་བ་དང་ནི། ལྕགས་སྒྲོག་སོགས་ཀྱིས་དེ་གི་ད་རེས་ཐམ་གི། ལྕགས་སྒྲོག་སོགས་ཀྱིས་བསྡམས་པ་ལ་སོགས་པ་ཨ་མ་ཡིན་བདག་གི་མཛེས་པ་གི་ད་ནི། ལྕགས་སྒྲོག་དེ་གི་ཐམ་གི་རྒྱག་སྤྱད་ཙིག་ཡིན་མི་ཐུབ་ཡིན་ན་ལྕགས་སྒྲོག་དེ་སྡོམ་སྤྱད་ཙིག་རེད་དེ་རེད་ནི། དེ་གི་ད་རེས་འདི་བདག་ཟིག་གི་ནི་འདི་ལ་བསྡམས་པ་ལ་སོགས་པ་ཨ་མ་ཡིན་ད་ཡི་གེ་ཁྱོང་མི་དག་ནི་ཨ་མ་རེད། བ་བསྡམས་མ་བཞག་བསྡམས་ཡེར་གོ་ནོ་རེད། དེ་ལྟ་བུའི་དེ་གི་ད་རེས་ཐམ་གི་བསྡམས་པ་ལ་སོགས། མི་དང་མི་མིན་གྱི་གནོད་པ་བྱེད་པར་སྡུག་བསྔལ་སྣ་ཚོགས་པ་ཟིག་ཡོད་ནི་རེད་གསུངས་ཏེ། སེམས་ཅན་རང་རང་སོ་སོ་རེད། རང་རང་གི་རིགས་གཅིག་ཡིན་ན་ད་རིགས་གཅིག་གི་ད་གཅིག་བསད་དེ་འགྱོ་ནི་རེད་དེ་རེད། དུད་འགྲོ་གཅིག་ལ་གཅིག་ཟ་སྙམ་ཟེར་ནི་རེད་དེ་རེད། གཅིག་ལ་གཅིག་ཟ་རྒྱུ་བོ་འདི་གི་རེད། དུད་འགྲོ་ཐམས་ཅད་པོ་དེ་གི་ཐམ་གི་ཚེ་དང་བསོད་ནམས་ཐམས་ཅད་པོ་མཉམ་འགྱོ་སྐྱིད་པོ། བདེ་བ་ཐམས་ཅད་པོ་མཉམ་ཡིན་ནི་སྡུག་བསྔལ་གི་གཙོ་བོ་ངོ་མ་གཅིག་གིས་གཅིག་ཟ་འགྱོ་རྒྱུ་བོ་འདི་ད་རེས་ཐམ་གི་གཙོ་ཆེ་གྲས་དེ་རེད། དུད་འགྲོའི་སྡུག་བསྔལ་འདི་རེད། བླུན་རྨོངས་བྱེད་རྒྱུ་དེ་ད་གཅིག་གིས་གཅིག་ཟ་རྒྱུ་དེ་ད་དུད་འགྲོའི་དེ་གི་ད་རེས་གནས་གི་སྡུག་ཆེ་བོ་དེ་རེད་དེ། དེ་ལྟ་བུའི་མི་དང་མི་མིན་གྱི་གནོད་པ་ཐམ་གི་བྱེད་པའི་སྡུག་བསྔལ་སྣ་ཚོགས་པ། ཞི་བ་མྱང་འདས་ཐམ་གི་ཐོབ་འགྱུར་ཐར་ལམ་གྱི་དགེ་བ་སྤང་བ་རྣམས་ལ་ནི་གསུངས་ནི་རེད། ད་འདི་ལྟ་བུའི་དུད་འགྲོའི་སྡུག་བསྔལ་དེ་སུ་ཟིག་གིས་མྱོང་དགོས་ནི་རེད་ཟེར་ན། དེ་ཞི་བ་དགྲ་བཅོམ་པའི་གོ་འཕང་ད་རེས་ཐམ་གི་ཐོབ་སྤྱད་གི་རེད། ཐར་ལམ་ཐོབ་སྤྱད་གི་དགེ་བ་དེ་རང་གིས་མ་བསྒྲུབས་པས་ནི། དགེ་བ་ཁི་བྱུང་ཟིག་བསྒྲུབས་ན་ད་དེ་ཟག་བཅས་ཀྱི་དགེ་བ་གི་སོང་ངེ་རེད། རང་དོན་ཡིད་བྱེད་ཀྱི་བསམ་པ་དག་ཅིག་རང་དོན་ཡིད་བྱེད་ཀྱི་བསམ་པ་དེའི་ནང་གི་ད་དེ་ལ་ཡང་ད་ནི་རེད། རང་དོན་ཡིད་བྱེད་ཀྱི་ཀུན་སློང་ཡོད་ན་ད་ཐར་བ་ཐོབ་བྱེད་ཡོད་ནི་རེད་ད་ནི། ཐེག་དམན་གི་དེ་གི་ད་རེས་ཐམ་གི་ཐར་བ་ཆ་མཐུན་འདི་ཟིག་ཡིན་ན། འདི་བདག་ཟིག་གི་ནི། རང་དོན་ཡིད་བྱེད་དམ་བཅས་པ་ཡིན་ན་ད་ནི་ཐར་ལམ་ཐོབ་ནི་རེད། ངེས་འབྱུང་གི་བསམ་པ་གི་ཐམ་གི་རྩིས་ཟིན་ནི་རེད་ད་ནི། དེ་དག་མ་ཟིན་ནས་ནི་རེད། ཞི་བ་མྱང་འདས་ཐོབ་འགྱུར་གི་ཐར་ལམ་གི་དགེ་བ། དེ་གི་ཐམ་གི་བྱང་ཆུབ་སེམས་བསྐྱེད་ད་ག་ན་ཡོད་ད་ནི། དེ་གི་ད་རེས་སྟོང་ཉིད་ཀྱི་ལྟ་བ་ད་དེ་བས་ག་ན་ཡོད་ད་ནི། དེ་གི་ད་རེས་འདི་བདག་ཟིག་གི་ངེས་འབྱུང་གི་བསམ་པ་རྣམ་དག་ཟིག་ཁམས་གསུམ་འཁོར་བ་འདིར་སྡུག་བསྔལ་གི་རང་བཞིན་ཅན་འདི་ཤེས་འདི་སྐྱོ་བ་སྐྱེ་རྒྱུ་ད་ནི། ཞི་བ་མྱང་འདས་དུ་དེ་གི་ཐམ་གི་ཞི་བ་རེད། དུལ་བ། དེ་གི་གྱ་ནོམ་པའི་རང་བཞིན་ཅན་ཡིན་རྒྱུ་བོ་དེ་མ་ཤེས་ཡིན་ནི། དེ་ལ་དེ་གི་ད་རེས་ངེས་འབྱུང་གི་བསམ་པ་དེ་མེད་དེ་ནི་རེད། དེ་དེ་གི་ད་རེས་འདི་བདག་ཟིག་གི་ནི་དགེ་བ་ཁི་བྱུང་ཟིག་བསྒྲུབས་ན་ད་ནི་རང་ཚེ་འདི་ཚེ་རིང་སྐྱིད་ནད་མེད་སྐྱིད་ཕྱི་མ་ལྷ་དང་མིའི་གོ་འཕང་ཙམ་ཟིག་ཐོབ་སྐྱིད་དེ་རེད། དེ་ལྟ་བུ་ཟིག་ག་མི་དགེ་སྒྲུབ་གི་བདག་འདི་ཟིག་ཡིན་ན། དེ་དགེ་བ་10་གི་ད་ནི་འཁོར་བ་ནས་གི་ཐར་མི་འདོད་ནི་རེད་དེ་རེད། ད་རེས་དགེ་བ་སྒྲུབ་ཀྱི་དེ་གི་ལམ་མ་གཅིག་ག་དུད་འགྲོའི་ལུས་རྟེན་ཚོ་བླངས་མ་བཞག་དམྱལ་བ་ཚོ་ལྷུང་མ་སོང་ན་ད་ནི། དེ་ཙམ་གི་ལྷ་དང་མིའི་གོ་འཕང་ཟིག་ཐོབ་ཁ་ཤས་ད་ནི་རེད། དེ་སླར་ཡང་དེ་གི་ད་རེས་འདི་དག་ཟིག་གི་ན་དེ་ངན་སོང་གི་གནས་སྐྱེ་གི་འགྱོ་ནི་རེད་ནི་དེ་གི་གསུངས་དེ་དེ་རེད། དེ་ལྟ་བུའི་ཞི་བ་མྱང་འདས་དེ་གི་ཐོབ་འགྱུར་ཐར་ལམ་གྱི་དགེ་བ་སྤང་བ་རྣམས་ལ་ནི། དེ་དུད་འགྲོ་བྱིངས་གནས་སོགས་གསུངས། བྱིངས་གནས་དང་ཁ་འཐོར་གི་དུད་འགྲོ། ད་སོག་ཁོངས་ན་ཁ་འཐོར་གི་དུད་འགྲོ་རྣམས་ནི་མེད། གཅིག་ལ་གཅིག་ཟ་བ་རྣམས། གཅིག་ལ་གཅིག་ཟ་བ། དེ་ལྟ་བུའི་དམ་གི་རྣམ་སྨིན་རྣམས་སྡུག་བསྔལ་ཤིན་ཏུ་མི་བཟད་པ་གསུངས་ནི་རེད། དེ་གི་དམ་གི་རྣམ་སྨིན་མི་བཟད་པ་ཟེར་ན་སྡུག་བསྔལ་མི་བཟད་པ་ཟེར་ན་སྐྱེ་བ་གོང་མའི་ལས་གི་འབྲས་བུ་རྣམ་པར་སྨིན་ནི་ཡིན་ནི་གི་རྣམ་སྨིན་ཟེར་ཏེ། ད་རེས་ཀྱི་ལུས་རྟེན་འདིའི་སྟེང་ང་ཚོར་བ་སྡུག་བསྔལ་བའི་ད་འབའ་ཞིག་བས་མེད་ནི་གི་སྡུག་བསྔལ་དེ་དེ་རེད། དེ་དོན་གི་གཅིག་འདྲ་ཟིག་རེད་དེ་རེད། དེ་ལྟ་བུའི་སྡུག་བསྔལ་ཤིན་ཏུ་མི་བཟད་པ་དང་རྣམ་སྨིན་ཤིན་ཏུ་མི་བཟད་པ་དང་ལྡན་ནོ་གསུངས། རྩ་བའི་ཚིག་གི་ནང་ན་རྣམ་སྨིན་མི་བཟད་པ་གསུངས་པ་ནི་ཨ་མ་རེད་དེ་རེད། ད་ཅིག་མི་བཟད་རྣམ་སྨིན་ཟིག་ག་དག་གསུངས་ཡོད་གོ། ད་དགེ་བ་སྤང་བ་རྣམས་ལ་ནི་གཅིག་ལ་གཅིག་ཟ་ཤིན་ཏུ་མི་བཟད་པ་གསུངས་ཟིག་ཟེར་མི་འགལ་ནམ། དེ་བས་དེ་གི་ད་རེས་ཐམ་གི་རྣམ་སྨིན་དང་སྡུག་བསྔལ་ཆ་ག་དང་རྩ་ཚིག་གི་ལ་ཁོ་གཉིས་ཟིན་མེད་ཚིག་ད་ཤིན་ཏུ་མི་བཟད་པ་དང་ལྡན་པ་ཡིན་ནོ་གསུངས། ད་ནི་དེ་གི་ད་རེས་འདི་དག་ཟིག་གི་ནི་ཚིག་ཟེར་ཐུབ་ན་ད་ནི། དུད་འགྲོ་ཁ་འཐོར་བ་རྣམས་ཀྱི་སྡུག་བསྔལ་བཤད་པ་རེད། གཉིས་པ། ཁ་ཅིག་མུ་ཏིག་བལ་དང་རུས་པ་དག། ཤ་དང་པགས་པའི་ཆེད་དུ་འཆི་བར་འགྱུར། དབང་མེད་གཞན་དག་བཟློག་པ་ལག་པ་དང་། ལྕག་དང་ལྕགས་སྒྱོགས་བརྡབས་པས་བཏབ་སྟེ་བསྐོར་ཞེས་སྨོས་ཏེ་གསུངས་པ་རེད་དེ་རེད། ད་དེ་ཡང་ཆགས་ལས་སོགས་དུད་འགྲོ་ཁ་ཅིག་ནི། མུ་ཏིག་གི་ཆེད་དུ་གསོད་ནི་རེད་གསུངས་པ་རེད། ད་སྔར་ཆད་ཆགས་གནས་ནང་ན་ཡང་ད་འདི་ན་རེ་ཉའི་རིགས་བྱེད་སྲིད་ཟིག་ཏུ་ནི་ད་ཉ་རིགས་ཀྱི་ཉ་དང་མ་རེད། ད་ནི་ད་ཉའི་རིགས་ཀྱི་ནང་ན་འདི་ན་མུ་ཏིག་གི་ཆེད་དུ་གསོད་པ་ཟེར་རེད། དེ་མུ་ཏིག་ཅམ་པོ་དུ་དེ་གི་ད་རེད། ད་ཁྱེད་རྣམ་པ་ད་ཡོད་གི་ཡོད། ལ་ལ་དེང་སང་འཕྲང་ཡོད་གི། དེ་ད་རེས་ཐང་གི་འཕྲང་ཡོད་ཚ། མིན་ན་དེང་སང་ད་རེས་ཐང་གི་བླ་མ་ཞིག་གི་མཎྜལ་བཤམས་གི་འདུག་གི་རེད། གཅིག་གི་གསེར་ཡ་གི་དེ་མོ་ཟིག་བ་གི་ཉ་ཕྱིས་ཟིག་འདུག་རྒྱུ་དེ་ཡོད་ཀྱི་འདུག་འདི་མུ་ཏིག་འདི་དེ་གི་ད་རེས་སྔོན་གི་དུས་ཟིག་ཡིན་ན་ཤིན་ཏུ་ནས་ཀྱང་འདི་དཀོན་མོ་རེད་དེ་རེད། དཀོན་སྐྱིད་པོ་འདི་ཡོད་ཙག་ནས་འདྲ་ཟིག་ཡིན་ན་ད་ནི་རེད། དེ་གི་ཐམ་གི་རྒྱལ་ཁམས་གི་མཐའ་འཁོབ་ངོ་མ་དེ་གི་ད་རེས་ཐམ་གི་མཚོ་ཆེན་ཆ་གི་ནང་རེད། ཁར་ཚང་ཟ་ཡིན་ན་ཕྱོགས་བཞིའི་མཚོ་ཆེན་བཞི་ཟེར་ཐང་འདྲ་འདྲ་གི་ནི་འཛམ་གླིང་གི་དེ་གི་ད་རེས་མཐའ་གི་མཐའ་ཡི་རྒྱ་མཚོ་དེ་མོ་དེ་གི་ད་རེས་མཚོ་ནང་ན་ཡོད་ནི་སྲོག་ཆགས་ཡིན་གྱི་ད་ནི་གཅིག་ངར་ཆ་ག་ས་ཆ་ཟིག་གི་ཐག་རིང་རེད་ཡིན་ན་དེ་རེད། དེ་གི་ད་རེས་ཐམ་གི་དེ་ད་ནི་གཉིས་ན་ཐམ་གི་དེ་གསོད་པའི་ཐབས་དེ་ཉིད་ཀྱང་ད་ནི་རེད། སྔ་ཕྱི་འདི་མོ་འཕྲུལ་ཆས་དང་འདི་མོ་རྩ་གར་ཙོག་མང་ཤིན་ཞིག་ཡོད་མ་རེད་དེ་རེད། དེ་མེད་ན་དེ་གི་ད་རེས་ཐམ་གི་དེ་མི་གསོད་ཀྱི་ད་ནི། གསུམ་ན་སྔ་ཕྱི་གི་དེ་གི་ད་རེས་ཐམ་གི་སྐྱེ་བོ་སུ་ཡིན་ཀྱང་ད་ནི་དགེ་སྡིག་ལ་ཅིག་འཛེམ་ནི་རེད་དེ་རེད། དེ་དེང་སང་གི་དུས་ན་ཅིག་ཅིག་ཟིག་ཏུ་དེ་གི་ད་རེས་དགེ་སྡིག་ལ་འཛེམ་ཟེར་གྱི་ཡོད་དོ། ད་ད་རེས་ཐམ་གི་ཆ་ཤས་ཉུང་ཤས་ཙམ་གི་མ་གཏོགས་ནང་གི་ངོ་མའི་རྒྱུ་རྫས་ནོ་སྐྱོག་དམར་མོ་ཟིག་ཐུག་དུས། དེ་དགེ་སྡིག་ག་འཛེམ་མི་འཛེམ་དཀོན་ནི་རེད། ད་འཛེམ་དག་དེ་དཀོན་ནི་རེད། ཅང་འཛེམ་གི་ཡོད་ནི་མ་རེད་དེ་རེད། དེ་གི་སྔ་ཕྱི་འདི་མུ་ཏིག་ཟིག་ཡིན་ནི་གསེར་ད་གཉིས་ཀ་མཉམ་པར་བཀྱག་ན་ད་རུང་གསེར་བས་གསེར་ལྗི་ནི་རེད། མུ་ཏིག་ཅིག་ཡང་ནི་རེད་དེ་རེད། དེ་ཡིན་དུས་དེ་གི་ཐམ་གི་གསེར་བས་དེ་གི་ད་རེས་མུ་ཏིག་གི་དེ་གི་ད་རེས་གོང་གི་ཆེ་ནི་རེད་དེ་རེད། ཐམ་གི་གཉིས་ལོག་གསུམ་ལོག་བ་ད་རེས་གོང་གི་ཆེ་ནི་རེད། དེ་ལྟ་བུའི་དེ་མུ་ཏིག་འདི་གོང་ཆེན་ཟིག་རེད། གཅིག་ན་འདི་སྨན་གི་ནང་ཟིག་ད་འགྱོ་རྒྱུ་ཟིག་ཡིན་གི་ཡག་གི་དེ་རེད། སྨན་ལབ་ཞིག་གི་ནང་ང་ཤ་འདི་ན་སྙིང་སྨན་འདྲ་དེ་མོ་ཤ་གི་ནང་བཀོད་ནི་ཡིན་ཁ་ཟིག་རེད། འདི་འགྱོ་རྒྱུ་ཟིག་ཡིན་ག་གི་དེ་རེད། འདི་ཀྱག་ཀྱག་གི་གོང་ཆེན་རེད་དེ་རེད། དེང་སང་དེ་ཙམ་ཟིག་གི་གོང་མི་ཆེ་གི་ད་ནི། ད་གོང་མ་ཆེ་ན་ད་ནི་འདི་རྡོག་ལག་གཅིག་གི་ཆེད་དུ་དེ་གི་ད་རེས་སེམས་ཅན་རེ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 ་བསད་གཏོང་དགོས་ནི་རེད་དེ་རེད། དཔེ་ཟིག་བཞག་ན་འཕྲེང་བ་ཟིག་ཁྱེར་ཉེ་ན་ད་ནི་སེམས་ཅན་དེ་གི་ད་བརྒྱ་ཐམ་པ་བསད་མ་བཞག་ཁྱོད་འཕྲེང་བ་དེ་འགྲུབ་ནི་མ་རེད་དེ་རེད་ནི། དེ་ཡིན་དུས་དེ་ལྟ་བུ་ཟིག་རེད་དེ་རེད། འདི་ཅང་ཨ་ཙི་ཨ་ཙི་གི་གཏམ་གི་དེང་སང་གི་དུས་ན་ཆ་གི་ཅིག་དེ་གི་ད་རེས་ཉོ་རྒྱུ་ལོན་སྟེ་ཡིན་ན་ཨ་ཙི་ལྟ་འདི་གི་ད་ནི་ངོ་མ་ཡིན་ན་འདི་བས་ཁ་ཆེ་ཟིག་མེད་ཀྱི་དེ་གི་ད་རེས་ཐམ་གི་འདི་དངོས་པོ་ཟིག་རེད། དོན་ནི་ཅང་ཆེ་པོ་ཟིག་ཅང་མ་གི་དེ་རེད་རེད། གནའ་ཟིག་ག་ནི་ཐམས་ཅད་ཀྱི་དེ་མོ་གོང་ཆེ་ནི་རེད། དོན་ཡོད་ནི་རེད་ཟེར་དགོས་ནི་འུ་རེད། དེ་མོ་རེད་ད་ནི། དེ་དེང་སང་གི་དུས་ན་ནི་དེ་མོ་གོང་ཆེ་ནི་དང་ཅང་མི་ཁུ་གི་དེ་རེད་ད་ནི། དེ་ཡིན་ན་རྒྱ་ནག་གི་ད་ནི་ཚོང་ཁང་ད་འདི་མོ་ཐམས་ཅད་གི་ད་ནི་ད་འདི་ད་རེས་འདི་དག་ཟིག་ད་ནི། གོང་ཆེ་པོ་མ་ཁུག་དུས་ཡུར་གི་ཡུར་གི་འདི་གི་དེ་གི་ད་རེས་ཐམ་གི་ཨ་ལོང་ལྟ་གི་མ་ཁུ་དེ་རེད། དེ་གོང་ཨ་ཙི་ཁུག་གི་ད་དེ་འདི་ཅིག་ཐམ་གི་ལོང་ལྟ་གི་འདུག་ནི་རེད་དེ་རེད་ནི། དེ་ཡིན་ན་ད་རེས་ཐམ་གི་འདི་མུ་ཏིག་ཟེར་རྒྱུ་བོ་དག་བདེན་པའི་དེ་རེད། འདི་ན་དེ་གི་ད་རེས་དེ་ད་ནི་ཅིག་གཉའ་རག་གཉའ་ར་ཅན་གི་བཙོག་པ་ཟིག་ད་ནི། དེ་མོ་མིན་ནི་དེ་གི་ད་རེས་ཐམ་གི་ཡག་པ་ཟིག་ད་ནི་ཁྱད་པར་ཟིག་ཡོད་ཀྱི་ཟིག་རེད། གོང་ང་ཆེ་ཆུང་ཁྱད་ཐམ་དེ་རེད། དེ་ལྟ་བུའི་དེ་གི་ད་རེས་མུ་ཏིག་ཅང་པོ་དེ་རེད། དེ་ལྟ་བུའི་མུ་ཏིག་ད་ནི། དེ་བཞིན་དུ་ནི་གསུངས་ནི་རེད་དེ་རེད། ལུག་སོགས་ཐམ་གི་བལ་གི་ཆེད་དུ་གསུངས་ནི་རེད། ད་ལུས་ལ་སྐྱེས་བུ་དེ་གི་ད་རེས་བ་ཟེར་དགོས་ན་ཧྲི་ཟེར་དགོས་ན་འདིའི་ཆེད་དུ་དེ་གི་ད་རེས་གསོ་རྒྱུ། དཔེར་ན་ལུག་དང་སོང་ནི་རེད། ད་བ་གི་ཆེད་དུ་ད་ནི་ཅང་ད་ན་བར་ཟེར་བ་གི་ད་ལུག་ཅུང་བསད་དོན་དགོས་དམ། ཧྲི་གི་ཆེད་དུ་དེ་གི་ད་རེས་ད་མི་བསད་དགོས་རྒྱུ་རེད། ཤེས་ཆེད་དུ་བསད་དགོས་རྒྱུ་རེད། བ་ཚོ་ད་ནི་ལྷའི་བླ་མ་འདྲེ་ར་སོང་ནི་བའི་ཆི་སོང་ནི་ན་ཟེར་མི་གི་ལུག་བསད་མ་བཞག་ན་ད་ནི་དེ་གི་དམ་གི་ལུག་གི་རྒྱབ་གི་བ་ད་ཅིག་ལོན་ཐུབ་ད་རེད། ལུག་བསད་དེ་བ་མ་ཤོར་ནི་ཟ་ཆེ་པོ་ཟིག་སྐྱ་འདྲ་མིན་ན་འབའ་ཁྲིམས་གོ་ད་ནི་དེ་གི་དམ་གི་ལུག་སོགས་དེ་གི་ད་རེས་བར་དང་སོང་ཟིག་དེ་རེད། དེ་བཞིན་དུ་དེ་གི་ད་རེས་དམ་གི་ད་དེ་ཡ་བ་གི་ནི་དེའི་བར་གི་ཆེད་དུ་གསོ་རྒྱུ་དུ་ངི་ཆ་འབུ་བ་འདྲ་འདྲ་རེད། འདི་ན་འབུ་བ་ཟེར་གྱི་ཟིག་སྐྱེ་བོ་འདི་ཚོ་ཡིན་གྱི་ཤིང་གི་རྩེ་མོ་དམ་གི་སྐྱེས་ནི་ཟིག་རེད་ད་ནི། ཕལ་ཆེ་བ་དེ་གི་ད་རེས་འབུ་ཟིག་གི་དེ་གི་དམ་གི་ལས་ད་ནི་ཕྱོགས་མགོ་འདི་ཆགས་ཡོང་ནི་ཟིག་རེད་དེ་རེད་ད་ནི། གོ་ནས་དེ་ཡིན་ན་ཁུར་གི་དམ་གི་བ་གི་ནང་ཐ་མའི་ཤི་འགྱོ་ནི་མིན་གི་ནི་མི་གསད་དུ་གོ་ནས་ན་མི་ཤེས་དེ་རེད། དེ་གི་ནི་སྔ་ཆུ་ངར་ཅན་འདི་ན་ཀི་ཤིང་གི་རིགས་ཤིག་ལས་འདུག་སྐྱེ་གི་རེད། དེ་མོ་དེ་གི་ད་རེས་དམ་གི་གོང་ཆེན་གོང་ཆེན་རེད་ཤག་སྐྱེ་དེ། དེ་མོ་དེ་གི་ད་རེས་དམ་གི་ད་དུང་སྐུ་ཀིར་གྱི་ཆང་པོ་འདི་ཚོ་ཡིན་ན་ཡང་འབུ་དེ་གི་ད་རེས་དམ་གི་གསེ་ཡིན་ན་རྣམ་པའི་དག་གསད་དགོས་གི་ཡོད་གི་དེ་རེད། དེ་ལྟ་བུ་དང་ནི། ད་དེ་ཚོ་ད་བ་ཟེར་ནི་ཚོ་ཡིན་ན་མི་ཤེས་བུ། ད་འབུ་ཟིག་གི་ད་རེས་ཁ་ཤས་ཡོད་བ་ཟིག་འགག་གི་ད་རྣམ་པའི་ངི་ཆ་ཨ་ཡི་བ་ཁི་ད་རེས་གི་བཀྲ་ནི་འདྲ་འདྲ་རེད། དེ་བས་ཅིག་རྩ་འགྱོ་ནི་རེད་མིན་གི་ནི་མི། དེ་ལྟ་བུའི་བར་དང་། གླང་ཆེན་སོགས་ནི་དམ་གི་རི་སྤུ་ཆེད་དུ་གསད་ནི་རེད་ཟེར། གླང་ཆེན་རི་སྤུ་ཆེད་དུ་གསད་སེམས་ཐག་རེད་དེ་རེད། དེ་གསད་ནི་རེད་དེ་རེད། དེ་མི་དགོས་དེང་སང་གི་དེ་ན་གླང་ཆེན་གསོན་པོ་ཆ་ག་ད་ནི་ཆ་རིག་གི་ཆ་ད་རེས་དམ་གི་སོག་ལེ་གི་གྲི་ཡིས་ད་ནི་དེ་གི་དམ་གི་ན་ངེས་རེད། དེ་གི་ད་རེས་འདི་བདག་ཟིག་གི་ནི་དེ་མོ་དམ་གི་གུ་བ་གི་དེ་རེད། དེ་གི་གླང་ཆེན་གསོན་པོ་ཕལ་ཆེ་བ་དེ་ད་གི་ཆ་གི་མགོ་བཅད་དེ་གནའ་ཟིག་ཁ་ཤ་གྲི་ཡིས་སོང་ཚར་ཟིག་དེ་མོ་བུ་རེད། དེ་ལྟ་བུའི་གླང་ཆེན་སོགས་རི་ཕ་དང་ནི། ད་གླང་ཆེན་གི་རི་ཕ་གི་ད་ནི། ཆོ་མིན་ན་དམ་ཆོ་དྲག་བོ་རེད། ད་རི་ཕ་ཐམས་ཅད་པོ་ཡང་ད་སྐྱུར་བ་སུར་རྒྱུ་བ་ཡིན་ག་གི་དེ་རེད། རི་ཕ་དང་ནི། དེ་བཞིན་དུ་ཁྲག་དང་ཤ་ཡི་ཆེད་དུ་དེ་གི་དམ་གི་རི་དྭགས་དང་གཡང་དྭགས་ལ་སོགས་པ་དང་ནི། དེ་བཞིན་དུ་སྟག་གཟིག་སོགས་ནི་པགས་པའི་ཆེད་དུ་ད་རེས་དམ་གི་འཆི་བར་འགྱུར་ནི་རེད་གསུངས་རེད་དེ་རེད། ད་འདི་དག་ཐམས་ཅད་པོ་སྐྱག་སྐྱུག་གི་དེ་གི་ད་རེས་དམ་གི་སྡིག་པར་གྱི་ངན་པ་རེད་དེ་རེད། དེ་ཡིན་ན་དེ་གི་ད་རེས། དེང་སང་གི་དུས་ན་འདི་ན་དམ་གི་བླ་མ་ཐམས་ཅད་ཀྱི་ད་སྟག་གཟིག་མཛེ་ཐང་འདྲ་འདྲ་ད་ལི་ཧྲག་རིགས་ཀྱི་སྐོར་འདི་ཐམས་ཅད་པོ་སྤྱིར་ན་ད་མི་སྐྱ་ཕོ་མོ་ཡན་ཆོད་ད་ནི་འདི་ད་རེས་དམ་གི་དོན་མེད་དེ་ཨ་ཟིག་ཟིག་ནི་ཆི་ཉག་འདི་ཉག་མ་ཁི་འདི་ཐམས་ཅད་པོ་འཚག་གི་མ་ཟིག་གསུང་གི་འདུག་སྐྱིད་པོ་ད་ནི། འདི་དེ་གི་དམ་གི་འདིའི་རྒྱུ་དུ་སེམས་ཅན་གི་སྲོག་མ་བཅད་དེ་ལོན་ནི་མ་རེད། དེ་སྲོག་ཟིག་བཅད་ཚར་ནས་བཟུང་སྟེ། དེ་གི་ད་རེས་སེམས་ཅན་གཞན་ཟིག་མི་གནོད་གི་ཟེར་མི་ཤེས་གི་ད་ནི་གཙོ་ཆེར་གསོད་ནི་བོ་ཆེན་པོ་རེད། དེའི་ད་རེས་སྟག་གཟིག་འཚག་གི་འདུག་ནི་བོ་ཆེན་པོ། དེ་ད་གསོད་གི་འདུག་ནི་བོ་ཆེན་པོ། དེ་གི་དམྱལ་བ་སྐྱེ་མི་འགྱོ་ཐབས་བོ་ནི་མ་རེད་དེ་རེད། དེའི་ཆེད་དུ་རེད། དམྱལ་བར་སྒོ་འཕར་དགག་སྐྱིད་པོའི་ཆེད་དུ་རེད་དེ་རེད། དེ་ཡིན་ན་དེ་གི་ད་ངར་ཆ་རིས་སེ་སྐྱག་སྐྱུག་གི་ཅིག་དེ་གི་ད་རེས་དམ་གི་མེད་དེ་ཐབས་ཤག་ཟིག་ཡིན་ན། བླ་མ་རྣམས་གི་དུར་མི་ཟིག་ཡང་གསུང་རྒྱུ་མ་རེད་ད་ནི། དེ་དུར་མི་ཟིག་མིན་ནི་ཟིག་གི་ནི། ངར་ཆ་ག་རབ་བྱུང་ཟིག་གི་ཡིན་ན་ཁ་རྩང་དེ་རིང་ངོ་མི་ངོ་མ་ཡིན་ན་ཧྲག་རིག་ཟིག་བདེ་ཡོད་མ་གོན་བཞག་ན་ད་ནི། ངར་ཆ་རབ་བྱུང་གི་གོ་ཟེ་ཟིག་ཡག་གི་དེ་རེད། དེ་ཡ་ར་དེ་གི་དམ་གི་རྒྱ་གར་འཕགས་པའི་ཡུལ་ད་འདྲ་འདི་མོ་ས་དྲོ་ས་ད་ནི་རེད། རྒྱ་གར་དང་བ་རུ་ས་ཆ་ཟེར་ཐང་འདྲ་འདྲ། འདི་མོ་ཐམས་ཅད་ཡིན་ན་ད་ནི་ལུས་ཡོད་ད་ནི། ད་ངར་ཆ་ཐམ་གི་འཁྱག་ས་བོད་གི་ས་ཆ་རེད། བོད་གི་ས་ཆ་ནང་གི་ད་ངར་ཆ་ས་ཆ་ནི་འདྲ་མིན་ཟིག་གི་འཁྱག་ས་བོ་རེད་བོ་དེ་རེད་རེད། དེ་གི་ད་རུང་འདི་བས་ད་ནི་དམ་གི་གཅིག་འཁྱག་ཚོ་ཡོད་ཚོ་ཡོད་རྒྱུ་རེད་དེ་རེད། བྱང་ཐང་ཆ་ག་ཡ་ར་བྱང་ས་ཆ་ན་གཅིག་ཡོད་རྒྱུ་རེད། ད་ངར་གཅིག་འཁྱག་ས་རེད་ད་ནི། ཡིན་ན་ད་ནི་ད་དེང་སང་གི་དུས་ན་དམ་གི་གོན་རྒྱུ་འདྲ་མ་འདྲ་མང་མ་རེད་ནི། དེ་ཡིན་ན་སྡེ་བའི་ངོ་མའི་དམ་གི་འདི་ན་ཧྲག་རིག་གི་སྐོར་ར་ཟིག་མ་གོན་བཞག་ན་ད་ནི། ད་ཅི་བ་འཁྱག་གེ་རབ་མི་འགྱོ་སེམས་ཐག་རེད་དེ་རེད་ནི། དེ་དེ་ཡིན་ན་འདི་ཐམས་ཅད་པོ་ད་ནི་མ་གོན་ན་ཡག་གི་གསུང་གི་འདུག་སྐྱིད་པོ་དེ་གི་རེད་དེ་རེད། སྟག་གཟིག་སོགས་པགས་པའི་ཆེད་དུ་འཆི་བར་འགྱུར། རང་དབང་མེད་པར་གཞན་དག་རྟ་སོགས་བཟློག་པ་སྟེ་གསུངས་ནི་རེད་དེ་རེད། དཔེར་ན་རྟ་ཚོ་དེ་གི་དམ་གི་རང་དབང་མེད་དེ་ནི་འགྱོ་བ་འཇོག་སྐྱིད་པོ། དེ་རྐང་བ་གཉིས་ཀ་གི་ད་རེས་དམ་གི་ཡོབ་ཆེན་གི་དེ་གི་ད་རེས་དམ་གི་རྩིབ་མ་ཆ་ག་བཅོས་མེད་སྟེ་རེད། ཡོབ་ཆེན་གི་ད་རེས་ཡོབ་རྡིབ་ཡིན་ན་ངར་ཆ་ཡོབ་རྡིབ་ཟེར་འུ་ཚུམ། དེ་རེད་ནི་དེ་གི་ད་རེས་དམ་གི་རྐང་བ་གི་བདག་རྒྱུ་བོ་བྱང་པོ་དེ་དང་། ད་རི་ལུ་མ་ཡིན་ན་ད་ནི་ད་རེས་དམ་གི་རྐང་བ་གི་ད་རེས་དམ་གི་རྟ་རྒན་ཅིག་དམ་གི་གདོང་ལུག་ཡག་གི་ན་དེ་རེད། དེ་ལྟ་བུའི་དམ་གི་རྟ་སོགས་དེ་གི་ད་བཟློག་པ་སྟེ། རྐང་བ་གི་དེ་གི་དམ་ནར་གྱི་དང་ནི། མ་ཧེ་སོགས་ལག་པ་དང་སོང་ཁ་རྩང་ཟེར་ངེས་བྱ་གི་འདུག་རྒྱུ་རེད། རྒྱ་གར་ཟེར་ན་ད་རེས་རླུང་ལས་ངན་མང་མ་བ་གི་ཟེར་རྒྱུ་བོ། ཡིན་གྱི་མ་ཧེ་ཟེར་རྒྱུ་བོ་ད་ཡིན་ན་ཆོག་མ་ཧེ་ངོ་མ་བོ་དེ་གོ་ནས་ཅུང་མ་རེད། མ་ཧེ་དེ་ད་ནི་ཆ་གི་རྒྱུ་བ་འདྲ་ལ་ཁྱད་པར་ཟིག་གི་མ་ཧེ་ཟེར་ཡང་འཇའ་རེ་འཇའ་ར། ཆེ་ཆུང་ན་ད་ནི་ལྕགས་གཅིག་གི་ཆུ་བོ་ངོ་མ་མ་ཧེ་ཡིན་ནི་རེད་མིན་གི་ནི་མི་ཧ་ར་བལྟས་ན་ཧག་ཟིག་ག་ར་ཟིག་སྐྱེ་བཞག་ནི་འདྲ་རེད། མ་ཧེ་གི་རྒྱུ་བ་དེ་དེ་མོ་གི་གཏམ་ངན་འཇའ་རེ་འཇའ་ར་ཟིག་ཁི་ནི་རྒྱུ་བོ་ངར་ཆ་འདི་རྒྱ་ནག་ད་འདི་ཐག་ཉེ་ཆ་ག་ན་མ་དེ་ཁྲིན་ཏུ་ཡན་ཆོད། ངར་ཆ་ཐམ་གི་ཁྲིན་ཏུ་ད་འདི་གཉིས་གི་བར་ན་ད་ནི་གཅིག་སོང་ན་ད་རིག་གི་འདུག་རྒྱུ་ཡོད་ཀྱི་དེ་མ་ཧེ་ཟིག་འདུག་ཀྱི་ཟོ་ཁྱོད་མ་ཧེ་དུ་ཅང་པོ་རེད་དེ་རེད། འདི་ད་རེད་ཐམ་གི་རྒྱ་གར་གི་དེ་ངར་སྐྱིར་འདུག་སྐུ་ཤོད་རྩ་བོ་ཅང་པོ། དེ་ཅང་མི་མྱང་ང་ད་རྣམ་པའི་རྣམ་བ་གླང་རེད། བ་གླང་གི་མཚན་ཉིད་སྐྱག་སྐྱི་ཙི་ཚང་ས་ཟིག་རེད། ནོག་ལྐོག་ཤེར་ཟིག་འདུག་རྒྱུ་བོ་ཅང་པོ་དང་ངི་ཆ་གི་བ་གླང་ཟིག་དང་མི་འདྲ་ནི་ད་རུང་རེད། ནོག་ཟེར་རྒྱུ་བོ་ཚོ་འདིའི་དུ་གི་ད་རེད་ཐམ་གི་སྐེ་རྟགས་ན་དུ་གི་ད་རེད། ཡིན་རྒྱུ་གོ་ནས་རི་ཕ་ཡིན་མིན་ཁ་ཟིག་རེད་དེ་རེད། ཤ་མི་ཡིན་བསམ་བསམ་ཟིག་རེད། རྔ་མོང་གི་རྒྱབ་ད་འདྲ་རེད། རྔ་མོང་གི་རྒྱབ་ཏུ་ན་དེ་མོ་རོ་ལོག་འདྲ་འདི་ཆེ་བོ་ཆ་ག་རྔ་མོང་རང་ར་ག་ཟིག་ཡིན་ན་དེ་མོ་བུ་ཡག་གི་དེ་རེད། ད་རེས་དེ་བ་གླང་ང་དེ་མོ་དུ་གི་ད་རེད་ཐམ་གི་ལྕགས་གཅིག་གི་ད་རེད་ང་ཆ་སྐྱེ་བ་ར་འདི་རིགས་མ་མྱོང་ནི་རེད། དོ་ཚིག་ཁ་ཚེ་ངས་ད་རིགས་མ་མྱོང་དེ་རེད། མ་ར་རྒྱ་ཡུལ་འདྲ་ཤ་ཤོང་ཟིག་འཁྱར་གི་འདུག་མྱོང་ནི་རེད་དེ་རེད། དེ་ད་ནི་དུ་གི་ད་རེད་ཐམ་གི་ད་རྒྱ་ནག་འདི་ཚོ་ང་འདྲ་མིན་ཟིག་ག་ད་རེད་ཐམ་གི་ཐོན་ཟིག་ད་ཞིག་གི་ག་ལེ་དེ་རེད་འདང་རྒྱབ་དུས། འདྲ་མིན་ཟིག་གི་དུ་གི་ཐམ་གི་ཤར་གི་ཧུ་ན་ཏོང་པའི་སུན་ཆུ་ནུབ་ཚ་གི་ད་རེད་ཐམ་གི་འདི་ན་ཡིན་ནི་བཞེངས་ཤི་ནི་རེད། དེ་དུ་གི་ལྷོ་ཕྱོགས་ཚ་གི་ནི་མི་ནི་རྒྱ་མཚོའི་ཐམ་གི་ཆུ་མཚམས་ཡན་ཆོད་པོ་འདྲ་མིན་ཟིག་ག་ཐམ་གི་ཐོན་མ་མྱོང་ས་ཟིག་མ་ཁི་དེ་རེད་ད་ནི། དེ་ན་མི་ཡོད་ཀྱི་ཟིག་མ་རེད་དེ་རེད། དེ་རྒྱ་གར་གི་དེ་བ་གླང་དེ་ཆ་ག་ཁོང་རིགས་ཆ་གི་རིགས་ཐམ་གི་སོར་ཀ་ཟིན་ཚ་གི་རི་མོའི་རི་མོ་ན་འདྲ་གི་ཐམ་དེའི་ཐམ་གི་ཙི་གེ་མགོ་དེ་ཤིང་རྟ་འཁོར་ལོ་བོ་དྲི་ན་དེ་ཆ་ག་རེད། འདི་ན་ཧ་ར་གཉའ་སྟག་ན་ཧ་ར་འཇོག་རྒྱུ་ངར་ཆ་ག་གཉའ་ཤིང་ཟིག་འདུག་རྒྱུ་ཆང་པོ་རེད། དེ་བདག་གོ་ཐ་ད་འདི་ན་ཧ་ར་བཞག་པ་ན་ཅི་ག་ཞིག་བྱང་ད་ཅི་ག་མི་དགོས་ས་ཁུར་གི་ལས་སྟོབས་གི་ཁུར་འདི་ན་ད་རེད་ཐམ་གི་རྐྱང་ཧྲ་འདྲ་ལོག་ལོག་མཐོན་པོ་ཆེ་པོ་མ་ཟིག་བ་དེ་བདག་ག་ཁེ་ནས་ལྟ་འདུག་རྒྱུ་ཟིག་རེད། འདི་ཐམ་གི་སྐེ་དང་འདི་གཉིས་གི་བར་ན་རེད། འདིའི་མཚམས་ན་དེ་མོ་ཐམ་གི་ནོག་ཟེར་ཡིན་ན་ཡར་མགོ་འདྲ་འདྲ་ཚང་ཟིག་ཡོད་གི་དེ་རེད། དེ་མོ་ཆེ་པོ་མ་ཡོད་ཚ། དེ་མཚན་འདི་ན་སྐེ་རེད། དེ་འདི་སྟེང་གི་ཧ་ར་ཐམ་གི་དེ་གི་ཤ་བོ་བཞག་ཚིག་གི་ཁུར་དེའི་ཐམ་གི་འདུག་མི་འདུག་གི་ཐབས་མེད་པ་དག་གི་རེད། དེ་མཚན་འདི་ཁྲིད་ཀྱི་ཆ་ག་དེ་གི་ཤ་གི་ཡག་ཡོད་ན་ཐམ་གི་བཏགས་འོང་དེ་དེ་རེད། དེ་རེད། དེ་ཐམ་གི་འདུག་གི་ཁུར་རེ་ལྟ་མི་འདུག་གི་ལ་ཁུར་ཧ་ར་འདི་རེད་སོང་ཚིག་གི་དེ་ཁུར་འདུག་གི་ཐམ་གི་ཁུར་རེ་ལྟ་འདུག་ནི་རེད། དེ་མོ་གི་ནི་ད་རེད་ཐམ་གི་སེམས་ཅན་ལས་ངན་འདྲེ་ཡག་གི་དེ་རེད། ནག་ལྐོག་ཤེར་ཡོད་ཚ་བ་གླང་ཡིན་ཙག་གི་དེ་མྱང་དེ་རེད། དེ་མཚན་ཉིད་པོ་བལྟས་ན་དེ་མོ་ཟིག་རེད། ངར་ཆ་གི་བ་གླང་བ་གླང་གི་མཚན་ཉིད་གཅིག་བ་གི་ད་དེ་ཆ་བལྟས་དུས་གཏན་ནས་མ་གི་དེ་རེད། དེ་ལྟ་བུའི་དུ་གི་ད་རེད་ཐམ་གི་ཚིག་ཟིག་ཐུབ་ན་ད་ནི་རེད། ཐམ་གི་དེ་སྡུག་བསྔལ་གི་སྒོ་གི་མནར་ནི་རེད། མ་ཧེ་ལ་སོགས་པ་ལག་པ་དང་། དེ་བོང་བུ་ལ་སོགས་པ་ལྕགས་ཚན་གི་ད་རེད་བཤད་དེ་རེད། འགྱོ་རྒྱུ་དང་། ད་བོང་གུ་ཙམ་གི་ཨ་མི་གོ་ངར་ཆ་ས་ཆ་ནས་ཡིན་ནི་མི་མང་གི་ད་ཡ་དེ་གམ་ཟེ་ཡན་ཆོད་ད་བུ་དེ་ནི་ཡག་གི་དེ་རེད། དེ་མང་ན་རིག་མྱོང་བ་ཁྱོད་རེད། བོང་བུ་སོགས་ཐམ་གི་ལྕགས་ཚན་དང་། གླང་པོ་ཆེ་ལྕགས་རྒྱུ་དང་ཟེར། གླང་པོ་ཆེ་དུ་དེ་གི་ད་རེད་ཐམ་གི་ལྕགས་རྒྱུ་ཆུང་ཆུང་ཤ་ཟངས་ཆུང་ཆུང་ཟིག་གི་དེ་གི་ད་རེད་ཐམ་གི་ཁྱི་དེ་འགྱོ་རྒྱུ་ཟིག་བུ་རེད་དེ་རེད། ཁུར་གི་དེ་ཙམ་གི་ཤེད་ཆེ་ཆུང་ཟིག་དགོས་དུས་ད་དེའི་ཐོག་གི་ཀ་ཤ་ཙམ་གི་དེ་ཕྱི་གི་འགྱོ་ས་གི་ད་ནི་ཙིག་མི་ཤེས་ཁུར་གི་ལས་ཟིག་གི་དེ་གི་ད་རེད་ཐམ་གི་དེ་གི་ཡང་ཐམ་གི་ལྟོ་རྒྱུ་ཟིག་འགའ་གི་དེ་རེད། ལྕགས་རྒྱུ་དང་དེ་བཞིན་དུ་ལྕགས་རྒྱུ་གི་དེ་གི་ཐམ་གི་རང་བ་མེད་དེ་ངར་ཆ་གི་ཡིན་ན་གཡུ་གི་ཚུ་སྣ་ཧུག་ནས་ཡོད་བ་ཐམ་གི་ཁྱི་དེ་འགྱོ་སྐྱིད་པོ་ཆེན་པོ་དེ་རེད། ལྕགས་རྒྱུ་དང་དེ་དབྱུག་པ་ལ་སོགས་པའི་བརྡབ་པས་ཡིན་ན་མིན་ན་དབྱུག་རྡུང་ཡི་རེད། གླང་ཆེན་འདི་དབྱུག་རྡུང་ཡེད་ཀྱི་ཟིག་རེད་དེ་རེད། དབྱུག་པ་ལ་སོགས་པའི་བརྡབ་པས་སོང་། རྒྱ་གར་ན་གླང་པོ་ཆེ་དེ་གི་ཐམ་གི་ཡང་དབབ་ག་རེད། དེ་རེད་དེ་གི་ད་རེད་ཐམ་གི་འགྱོ་གི་ཡག་གི་དེ་རེད། གླང་པོ་ཆེ་དེ་སྔ་ཆོག་གི་ཡ་བ་ཟིག་ཐམ་གི་རྒྱ་གར་ན་མི་གི་མ་བཀག་ན་ཟིག་ས་སྟོང་ན་རི་དྭགས་གི་ཡ་བ་ཡོད་ཐམ་ཟིག་དེང་སང་ང་ད་ནི་སྤྱིར་ན་རི་དྭགས་གི་ཡ་བ་ཡིན་ནི་ཧ་ར་ཐམ་གི་ས་མགོ་ངི་ཆ་གི་ས་མགོ་རིག་ཟིག་ཨེ་ཐུབ་མགོ་དེ་མོ་ཆ་ག་ན་དེ་གི་ད་རེད་ཐམ་གི་རྡོག་རེ་གཉིས་རེ་ད་རུང་ཡང་ད་ནི་བྱང་སེམས་ཆ་ག་ན་ཡོད་ནི་རེད་ཟེར་གི་མིན་གི་ནི་མི་རིག་ཅང་མ་རིག་དེ་རེད། རིག་ས་ན་ད་རེད་ཐམ་གི་དེ་རིག་ཡོད་ནོ་མ་རིག་དེ་ཉིན་ཚོགས་ནོ་ད་རེད་ཟེར་གྱི་བོ་རེད། གྲོང་ཁྱེར་ཆེ་པོ་ཆ་ན་ན་ད་དབབ་ག་དེ་རིག་འགྱོ་བ་གི་དེ་རེད། དབྱུག་པ་ལ་སོགས་པ་བརྡབས་པས་ན་གླང་ཆེན་སོགས་དེ་གི་ད་རེད། དབྱུག་པ་སོགས་གི་ད་རེད་བརྡབས་པས་གླང་ཆེན་སོགས་བཏབ་སྟེ་རེད་བོ་ཚིག་འཛིན་འགྲོ་གོ། གླང་སོགས་འཛིན་བའི་འཛུགས་དེ་གི་ད་རེད། ལྕགས་ཀྱུ་དབྱུག་པ་སོགས་བརྡབས་པས་གླང་སོགས་བཏབ་སྟེ་བྲན་དུ་ད་རེད་བསྐོར་བ། ཧབ་ཟེར་གླང་ཆེན་འཛུགས་ད་འོ་གླང་པོ་ཆེ་ལ་ན་ཡོད་ཁིན། བཏབ་སྟེ་བྲན་དུ་བསྐོར་བས་ན་སྡུག་བསྔལ་བར་འགྱུར་རོ་གསུངས། ད་ནི་དེ་ནི་ད་རེས་ཙམ་གྱི་དུད་འགྲོའི་སྡུག་བསྔལ་ཏེ། གསུམ་པ་ཡི་དྭགས་ཀྱི་སྡུག་བསྔལ་ལ་མདོར་བསྟན་རྒྱས་བཤད་གཉིས་ལས། དང་པོ་མདོར་བསྟན་ནི། ཡི་དྭགས་ན་ཡང་འདོད་པས་ཕོངས་པ་ཡིས། སྐྱེད་པར་སྡུག་བསྔལ་རྒྱུན་ཆགས་མི་ཆོད་པས། མི་ཆོད་པ། བཀྲེས་སྐོམ་གྲང་དྲོ་ངལ་དང་འཇིགས་པ་ཡིས། སྐྱེད་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ་གསུངས་པས་ནི། ད་དེའི་དོན་ནི། ཡི་དྭགས་སུ་ཙམ་གྱི་སྐྱེས་ན་ཡང་ད་ནི། འདོད་པས་ཕོངས་པ་ཡིས་སྐྱེད་པར་སྡུག་བསྔལ་གསུངས་ནི་རེད། ད་འདོད་པ་ཁ་ཟ་རྒྱུ་མེད། རྒྱབ་གོན་རྒྱུ་མེད་རེད་དེ་རེད། དེ་གི་སྔོན་གྱི་ལས་ཀྱི་སྟོབས་ཀྱིས་ཡི་དྭགས་ཟེར་རྒྱུ་བོ་འདི་ཉིད་ཀྱང་ད་གཙོ་ཆེར་ཞིག་གི་འདོད་ཁམས་པ་ཁ་ཚོ་ཉོན་མོངས་པ་འདོད་པའི་ཀུན་ནས་བསླངས་ནི་ཟིག་མིན་ནི་ཟིག་ མདོ་ཁམས་ན་དམ་གི་གཙོ་ཆེ་སེ་ཡོད་ནི་མ་རེད་དེ་རེད་ནི། དེ་ཡིན་ན་དེ་གི་དམ་གི་ཡི་དྭགས་ཀྱི་རིགས་ལ་ཡང་ཁྱད་པར་ཡོད་ཀྱི་རེད་དེ་རེད། དེ་དེ་གི་ད་རེས་དམ་གི་ཡི་དྭགས་ཀྱི་རིགས་འདི་དག་ཐམས་ཅད་པོ་རེད། ཡུལ་འདོད་ཡོན་ལྔ་བོ་ལ་དེ་གི་ད་རེས་དམ་གི་ཞེན་ཆགས་མེད་ནི་ཡི་དྭགས་ཤིག་ཀྱང་སྲིད་དུ་མ་རེད་དེ་རེད། གང་ལ་ཡང་ད་རེས་འདོད་པ་ཡོད་ནི་རེད། ད་གཙོ་ཆེར་དེ་གི་ད་རེས་སྐོམ་ད་ཟ་རྒྱུ་རེད། ད་འདིའི་དོན་དག་དེ་བས་ཡིན་གྱི་རེད་དེ་རེད། ཆུ་ཟེར་རྒྱུ་བོ་དེ་གི་ད་རེས་དམ་གི་རྣ་གི་ཡང་ཚོར་མི་མྱོང་བས་ནི་སྐོམ་རག་གི་མི་རྒྱུ་གི། ཟ་མ་ཟེར་རྒྱུ་བོ་གཏན་ནས་རག་རྒྱུ་མེད་དེ་ནི་ལྟོགས་ཡེ་མི་རྒྱུ་དེ་རེད། དེ་ལྟ་བུའི་འདོད་པའི་ད་རེས་ཕུང་བ་ཡིས་སྐྱེད་པར་སྡུག་བསྔལ་འདི་ནི་བར་མེད་པའམ་རྒྱུན་ཆགས་པ་ཟིག་འདི་ནི་ཡོད་འདུག་ནི་རེད་གསུངས་ཏེ། དེ་ལ་ཧ་ར་ཅམ་བཅོས་སུ་ཡོད་ཀྱི་བ་རེད་ཟེར་ན་ཅི་བ་བཅོས་སུ་ཡོད་ནི་མ་རེད། སྔར་གི་ལས་ངན་འདི་ཟད་མ་སོང་གི་བར་དུ་རེད། འཆི་རྒྱུ་ཡང་ཡོད་དག་མ་རེད། འདི་ཡང་ཚེ་རིང་བོ་རེད་དེ་རེད། དེ་ལྟར་དུ་དང་བཅོས་སུ་མེད་པ་གམ་མི་འཆོས་པ་གསུངས་ནི་རེད། བཅོས་རྒྱུ་ཡོད་ནི་མ་རེད། བཀྲེས་པ་དང་སྐོམ་པ་དང་། དེ་བཞིན་དུ་ནི་དགུན་གྱི་དུས་སུ་ནི་གྲང་ཡས་ནི་ད་རེས་དམ་གི་འཁྱག་ན་ཙི་གི་ད་རེས་དམ་གི་མི་རྒྱུ་བར་སྡུག་བསྔལ། སོས་ཀ་དེ་དབྱར་གྱི་དུས་སུ་ནི་དྲོ་ན་ཙི་གི་མི་རྒྱུ་དེ་ནི་རེད། དེ་གི་ཚ་བར་སྡུག་བསྔལ་གི་མི་བཟོད་དེ་ནི། དེ་ལྟ་བུའི་གྲང་བ་དང་དྲོ་བ་དང་ཟས་ཀྱི་ཕྱིར་དུ། ཟ་མ་ཟིག་ལོ་ན་བསམ་མེད་ནམ་དང་ནམ་ཡིན་ན་ཉིན་མཚན་དུས་རྟག་པར་རྒྱུན་དུ་ཙི་གི་དམ་གི་རྒྱུ་ཡིན་འགྱོ་གི་ཡོད་ནི་རེད། རྒྱུ་བ་ཟེར་ན་ཧར་སོང་ནོ་བུ་མྱིང་རེད་དེ་རེད། ཟས་ཀྱི་ཕྱིར་དུ་ཡི་དྭགས་སྐོར་གྱི་གི་དམ་གི་རྒྱུ་བས་ན་ནི། དེའི་དོན་དག་དང་ངལ་བ་ལྕགས་ཀྱི་དཀའ་ནི་རེད་དེ་རེད། ལུས་ཁོག་པོ་ཆེ་ནི་ཟིག་རྐང་ལག་ཕྲ་ནི་ཟིག་རེད། དེ་ལྟ་བུ་ཡིན་གྱི་དུག་རྐང་ལག་གི་དམ་གི་ཚིགས་ཆ་ག་རུ་ཟེར་ར་དུག་དམ་གི་འཕྲོ་རེ་ཡིན་ནི་རེད། དུག་འཁྱོག་ཡིན་འགྱོ་གི་ཡོད་ནི་རེད། དེ་ལྟ་བུ་ཡིན་གྱི་གི་ལྕགས་ཀྱི་འགྱོ་རྒྱུ་བོ་དཀའ་འདྲེ་དེ་ངལ་བ་དང་ནི། དེ་བཞིན་དུ་ག་ཞིག་ཟིག་གི་དམ་གི་ཟ་མ་ཟེར་རྒྱུ་བོ་མྱིག་གི་རིག་རྒྱུ་མེད་ད་མི་སྲིད་ཅིག་ལྗོན་ཤིང་འབྲས་བུ་ཅན་འདྲེ་ད་ནི་ཟ་མ་ཡིད་དུ་འོང་བ་རེ་རིག་རྒྱུ་ཡོད་ན་ད་ནི། ད་ནི་སྐྱེས་བུ་མཚོན་ཐོགས་པ་དུ་མ་མང་པོ་ཟིག་གི་ག་ཞིག་སྲུང་བར་བསྡད་སྐྱོབ་དག་རེད། དེ་ལྟར་དུ་མཐོང་བ་སོགས་ཀྱིས་འཇིགས་པ་ཡིས་སྐྱེད་དུ་སྡུག་བསྔལ་ཤིན་ཏུ་མི་བཟད་པ་དུ་མ་མང་པོ་ཞིག་ཏུ་ནི། དེ་ལྟར་འདི་དག་ཟིག་གི་ནི་ཚིག་ཟེར་ཁྲིམས་ན་ད་ནི་ཡི་དྭགས་ཀྱི་འགྲོ་བ་ཐམས་ཅད་ཀྱི་ནི་རྒྱུད་ལ་བརྟེན་དགོས་ནི་རེད་གསུངས་ནས་དེ་རེད། དེ་ལྟར་དུ་ཡིན་པའི་ཚུལ་དུ་རྒྱལ་པོ་བདེ་སྤྱོད་ཁྱོད་ཀྱིས་འཚལ་ལོ་སྟེ་ཁྱེད་ཤེས་པར་གྱིས་ཤིག་གསུངས་ནི་རེད་དེ་རེད། གཉིས་པ་ཟེར་མི་གི་རྒྱལ་པོ་ཁྱེད་ཡི་དྭགས་ཀྱི་སྡུག་བསྔལ་དུ་ཅག་ཅིག་བསྟེན་ཚར་ལོ། ཅག་ཅིག་བསྟེན་ཚར་ནི་ད་ཡིན་རྒྱུ་མ་རེད་དེ་རེད། ད་ནི་དེའི་སྡུག་བསྔལ་དེ་ལྟར་དུ་ཡོད་པའི་ཚུལ་དུ་ཅག་ཅིག་ཤེས་པ་ཞོག་གསུངས། གཉིས་པ་རྒྱས་པར་བཤད་པ་ལ་ནི་སྡུག་བསྔལ་བ་དང་ནི་དེ་ཡི་རྒྱུ་གཉིས། དང་པོ་དེ་གི་དམ་གི་སྡུག་བསྔལ་ལ་ནི་སྡུག་བསྔལ་དངོས་བཤད་པ་ཟིག་དང་དེ་ཇི་ཙམ་དུ་མྱོང་བ་ཡིན་བཤད་པ་དང་གཉིས་ལས། དང་པོ་སྡུག་བསྔལ་དངོས་ནི། ཁ་ཅིག་ཁ་ནི་ཁབ་ཀྱིས་མིག་བཙུམས་ལ། ལྟོ་བ་རས་གཡོགས་ལྟོ་ཙམ་བཀྲེས་པས་ཉེན། མི་གཙང་གྱི་ནར་བོར་བ་ཅུང་ཟད་ཀྱང་། ཚ་རུ་མཐུ་དང་ལྡན་པ་མ་ལགས་སོ། ཁ་ཅིག་པགས་རིས་ལུས་ཤིང་གཤེར་བ་སྟེ། ཏ་ལའི་ཡང་ཏོག་སྐམ་པ་ལྟ་བུ་ལགས། ཁ་ཅིག་མཚན་ཞིང་ཁ་ནས་འབར་བ་སྟེ། ཟས་སུ་འབར་བ་ཁ་བུབ་བྱེ་མ་མཚར། རྨ་དུ་རིགས་འགས་ནི་རྣག་དང་ཕྱི་ཚ་དང་། ཁྲག་སོགས་མི་གཙང་བ་ཡང་མི་རྙེད་དེ། ཕན་ཚུན་གདོང་དུ་འཚོགས་ཤིང་འདུན་པ་ནས། ལྦ་བ་བྱུང་བ་སྨིན་པར་ནགས་ཚལ་ལོ། ཡི་དྭགས་རྣམས་ལ་སོས་ཀའི་དུས་སུ་ནི། གླ་བའང་ཚ་ལ་དགུན་ནི་ཉི་མའང་གྲང་། ལྗོན་ཤིང་འབྲས་བུ་མེད་འགྱུར། འདི་དག་གིས་བལྟས་པ་ཙམ་གྱིས་རླུང་ཡང་སྐམ་པར་འགྱུར་ཞེས་སྨོས་ཏེ་གསུངས་རེད་དེ་རེད། ད་ཡི་དྭགས་ཀྱི་སྡུག་བསྔལ་ཐུག་དམ་གི་ཐམས་ཅད་པོ་དེ་མོ་དགོས་ནི་རེད་གསུངས་རེད། ད་དེའི་དོན་དག་ནི་ད་ཡི་དྭགས་ལ་ཡང་ཁྱད་པར་ཡོད་ནི་རེད། ཡི་དྭགས་ཁ་ཕྱི་གི་སྤྱིར་ཡི་དྭགས་ལ་དེ་གི་ད་རེས་ཕྱི་ཡི་སྒྲིབ་པ་ཅན། ནང་གི་སྒྲིབ་པ་ཅན། དགེ་ཁུར་གྱི་སྒྲིབ་པ་ཅན་ཟེར་ཡིན་ནི། ཡི་དྭགས་ཀྱི་རིགས་དེ་གི་ད་རེས་རྩ་བའི་ཡི་དྭགས་ལ་ཡང་ད་ནི་རིགས་གསུམ་ཙམ་ཟིག་གི་དབྱེ་བ་བཤད་ཀྱི་འུ་ཚུམ། དེ་གི་ད་རེས་མདོ་ཕལ་ཆེ་བའི་ནང་ན་དེ་མོ་རེད། ད་ནི། ད་འདི་ན་མ་ར་དེའི་དབྱེ་བ་ཆ་ཁ་ཁ་འདྲི་ཟ་ཅང་ཡག་གོ། ད་ནི་སྤྱིར་ཡི་དྭགས་ཁ་ཅིག་ནི། ཁ་ནི་ད་རེས་ཁབ་ཀྱི་མིག་ཙམ་དུ་དམ་གི་ཆུང་ལ། ལྟོ་བ་ནི་རས་གཡོགས་ལྟོ་ཙམ་དུ་དེ་གི་དམ་གི་ཆེ་བས་ན་ནི། དེ་ལྟོ་བ་དེ་དེ་གི་ད་རེས་དམ་གི་ཟ་མ་ཅུང་ཟད་ཙིག་ལོན་ན་ད་ནི། ཁ་ཁབ་མིག་ཙམ་ཟིག་མེད་དེ་གི་ཁ་ནང་མི་ཆུད། གལ་ཏེ་དེ་གི་ད་རེས་དམ་གི་ཁ་ཁབ་མིག་ཙམ་དུ་ཆུད་ན་ཡང་མགྲིན་པ་ན་སྟར་ངའི་ཉག་མ་ཙམ་རེ་བས་མེད་ནི་གི་དེའི་ནང་མི་ཐར། གལ་ཏེ་ཐར་སོང་ན་ད་ལྟོ་བ་ཡུར་ཅུང་ཙམ་རས་གཡོགས་ལྟོ་ཙམ་ཡོད་དུས་དེ་དགང་དཀའ་བས་ན་ནི། དེ་བཀྲེས་པས་ཉེན་པར་འགྱུར་ཏེ། དེ་གི་ད་གལ་ཏེ་ཟ་མ་ཟིག་བཙལ་ཡ་སོང་ན་ད་ཟ་མ་ཡིད་དུ་འོང་བ་ཟིག་ད་ནི། ཡི་དྭགས་ཀྱི་མིག་གིས་མཐོང་ནི་མ་རེད་དེ་རེད། དང་པོ་ལྔ་བ་ཡོད་སྣང་སྐྱེས་རྒྱང་རིང་པོ་ཟིག་ན་ཡོད་དུས་མཐོང་ན་ད་ནི། ཐག་ཉེ་ཐོན་ནས་ཁྱེར་སོང་དུས་རང་ས་དུས་དེ་གི་ད་རེས་དམ་གི་དེ་སྔར་གི་ཡིད་དུ་འོང་བ་ཐམས་ཅད་པོ་རྣག་འདྲ་ཁྲག་འདྲ་རེད། ད་ང་སྐྱེས་བྲག་བོ་མཐོང་ན་ད་རྣག་ཁྲག་ཟིག་གི་རྣམ་པ་མཐོང་། མི་སག་གཏན་ནས་གཅིག་གཅིག་པ་མེད་དེ་བྱེ་མ་འདྲ་རེད། རྡོ་འདྲ་རེད། དེ་དེ་མོ་གི་མིན་གི་ནི་མི་གཏན་ནས་ཟ་མི་རུང་རྒྱུ་ཟིག་མིན་གི་ནི་མི། དེ་བས་རུང་རྒྱུ་ཟིག་ཨ་ཅིག་ཐམ་གི་སྣ་ཁ་ཉན་ནི་མ་རེད་དེ་རེད། སྣབས་འདྲ་དེ་གི་ད་རེས་མི་གཙང་བ་ད་ཕྱི་ས་འདྲ་རེད། གཅིན་འདྲ་ རྣག་འདྲ་དེ་མོ་ཟིག་མཐོང་དོ་དེ་ང་ཞིག་སྐྲག་བོ་རེད་ཟེར། ད་དེ་ལྟ་བུ་ཡིན་དུས་དེའི་དོན་དག་གི་ན་ནི་དེ་སྣབས་སོགས་མི་གཙང་དམ་གི་སྐྱི་ནུར་དེ་དགོས་མེད་དུ་གཞན་སྐྱེ་བོ་རྣམས་གི་མ་ར་མི་ཡི་འགྲོ་བ་འདྲ་དེ་མོ་ཐམས་ཅད་གི་བོར་བ། ཅུང་ཟད་དེ་དམ་གི་རྙེད་ཆགས་ཀྱང་ད་ནི། བཟའ་བ་གམ། ཚ་རུ་མཐུ་དང་ལྡན་པ་མ་ལགས་སོ་གསུངས་པ་ནི་རེད། དེ་དེ་རང་གི་དེ་གི་དམ་གི་བཟའ་རྒྱུ་བོ་མཐུ་དང་མི་ལྡན། དེའི་མཐུ་དང་ནུས་པ་རང་མེད། མེད་སྐྱིད་པོ་ཆེ་བ་རེད་ཟེར་ན་གཅིག་གི་གཉའ་ནི་སྐྱེ་བོའི་གོ་མཚོན་ཅན་མང་མེད་སྤྲོ་ངོ་པར་མཐོང་ངེས་ནི། དེ་གི་བཟའ་རྒྱུ་མི་ལོན། དེ་གཅིག་གི་གཉའ་ནི་དེ་དེ་གི་དམ་གི་ཟ་མ་དེ་བཟའ་རྒྱུ་ལོན་ནས་ལག་བརྡ་ཆུད་སོང་ན་དེ་ཐམ་ཟེར་རྒྱུ་བོ་ཁ་ཆུང་ནི། མིད་པ་མཁྲང་ནི། དེ་གི་ལྟོ་བ་དེ་གི་དམ་གི་ཡུལ་ལྗོངས་ཚང་ཟིག་ཡོད་ནི། འདི་ཐམས་ཅད་པོ་དང་ཡི་དྭགས་ཀྱི་ཁ་ཆུང་ན་དང་ཁ་དེ་ལ་ཡང་ཁ་ནང་སོང་ཚུལ་པོ་ཟ་མ་དེ་དེ་གི་ཟེར་གི་ད་ལྟ་ཆོག་ན་ཡང་དྲག་ནི་རེད། ད་ནི་ཁ་ནི་དུག་ཡོད་ནི་རེད། སེར་ནི་དམ་གི་དུག་གི་སྟོབས་ཀྱི་ནི་ཆུ་དེ་གི་ཁ་ནང་ཐོན་དུས་སྐམ་འགྱོ་རྒྱུ་དང་ནི་ཟ་མ་ཁ་ནང་ཐོན་དུས་གྱོང་འགྱོ་རྒྱུ་རེད། དེ་ལྟ་བུ་མ་གཏོགས་མིན་གི་ནི་མི་དེའི་དམ་གི་བཟའ་བ་མཐུ་དང་མི་ལྡན་སྐྱ་པོ་སྔར་གི་ལས་གི་སྟོབས་ཀྱི་དེ་ལྟ་བུ་རེད། དེ་རེད། འདི་ཐམས་ཅད་པོ་ལས་ཀྱིས་བསྒྲུབས་པ་ཟེར་རྒྱུ་འདི་ནི་མོ་ཟིག་ཡིན་ནི་རེད། དེ་རེད། བཟའ་བ་གམ་ཚ་རུ་མཐུ་དང་དམ་གི་ལྡན་པ་མ་ལགས་སོ། མ་ཡིན་ནོ་ཟེར་གྱི་པོ། ཡང་ཁ་ཅིག་ནི་གསུངས་ནི་རེད། ད་ཡི་དྭགས་ཀྱི་རིགས་ཁ་ཅིག་ནི་ཕྱིའི་པགས་པ་དང་ནང་གི་རུས་པ་ནི་ལྷག་མར་ལུས་ཤིང་གསུངས་ནི་རེད། ཕྱིའི་པགས་འདྲ་འདྲ་བོ་ཧ་ར་ཀྱང་ངི་ཀྱོང་བ་ཡི་དམ་གི་རུས་མགོ་པགས་པ་དེ་མི་ལྟ་འདུག་ན་མིན་གི་ནི་མི་དེ་ཅང་པོ་ལྷག་ནང་གི་རུས་པ་ར་ཅང་དམ་གི་ཁེ་གི་ཆུང་རྒྱུ་ཅང་མེད་ནི་རེད། དེ་རེད། དེའི་བར་ན་ཤ་དང་ཁྲག་གི་ཅུང་ཟིག་རྒྱུ་རྒྱུ་ཡོད་ནོ། ཁ་ཚང་བོ་དེ་གི་ད་རེས་དམ་གི་ཧ་ར་སྐམ་མེ་རེད། དེ་གི་དམ་གི་སྐམ་འགྱོ་རྒྱུ་དེ་དེ་གི་ནི་དེ་འདུམ་གི་འདི་གང་ཟག་ཟིག་གི་ལུས་ཟིག་རེད་བསམ་རྒྱུ་ད། རུས་མགོ་དེ་པགས་པ་དེ་མོ་ན་མིན་གི་ནི་མི་དེ་བས་ཤ་དང་ཁྲག་གི་རྣམ་པ་ཅན་འདྲ་དེ་མོ་གཅིག་པ་མེད་ནི་གི་ནི་དེ་དེ་གི་ད་རེས་དམ་གི་པགས་པ་དང་ནང་གི་རུས་པ་ནི་ལྷག་མར་ལུས་ཤིང་ཟེར་གྱི་པོ་དེ་གི་རེད། དེ་ཕྱིའི་པགས་པ་དང་ནང་གི་རུས་པ་ནི་ལྷག་མར་ལུས་ཤིང་ཤ་སྐམ་པ། དེ་ཡང་དམ་གི་ཕྱི་ཚོ་ན་གཅེར་བུ་ཡིན་རྒྱུ་དེ་མ་གཏོགས་མིན་གི་གོས་མེད་པ་གཅེར་བུ་སྟེ། དཔེར་ན། ལམ་ག་ར་ལུས་དག་ཅིག་བལྟས་པ་འདི་ཆི་མོ་ཟིག་ནི་རེད་ཟེར་ན། ཤིང་ཏཱ་ལའི་ལོ་མ་ཟེར་གྱི་བཟོ་གྱི་བོ་ཆེན་པོ་དེ་ཡང་ཐོག་ཟེར་ན། དེའི་དེ་གི་ད་རེས་དམ་གི་ངར་ཅག་གི་ཁང་བུ་ཡང་ཐོག་ཟེར་གྱི་དུས་ན་ཁང་མགོ་ངོ་མ་བོ་ད་ཟེར་འདི་ན་ཁང་རྩེ་མོ་ད་ཟེར་འདི། དཔེར་ན་དེའི་ཡ་བ་ད་ནི་ཏཱ་ལའི་ཡང་ཐོག་ཟེར་གྱི་བོ་ད་ད་ནི་ཏཱ་ལའི་ཐར་ཡིན་ན་མགོ་ངོ་མ་རྩེ་མོ་ད་ཟེར་འདི་དེ་རེད། དེ་དམ་གི་ཡང་ཐོག་གི་ཆི་ཏཱ་ལའི་མགོའི་རྩེ་མོ་དེ་དེ་གི་ད་རེས་སྐམ་སོང་ན། རྩ་དམ་གི་རྩེ་མོ་ཆད་སོང་ནས་ཡང་མིན་ན་སྐམ་སོང་ན་ཁ་སང་སྐམ་འགྱོ་བ་ཟེར། ཤིང་ཏཱ་ལ་ཟེར་གྱི་དེ་ཤིང་ཏཱ་ལ་ལོ་མ་དེ་གི་ད་རེས་མགོ་ཆད་པ་ལྟ་བུ་ཟེར་གྱི་ཟིག་དབུ་ཁྲིམས་དེ་ཅང་པོ་གི་འགྱོ་ནི་རེད། དེ་རེད། རྩ་གདང་གི་སྐམ་འགྱོ་འདི་དེ་རེད། དཔེ་དེ་ལྟར་དུ་ཟེར་གྱི་པོ་རེད། དེ་རེད། ཏཱ་ལའི་ཡང་ཐོག་ཅིག་མགོའི་རྩེ་མོ་སྐམ་པ་ལྟ་བུ། སྐམ་སོང་འདི་ཏཱ་ལའི་ཁ་ཚང་སྐམ་འགྱོ་དེ་ལྟ་བུའི་ཧ་ར་སྐྱོ་ངོ་བོ་རེད། དགོ་ཧོ། ད་ཏཱ་ལ་ཟེར་གྱི་དེ་ཚིག་འདི་ཟིག་རེད་འོ། དེ་རེད། ད་ནི་ཡ་ཧ་ཟིག་ད་ནི་རིགས་ད་མང་མ་དེ་གི་དམ་གི་ངའི་རིགས་གི་ད་ཡོད་རྒྱུ་རེད། དེ་རེད། ང་ཆོ་རྒྱ་ནག་ན་ད་འདི་ཡོད་གི་ཡོད་གི་དེ་རེད། ངི་རོགས་པ་ཆེ་གི་ཡོད་གི་ཟིག་ཡོད་གི་དེ་རེད། དོ་ཚིག་རྒྱ་གར་ཚུགས་ད་ངར་གྱི་ཡོད་ཚ་བོ་རྒྱ་གར་ལྷོ་ཕྱོགས་རེད། ད་དེ་ཡིན་གྲང་བ་བསྡད་ད་དམ་གི་འདུག་རྒྱུ་ཁུར་མ་ད་ནི་ཉི་མ་40་45་དམ་གི་གནམ་གྲོགས་ལང་ཚེ་ད་བསྡད་ད། དེ་བཞིན་དུ་དམ་གི་རྒྱ་ནག་ལྷོ་ཕྱོགས་ཁུར་མ་ཅིག་གནས་ཆ་ག་འཇོག་ཡང་འཇོག་ཁ་ཡི་ད་ནི་རེད། ཕྱི་དུས་ཁུར་མ་ནང་གི་ད་ནི། དེ་གི་ད་རེས་ཉིན་མཚན་ཆ་ག་དེ་གི་དམ་གི་ཐོབ་གཏོང་དེ་ཉིན་མཚན་གསུམ་ཞིག་ནང་ཟིག་ག་ད་སོང་བ་དེ་རེད། དེ་དུས་དེ་གི་ད་རེས་མཚན་ན་མ་རིག་ན་ད་ཉིན་དཀར་ཆ་ག་རིག་འོ་སྐྱོ་རེད། ཁོང་ཆ་མ་མ་རིག་ཐ་ཟེ་གི་ད་ནི་བཟོ་རྫ་ཟིག་གི་ངག་གཅིག་གཏོང་དགོ་ཟེ་གི་ད་དེ་དུས་ནི་དམ་གི་ས་ཆ་ཆ་ཡ་ན་ཀིར་ཡོད་ད་མ་གི་སི་ཟུར་ཚ་ག་སར་ཐོན་ཚོང་དེ་ནི་ཨ་ཙི་ཨ་ཙི་ཟིག་འོ་ཅི་ཟིག་མ་རེད། དཀའ་ན་དཀོན་ན་ད་ཡོད་གི་མི་ཡོད་ད་ནི་འདི་ཆ་ཧེ་ངག་ཅང་སྟོན་རྒྱུ་ལོ་ན་མ་ད་ཏཱ་ལའི་ལོ་མ་ཟིག་གི་འདུག་རྒྱུ་དེ། ཆི་མོ་ཟིག་ཡིན་ནི་ན་བསམ་ནི་ཡིན་དེ་རེད། སྔ་ཤོས་པཎྜི་ཏ་ཐམས་ཅད་ཀྱི་ཡིག་ཡོད་དམ་གི་དུས་སུ་དེ་ད་རེས་འདི་ཤོག་ཤོག་གི་ཁ་མ་མྱང་སྐྱེ་ཚིག་ཡིན་ཟིག་དེ་གི་ད་རེས་དགེ་འདུན་ཆོས་འཕེལ་གི་གསུང་ཚིག་གི་ནང་ན་སྔ་ཤོས་གི་ངར་ཅག་གི་ད་རེས་དཔེ་ཆ་ཡི་གེ་ཆ་ག་རེ་ལྡེབ་རང་ཡིན་ནི་ལྡེབ་མ་ཁྲམ་ཁྲ་དེ་གི་ཧ་ར་རོང་བོ་ཡིན་གྱིན་དུ་ཏཱ་ལའི་ལོ་མ་དེ་དེ་མོ་ཟིག་ཡིན་ནི་དེ་གི་ད་རེས་ཐམ་གི་དེ་ཡ་བ་ཡིན་ནི། ཤོག་ཤོག་ག་ད་དེ་རིགས་དེ་ཡི་དེ་རིགས་ནི་རེད་འདི་གསུང་ཡག་གི་དེ་རེད་ནི། དེ་ཡིན་དུས་ཅིག་ཐམ་གི་ཆི་མོ་ཟིག་ཡིན་ནི་ན་ཆ་བསམ་ནས་འཛེམ་ང་ཏཱ་ལའི་ཟིག་གི་ཆ་ཤེས་ཉག་ནི་ཉག་ཅང་མ་གི་ད་ནི། དེ་གི་འདི་གན་ན་ཡིན་ན་ཡོད་ཀྱི་ཟིག་རེད་ད་ནི། ད་ངས་འདི་ཧ་ཟིག་གོ་མ་ཐག་དེ་རེད་ད་ནི། མདོ་དོན་དེ་གི་ཐམ་གི་ངར་ཆ་གི་ཚིག་ཟིག་ཁྲིམས་ན་ད་ནི་རེད། མ་རེད་གྱོང་སོང་དུས་ཅིག་རྣར་བ་ད་ཆ་ག་མ་ར་དེ་གི་ད་ངི་ཚི་སྤྱི་མཚོ་མ་རེད་གྱོང་ངེ་ནི་རིགས་སོང་ན་འདྲ་འདྲ་རེད། ད་དེ་མོར་དུ་ཁོ་བོ་འཇོན་ནི་ཡིན་ནི་ཚང་གི་དེ་རེད། དེ་རྩེ་མོ་སྐམ་པ་ལྟ་བུ་ལགས་སོ་གསུངས། དེ་ལྟ་བུ་ཡིན་ནི་རེད་ཟེར་འདྲ་ཡི་དྭགས་ཀྱི་ལུས་འདི་ནི། ཁ་ཅིག་ནི་དེ་གི་ད་རེས་མཚན་རེ་རེ་ཞིང་ཞེས། མཚན་མོ་ཐམས་ཅད་དུ་མཚན་རེ་རེ་ཟེར་སྐྱིད་པོ་མཚན་གཅིག་གི་ཡིན་ན་ཟེར་སྐྱིད་པོ་རེད། མཚན་མོ་ཡོད་ཚད་པོ་ཁ་ཚང་ང་རེད། མཚན་དེ་ཟེར་སྐྱིད་ཚིག་ངར་ཅག་གི་མཚན་དེ་འདི་མུར་དུ་མུར་ཟིམ་མྱོང་དགོས་ནི་རེད་ཟེར་སྐྱིད་ལན་རོ་ཅང་པོ་དེ་ཅང་པོ་རེད། དེ་ལྟ་བུ་མཚན་རེ་རེ་བཞིན་ཞིང་མཚན་མོ་ཐམས་ཅད་དུ་ཁ་ནས་མེ་འབར་བ་སྟེ། ཟས་སུ་དུག་ད་རེ་ཟ་ན་ཡང་ད་ནི་མེ་འབར་བཞིན་པའི་ཁར་འབབ་པར་གསུངས་ནི་རེད། དེ་རེད། གདམས་པའི་དུག་ད་རེ་ཁོག་ནང་ཁ་ཚང་དུག་ད་རེ་ད་ཉིན་ཁུར་གཅིག་བྱུང་ཟིག་རག་ན་ད་ནི་ཟེར་གྱི་ཐོ་རེད། མཚན་མོ་ཡོད་ཚོད་པོ་ད་དམ་གི་འདི་མཚན་གི་རང་གི་ང་ཁོག་ནང་ན་ཟ་མ་ཁི་བྱུང་ཟིག་ནོ་མྱེ་འབར་རེ་ཁྱེར་ཡོང་ཧེ་རེད། ཉེར་སྐྱེས་ཁ་ནང་ཚེ་ས་ར་དམ་གི་བུ་དེ་ནི། དེ་གི་དམ་གི་དེ་ཟས་སུ་ཟན་འདྲ་ཞིག་ཟ་རྒྱུ་ལོམ་བཞག་ན་ད་ནི། ཁ་ནང་ན་མྱེ་འབར་དགོས་ནི་རེད་ནི། དེ་ཟན་དག་ཅིག་ཁ་ཐབས་བྱེད་པ་མེ་འབར་བཞིན་པའི་ཁར་ད་རེ་དམ་གི་འབབ་པར་གསུངས་ནི་རེད། ཤི་གི་སྐྱུར་དམ་གི་ནང་གི་ས་ར་ད་རེ་དམ་གི་ཚིག་ཟེར་དགོས་ན་སྔར་གི་སྡིག་སྒྲིབ་བག་ཆགས་ཀྱི་སྟོབས་ཀྱིས་དེ་མོར་དེ་ངར་ཡོད་ཀྱི་ད། ཕྱི་ཚེ་ས་ར་ཡང་དེ་གི་དམ་གི་བྱེ་མ་ཚན་དེ་གི་དེ་གི་ད་རེ་དམ་གི་ཆར་བ་བས་ཁྱེར་ཡོང་ཡིན་ནི། དེ་ལྟ་བུའི་དེ་གི་ད་རེ་དམ་གི་དེའི་ཕྱི་ཚུན་གི་ད་རེ་དམ་གི་ཁ་ནང་སོང་ངེ་རེད། ཟེར་སྐྱིད་པོ་ཡིན་ནི་རོ། དེ་དམ་གི་འབར་བཞིན་པའི་ཁར་དེ་གི་ད་རེ་འབབ་པོ། བྱེ་མ་ཚར་དེ་ཟ་འོག་སོང་ནི་རེད་དེ་རེད། དེ་ཟེར་ན་མི་རེད་དེ་རེད། ད་བྱེ་མ་ཚན་དེ་དེ་མོ་ཐམས་ཅད་པོ་རང་བཞིན་ཅན་དུ་ཀྱི་རེ་ཟ་ན་མི་འགའ་ནམ། དེ་བས་ཟན་ངོ་མ་ཟིག་གི་རྣམ་པ་ཅན་ཟིག་ཅིག་ཟ་རྒྱུ་ལོ་ནི་མ་རེད་གསུངས་རེད་དེ་རེད། མདོ་དོན་དེ་ལྟ་བུའི་དམ་གི་སྡུག་བསྔལ་ཡོད་ནི་རེད་གསུངས་རེད། སྨད་དུ་རིགས་སུ་གནས་པ་འགའ་ཞིག་གིས་ནི་རྣག་དང་ཕྱི་ས་སྟེ་དྲི་ཆེན་དང་། ཁྲག་སོགས་གསུངས་ཟིག་དེ་གི་ད་རེ་དམ་གི་ད་འདི་སྨད་པའི་རིགས་སུ་གནས་པ་ཟེར་ན། ཡང་དེ་གི་ད་རེ་དམ་གི་ཡི་དྭགས་ཁོང་རིགས་ཆ་ག་ད་ནི་ནང་གསེས་སྡུག་བསྔལ་ཆེ་ཆུང་གི་ད་ནི་རེད། ལས་སྒྲིབ་འཁྲུལ་རབ་ཀྱི་ཁྱད་པར་གི་ནི་སྔར་གྱི་སྡུག་བསྔལ་ཆེ་བོ་ཙམ་གི་ན་ད་རེ་དམ་གི་རིགས་སུ་གནས་པ་ཐམས་ཅད་ཟེར་སྐྱིད་པོ་མི་རེད། འདི་སྨད་པའི་རིགས་ཟེར་ན། དཔེར་ན་སྔར་ཆ་གི་དེ་གི་ངན་སོང་གི་གནས་ཐམས་ཅད་གི་ད་ནི། དམྱལ་བ་ཚོ་ཡིན་ན་ད་སྡུག་བསྔལ་ཆེ་བོ་ཆ་གི་གནས་སྨད་ཚ་ན་མར་ཡོད་ནི་རེད་དེ་རེད། གྲང་དམྱལ་ཡིན་ན་འདྲ་འདྲ་རེད། དེ་གི་ད་རེ་དམ་གི་མར་སོང་ཞིག་ཚང་གི་སྡུག་བསྔལ་ད་ནི་ཇེ་ཆེ་ཚེ་ཡང་ཇེ་རིང་རེད། དམ་གི་གྲང་དམྱལ་ཡིན་ན་འདྲ་འདྲ་རེད། ཚ་དམྱལ་གྲང་དམྱལ་ཆ་ག་དེ་མོ་རེད། ད་ཡི་དྭགས་གི་ད་གནས་ཁུག་གི་ད་དམ་གི་ཟེར་ནི་ཡིན་ན་མི་ཤེས་ད་ནི། ཡང་སྡུག་བསྔལ་ཆེ་ཆུང་གི་སྒོ་གི་དེ་གི་དམ་གི་སྡུག་བསྔལ་ཆེ་བོ་ཆ་ག་སྨད་པའི་རིགས་སུ་གནས་པ་ཟེར་ན་མི། དེ་ལྟར་རིགས་སུ་གནས་པ་འགའ་ཞིག་གིས་ནི། རྣག་དང་ཕྱི་ས་སྟེ། གཅིག་ཟ་རྒྱུ་ཟིག་ལོམ་ལོམ་པོ་ཁ་ཚང་ཡང་མིན་ན་རྣག་ཡང་མིན་ན་ཕྱི་ས། ཡང་མིན་ན་དམ་གི་དྲི་ད་ཕྱི་ས་ད་དྲི་ཆེན་ཉག་གཅིག་རེད། དྲི་ཆེན་དང་ནི། ཁྲག་སོགས་དེ་གི་མི་གཙང་བ་ཡང་མི་རྙེད་དེ་གསུངས་ནི་རེད། ཐམས་ཅད་དག་པོ་ཙམ་གི་དེ་ཆ་ག་ཅིག་རྙེད་ནི་རེད། ང་རྒྱལ་སྡུག་བསྔལ་ཆེ་བོ་ཆ་གི་དེ་ཡང་མི་རྙེད་དེ། སྡང་སེམས་ཀྱིས་ཐོ་བ་སོགས་ཐོགས་ནས་གསུངས་ནི་རེད། ཕན་ཚུན་གདོང་དུ་འཚོགས་པ་གསུངས། གཅིག་གིས་གཅིག་རིག་བཞག་དེ་རེད། དེ་གི་གདམས་པས་ནི་དམ་གི་འདི་ཚོ་སྔར་གི་སེར་སྣའི་སྟོབས་ཀྱིས་ད་འཁྱག་ལྟོགས་རྒྱུ་ད་འཁྱག་རྒྱུ་ད་རེད། སྐོམ་རྒྱུ་གི་དེ་གི་ད་རེད་མི་རྒྱུ་དེ་བཀྲེས་སྐོམ་གི་སྡུག་བསྔལ་གི་དམ་གི་ཡོད་ནི་སྟེང་དེ། གཅིག་གིས་གཅིག་རིག་བཞག་དེ་དམྱལ་བའི་སེམས་ཅན་ཚོ་འདྲ་འདྲ་ཡང་སྡང་སེམས་གི་སྒོ་གཅིག་གིས་གཅིག་གི་སྟེང་ཚིག་ཟ་ཡིན་ནི། སྡང་སེམས་ཀྱིས་ཐོ་བ་སོགས་ཐོགས་ཏེ་གསུངས། དེ་གི་ལག་ན་མཚོན་ཆ་དེ་ལྟ་བུ་ཐོགས་ནས་ཕན་ཚུན་དེ་གི་ད་རེ་དམ་གི་གཅིག་གིས་གཅིག་གི་གདོང་དུ་འཚོགས་པ་ཡང་བདག་ཅིང་གསུངས་ནི། གཅིག་གིས་གཅིག་ག་བརྒྱབ་ཡིན་ནི་རེད། ལག་གི་རལ་གྲི་དེ་ཀྱི་ད་ནི། དེ་བཞིན་དུ་དེ་གི་དམ་གི་རལ་གྲི་ཡིད་ཐུབ་ཀྱི་ལོ་རྒྱུས་མདོར་བསྡུས་བྱ་གི་ནང་ན་ཡོད་ཀྱི་ཟིག་རེད་དེ་རེད། དེ་ད་ནི་དེ་བཞིན་དུ་ཐོ་བ་གི་དམ་གི་གཅིག་གིས་གཅིག་ག་བརྒྱབ་ཡིན་ནི་རེད། གདོང་དུ་འཚོགས་ཟེར་ན་གཅིག་གིས་གཅིག་གི་ངོ་བ་རལ་གྲི་དེ་ཀྱི་ད་དེ་མོ་ཡིན། མྱི་མང་མ་དམ་གི་གཅིག་རེད་རེད། འདི་ནང་ན་དགེ་ཁུར་གི་སྒྲུབ་པ་ཅན་ཟེར་གྱི་འདི་བྱ་བ་གཙོ་ཆེར་འདི་རེད། དེ་གི་དམ་གི་ཡི་དྭགས་གཅིག་ཏུ་རེད། ཡི་དྭགས་མང་མའི་རུ་བས་ཁྱེར་ཡོང་ཡིན་ནི། དུར་གདོང་རྒྱུ་ད་དེའི་ལུས་ཁོག་གོ་ཁ་ཚང་རྨ་ཡི་རེད། དེའི་ལས་དམ་གི་རྨ་ཡིན་ནི་བོ་འཁྱག་འདྲ་རྣག་འདྲ་རེད། དེ་ཆ་ག་གི་ཁོང་རིགས་ཆ་གི་ཟ་རྒྱུ་ཡི་རེད། དེ་རིགས་ནི་དེ་གི་ད་རེད། དགེ་ཁུར་ཟེར་རྒྱུ་དེ་གཞན་མ་ཡི་རོགས་པ་ཆ་ག་ད་མི་འདྲ་ནི། དགེ་གི་ནི་ཁུར་ག་དགེ་ཁུར་གི་ནི། དེ་གི་ད་རེ་དམ་གི་སྡུག་བསྔལ་དེ་ཡོད་ནི་གི་དེ་གི་གསུངས་ནོ་རེད་ད་རེད། དེ་ལྟ་བུའི་གདོང་དུ་འཚོགས་པའམ་དེ་ལ་ད་རེ་བདག་ཅིང་རེད། མགྲིན་པ་ནས་གསུངས་ནི་རེད། ཡང་ཡི་དྭགས་ཀྱི་རིགས་ཤིག་ཐམས་ཅད་དམ་མགྲིན་པ་འདི་ན་དེ་གི་དམ་གི་རོ་ལོག་ཆེ་པོ་ཡོད་ས་དེ་མོ་མང་ནི་རེད་དེ་རེད། དེའི་དམ་གི་མགྲིན་པ་ནས་ལྦ་བ་བྱུང་བ་ཐམས་ཅད་པོ་ནི་ཡར་སྨིན་ཟེར་ན་དུར་ནག་གི་སོང་ངེ་རེད། ངར་ཅག་གི་ཤིང་ཏོག་ཚོ་སྨིན་ནས་ནི་ཧ་ལམ་སོང་ནས་ཡོད་པ་འདྲ་འདྲ་བོ་ནི་དེ་དམ་གི་རྣག་གི་སོང་ངེ་སྨིན་པ་དེའི་རྣག་ད་ནི་ཁྲག་བྱུང་ནི་བོ་ཐམས་ཅད་དེ་གཞན་མ་ཡི་ཆ་གི་དེ་དཔར་འཇོག་ཡོད་ར་ཁྲིད་ཀྱི་དེར་ཡི་དེ་གཅིག་ཁི་བྱུང་རེད། དམ་གི་ལག་ངོ་མགོ་ཁ་ནི་ཆ་ག་དེ་ཅང་པོ་དེ་ཟ་ན་མི་འགི། དེ་བས་ཀྱང་འདི་སྨད་པའི་རིགས་ཤིག་སུ་འདྲ་དེ་བས་དམ་གི་ཟ་རྒྱུ་མེད་དེ་དེ་ཟ་བ་གི་དེ་གཏོང་བར་འཚལ་ལོ་སྟེ། དེའི་ད་རེས་དམ་གི་སྲོག་འཚོ་ནི་ཡིན་ནོ་གསུངས་ནི་རེད། སྲོག་དེ་གི་འཚོ་ན་མ་གཏོགས་མི་འགི། དེ་བས་ཅིག་འཚོ་སྐྱེ་དོ་མ་རེད། ཡི་དྭགས་རྣམས་ལ་ཚ་བ་དང་ལྡན་པ་ནི་ཚ་བར་སྡུག་བསྔལ་དང་ཡང་ལྡན། དེར་ལྡན་ལུགས་ནི་སོས་ཀའི་དུས་སུ་ནི་སླ་བ་གང་ཚ་བར་གྱུར་ནས། དེ་གི་ད་རེས་ཉི་མ་ཤར་ན་ད་ལས་ཚ་དང་ནི་ཟླ་བ་ཤར་ན་ཡང་ད་ནི་རེད། འདི་གོ་ལོག་ཟེར་རྒྱུ་བོ་ཡོང་ནི་རེད་དེ་རེད་ནི། གཞན་མ་ཟིག་ག་ཡིན་ན་ཟླ་བ་ཕྱི་ཕྱིར་ལས་གྲུབ་ནི་རེད། དེ་གི་གཏམ་གི་ཚ་བ་སྐྱེད་ནི་མ་རེད། ད་ནི་ཟླ་བ་གང་ཐམ་གི་ཚ་བར་གྱུར་ནས་གདུང་བ་ཚ་བ་གདུང་བ་སྐྱེད་པ་དང་། དགུན་གྱི་དུས་སུ་ནི། གཞན་མ་ཡིན་ཟིག་ན་སེམས་ཅན་དུད་འགྲོ་ཡིན་ན་འདྲ། ངར་ཅན་མི་ཡི་འགྲོ་བ་ལྷ་ཡི་འགྲོ་བ་གང་ཡིན་ན་ད་ཉི་མ་ཤར་ན་དྲོ་རྒྱུ་རེད། ད་ནི་འོ་ཡི་དྭགས་ལ་དེ་གི་ད་རེས་གཏམ་གི་ཉི་མ་ཤར་ན་གང་གྲང་བར་འགྱུར་ཞིང་གྲང་བར་སྣང་ཞིང་། ལྗོན་ཤིང་བཟང་པོ་གཏམ་གི་ཡལ་ག་དང་འབྲས་བུ་ཅན་ཆི་མོ་ཟིག་རིག་ན་ད་ནི་རེད། དེ་མིན་ན་འདི་གཏམ་གི་ཡི་དྭགས་གི་འགྲོ་བ་འདི་ཐམས་ཅད་གི་གཏམ་གི་འབྲས་བུ་ངོ་མ་བོ་མིན་ན་ད་ནི། གཏམ་གི་དེ་གཅིག་ཚིག་ཟེར་དགོས་འགྲོ། གཏམ་གི་རྣར་པ་གཅིག་དེ་གི་ད་རེས་གཏམ་གི་སྣག་མོ་ཡི་ཧ་ཟིག་བ་ན་ད་ནི་དེ་ཙམ་ཟོས་ན་ཉོན་ནི་རེད། དེ་རེད། འདི་ཐམས་ཅད་ཤིན་ཏུ་བཀྲེས་པའི་རང་བཞིན་ཅན་གི་ད་རེས། སེམས་ཅན་དེ་ནི་ཉན་ནི་རེད། ད་ནི་དེ་ལྟ་བུའི་ལྗོན་ཤིང་གཅིག་ཡལ་འདབ་ཁྱོང་ད་ནི་བབ་དག་མེ་ཏོག་སྐྱེས་བབ་དག་ཤིང་ཏོག་ཡོད་ཙ་དེ་མོ་རེད། དེ་གི་ད་རེས་གཏམ་གི་ཡོད་ཅག་ན་ད་ནི་འོ་ཡི་དྭགས་འདིས་དེ་གི་ད་རེས་མཐོང་བའི་ཚེ་ན་ནི་འབྲས་བུ་མེད་པར་འགྱུར་ཞིང་། འདི་དག་གིས་བལྟས་པ་ཙམ་གྱིས་ན་ནི་ཤིང་རྟ་སྐམ་ལས་འགྱོ་ད་དུ་མི་དགོས། ཆུ་ཀླུང་ཆེན་པོ། ཆུ་ཀླུང་ཟེར་གྱི་དུ་ཆུ་ཆེན་པོ་རྣམས་ཟེར་ནི་རེད། དེར་ཆུ་ཆུང་ཆུང་མི་ཚེ་དེ་ངར་ཅག་གི་ཡིན་ན་འདི་ན་རྨ་ཆུ་ཟེར་ཐང་འདྲ་འབྲི་ཆུ་ཟེར་ཐང་འདྲ་འདི་ཤ་ཆུ་ཀླུང་གི་མྱིང་ཕྱོགས་མགོ་ལ་ཐོགས་རྒྱུ་རེད། དེ་རེད། དེ་བས་ཆུ་བོ་ཀུན་དགའ་ཀླུང་ཟེར་བའི་ཁྲིམས་དེ་རེད། དེ་མོ་ཆ་ག་དེ་གི་ད་རེས་ཐོགས་ནི་རེད། དེ་རེད། དེ་ལྟ་བུའི་ཆུ་ཀླུང་ཡང་ད་བལྟས་པ་ཙམ་གྱིས་སྐམ་པར་འགྱུར་རོ། ད་ནི་དེ་གི་ད་རེས་གཏམ་གི་གཉིས་པ་དོན་དག་ནི་གསུངས་ཏེ་དེ་ས་བཅད་གཉིས་པ་རེད། བར་ཆད་མེད་པར་སྡུག་བསྔལ་བསྟེན་གྱུར་པ་གསུངས། ད་འདི་དེ་གི་ཡུན་རིང་ཐུང་ཆི་མོ་ཚེ་ཚད་ཆི་མོ་ཟིག་འགྱོ་རེད་ཟེར་ན་གཉིས་པ་དེ་རེད། དེ་རེད། དེ་ནི་བར་ཆད་མེད་པར་སྡུག་བསྔལ་བསྟེན་གྱུར་པ་ཉེས་པར་སྤྱད་པའི་ལས་ཀྱི་ཞགས་པ་ནི། རྩ་བའི་བཅིངས་པའི་ལུས་ཅན་ཁ་ཅིག་ལོ་5000་དག་དང་ཁྲིར་ཡང་འཆི་མི་འགྱུར་ཞེས་སྨོས་ཏེ་གསུངས། དེ་ལྟར་བར་ཆད་མེད་པར་གསུངས་ནི་རེད། སྡུག་བསྔལ་ལ་བར་ཆད་མེད་དེ་རེད། སྡུག་བསྔལ་ལ་བར་ཆད་ཡོད་ན། དེ་བདེ་བ་ཟིག་གཏམ་གི་རྒྱུ་དར་མེད་ནས་ནི་སྡུག་བསྔལ་ལ་བར་ཆད་ཡོད་དགོས་འདི་ད་དུ་མེད་དེ་ནི་བདེ་བའི་གོ་སྐབས་ཟིག་གི་གཏན་ནས་མེད་དེ་གི་ནི་དེར་སྡུག་བསྔལ་ལ་བར་ཆད་པ་མེད་ནི་རེད། དེ་རེད་ནི། དེ་ལྟར་བར་ཆད་པ་མེད་པར་སྡུག་བསྔལ་ལ་ད་རེས་གཏམ་གི་བརྟེན་པར་གྱུར་པ། ཉེས་པར་སྤྱོད་པའི་ལས་ཀྱི་དེ་ནི་ཆི་བ་རེད་ཟེར་ན་སྐྱེ་བ་གོང་མ་ཉོན་མོངས་པ་སེར་སྣ་དང་འདོད་ཆགས་ཀྱི་དབང་གིས་རེད། ཟས་གོས་གནས་མལ་ལ་སོགས་པ་ལ་ཞེན་ཅན་ཆགས་བསྡད་ནོ། རང་གི་ལུས་ལ་ཞེན་ཅན་ཆགས་བསྡད་ནོ། རྣམ་སྨིན་གྱི་སྟོབས་ཀྱིས་སྔ་ཕྱིར་ལུས་འདི་ལ་གཅེས་སྤྲས་བྱས་ཏེ་རྐུ་བརྙས་བྱེད་ཀྱི་རེད། དེ་བཞིན་དུ་ནི་ཤ་རྒྱས་ཐབས་ཁྲག་རྒྱས་ཐབས་རེད། མདོག་དཀར་བོ་གི་འགྱོ་ཐབས་ལ་སོགས་པ་ལྟ་དེ་མོ་ཐམས་ཅད་ཀྱི་ཆེད་དུ་རེད། སྔ་ཕྱིར་ལུས་ལ་གཅེས་འཛིན་བྱེད་ཀྱི་དང་ཟས་དང་གོས་ལ་ད་རེས་གཅེས་འཛིན་བྱེད་ཀྱི། ད་འདི་ཐམས་ཅད་ད་སེར་སྣར་དགོ་གི་ཅིག་ཁར་མི་བར་འདུག་རྒྱུ་རེད། འདི་མོ་ཐམས་ཅད་ཀྱི་སྟོབས་ཀྱིས་དེ་ཉེས་པར་སྤྱད་པའི་ལས་ཀྱི་ཞགས་པ་ནི་ཤིན་ཏུ་དེ་གི་གཏམ་གི་ཞགས་པའི་ནང་གི་ཞགས་པ་བཅད་མི་ཐུབ་ཀྱི་ཆག་རྒྱུ་མེད་ཚུལ་གཏམ་གི་ཤིན་ཏུ་སྲ་བའི་བཅིངས་པའི་ལུས་ཅན་གྱི་རིགས་ཤིག་གཏམ་གི་ཡི་དྭགས་ཀྱི་འགྲོ་བ་ཁ་ཅིག་ནི་ལོ་གྲངས་ནི་ཆི་མོ་གི་བར་འདུག་དགོས་རེད་ཟེར་ན་འདི་གཏམ་གི་ཚེ་ཚད་རིང་བ་བོ་ཆ་ག་ནི། དེ་སྟོང་ཕྲག་ལྔ་རེ་གི་བར་ངར་ཅག་གི་ད་རེས་གཏམ་གི་མྱི་ལོ་གི་ཧ་ར་བརྩིས་སོང་ནས་དེ་གི་གཏམ་གི་ལོ་5000་དག་དང་ནི། གཏམ་གི་ལོ་ཁྲི་ལི་བར་ཡང་འདུག་དག་ཡོག་སོང་ནི་རེད། ཁྲིར་ཡང་ད་ནི་འཆི་བར་མི་འགྱུར་ཏེ་སྡུག་བསྔལ་ཡོངས་སུ་མྱོང་ངོ་གསུངས། གཉིས་པ་དེ་ལྟ་བུའི་གཏམ་གི་སྡུག་བསྔལ་དེ་མྱོང་བྱེད་ཀྱི་རྒྱུ་ནི་དེ་ལྟར་ཡི་དྭགས་རྣམས་ཀྱིས་སྣ་ཚོགས་པར་སྡུག་བསྔལ་རོ་གཅིག་ཐོབ་པའང་ཐོབ་པ་གང་ལགས་པ། དེ་ཡི་རྒྱུ་ནི་སྐྱེ་བོ་འབྱུང་དགའ་བ། སེར་སྣ་འཕགས་མིན་ལེགས་པར་སངས་རྒྱས་གསུངས་གསུངས་ཞེས་གསུངས་ཏེ། དེ་ལྟར་ཡི་དྭགས་རྣམས་ཀྱིས་བཀྲེས་སྐོམ་ལ་སོགས་པའི་སྣ་ཚོགས་པའི་སྡུག་བསྔལ་དོན་མཐུན་དུ་གམ་རོ་གཅིག་ཐོབ་པ་གསུངས་ནི་རེད། ད་ཡི་དྭགས་ཡོད་ཚད་པོ་ཁ་ཚང་ཀུན་པོ་ཕྱོགས་མགོ་དེ་གི་ད་རེད། སྡུག་བསྔལ་མྱོང་ལུགས་འདྲ་ནི་རེད། དེ་རེད། དོན་མཐུན་ནི་རེད། ཁ་ཚང་ཀུན་པོ་བཀྲེས་སྐོམ་གི་སྡུག་བསྔལ་ཆེ་ལུགས། དེ་བཞིན་དུ་དེ་གི་ད་རེས་གཏམ་གི་བྱེ་ཚན་གི་ཆར་བ་འབབ་ཀྱི། དེ་གི་མིག་གིས་མཐོང་བ་ཙམ་གི་སྒོ་གི་ནི་ཟས་སྐོམ་ཆི་ཟིག་ཡོད་ན་ཁ་ཚང་དེ་གི་གཏམ་གི་རང་ས་སྐམ་འགྱོ་རྒྱུ་ཡོག་འགྱོ་རྒྱུ་དེ་མོ་ཡིན་ལུགས། ད་འདི་གོ་ལོག་གོ་རྣམ་པ་འདི་ཆ་ཆ་ག་འདྲ་མིན་ཟིག་དེ་དོན་མཐུན་པ་གི་ཁོང་རིགས་ཆ་གི་མྱོང་ལུགས་དེ་འདྲ་ནི་རེད། དེ་རེད། དེ་གི་དོན་མཐུན་དུ་གི་རོ་གཅིག་ཏུ་སོང་ནི་རེད། ཆ་ག་འདྲ་འདྲ་འདི་ཟིན་ཏེ་དེ་སྡུག་བསྔལ་གི་ད་རེས་ཉམས་སུ་མྱོང་རྒྱུའི་རོ་དེ་ཁ་ཚང་ཀུན་གི་གཙོ་ཆེར་དེ་གི་ད་རེས་བཀྲེས་སྐོམ་གི་སྡུག་བསྔལ་དེ་དེ་རེད། འཁྱག་ལྟོགས་གི་གཏམ་གི་སྡུག་བསྔལ་དེ་དེ་ལྟ་བུའི་རོ་གཅིག་ཐོབ་པ་དེ་གི་ད་རེས་གཏམ་གི་གང་ལགས་པ་དེ་ཡི་རྒྱུ་ནི་ཆི་ཟིག་རེད་ཟེར་ན། སྐྱེ་བོ་འབྱུང་བ་ལ་དགའ་བ་སྟེ་གསུངས། ད་སྐབས་དེ་གི་སྐྱེ་བ་གོང་མ་ཟེར་དགོས་ནི་རེད། ད་ད་སྐབས་ཟེར་དགོས་ན་རེད། སྐྱེ་བ་སྔན་མ་ཆེན་པོ་དེ་ལ་ནི། དེ་གི་གཏམ་གི་བཟའ་མི་བྲ་གོན་མི་བྲ་རེད། ཐ་ན་རང་གི་ཡང་ད། ད་དུ་མ་ད་གཞན་ག་ཞིག་ད་ཡར་མཚོན་མ་བྱིན་ད་ཆི་ར་ཆི་བྲ་ད་ནི། དེ་ལྟ་བུའི་སྐྱེ་བོ་འབྱུང་བ་ལ་དགའ་བ་སྟེ་སེར་སྣ་ལ་དགའ་བ་རེད། བདག་ལ་དེ་གི་གཏམ་གི་ཅི་ཡང་མེད་དོ་སྙམ་པ་ཆི་ནི་རེད། ཡིན་ན་མིན་ན་ང་ནི་ཅི་བ་མེད་བསམ་འདུག་ནི། ཆི་མོ་རྒྱུ་ཟིག་བ་ན་ད་མེད་སྣང་སྐྱེ་འདུག་ནི་རེད། ཅི་ཡང་མེད་དོ་སྙམ་པ་ཅན། སེར་སྣ་དེ་གི་ད་རེས་གཏམ་གི་རྣམ་སྨིན་ཉོན་མོངས་པ་སེར་སྣ་དབང་གི་རེད། སེར་སྣ་འདི་ནི་དེ་གི་ད་རེས་གཏམ་གི་རེད། མ་རབས་གི་དེ་གི་ད་རེས་གཏམ་གི་བསམ་པ་ཟིག་ཡིན་ནི་རེད། མ་རབས་གི་ཀུན་སློང་ཟིག་དང་མ་རབས་གི་དེ་གི་ད་རེས་སེམས་བྱུང་ཟིག་ཡིན་ནི་རེད། ད་སེར་སྣ་གཙོ་སེམས་ཟེར་གོ་སེམས་བྱུང་ད་སེམས་བྱུང་བོ་རེད། སེམས་བྱུང་གི་ཁ་བསྒྱུར་ཁྱེར་ནི་བོ་ར་དེ། དེ་ལྟ་བུའི་དེ་གི་གཏམ་གི་སེར་སྣ་འདི་ནི་རེད། འཕགས་པ་རྣམས་ཀྱི་ཆོས་མིན་པ་ཟེར་རེད། འཕགས་པ་རྣམས་ཀྱི་རྒྱུད་ད་འདི་གཏམ་གི་སེར་སྣ་སྐྱེ་རྒྱུ་ཡོད་ནི་མ་རེད་དེ་རེད་ནི། འཕགས་པ་རྣམས་ཀྱི་ཆོས་མིན་པ། དེ་ཉིད་ལེགས་པར་སངས་རྒྱས་ཀྱིས་གསུངས་ཏེ་གསུངས། འདི་དག་ད་རེས་རྣམ་སྨིན་ཉོན་མོངས་པ་སེར་སྣ་དང་ནི་འབྱུང་བ་ལ་དགའ་ནི་ཅང་པོ་འདིའི་རྣམ་སྨིན་གྱི་འབྲས་བུ་ཡིན་ཟེར་གསུངས་པ་གི་གསུངས། དེ་རྣམས་མདོར་བསྡུས་པ་ལས། སེར་སྣ་ཅན་ནི་ཡི་དྭགས་གནས་སུ་སྐྱེ་བར་འགྱུར། ཅི་སྟེ་མི་སྐྱེ་ན་ཡང་ད་ནི། མི་ཟིག་གི་ལུས་རྟེན་དཀར་ཚེ་བླངས་བཞག་ན་ད་སེར་སྣ་ཅན་དེས་ནི་རེད། དབུལ་པོར་གྱུར་ན་ཡང་གསུངས་ནི་རེད། སྲུང་བ་ཟིག་མིན་གི་ཕྱུག་པོ་ཟིག་གི་ལུས་རྟེན་ལེན་གྱི་མེད་གསུངས་ཞེས་སོ། བཞི་པ་གཏམ་གི་འདི་བདག་ཟིག་གི་ནི་ལྷ་ལ་གསུངས་ནི་རེད། ལྷའི་སྡུག་བསྔལ་བྱ། ཡང་གཏམ་བཤད་གཉིས་ལས། དང་པོ་མདོར་བསྟན་ནི། མཐོ་རིས་ན་ཡང་བདེ་ཆེན་དེ་དག་གི། འཆི་འཕོའི་སྡུག་བསྔལ་ཉིད་ནི་དེ་བས་ཆེ། དེ་ལྟར་བསམས་ནས་ཡ་རབས་རྣམས་ཀྱིས་ནི། ཟད་འགྱུར་མཐོ་རིས་སླད་དུ་སྲེད་མི་བགྱི། ཞེས་སྨོས་ཏེ་གསུངས། ད་ངར་ཅག་གི་མཐོ་རིས་ཀྱི་གནས་སུ་འདུག་རྒྱུ་བོ་དེ་གཙོ་ཆེར་ལྷ་དང་མི་གཉིས་ཀ་རེད་དེ་རེད། དེ་དེ་ཡིན་ཙི་གི་ནི་མཐོ་རིས་འདོད་པའི་ད་རེས་གཏམ་གི་ལྷ་ཡི་སྐྱེ་བ་ཐོབ་ན་སོང་། ངར་སྐྱེས་མཐོ་རིས་ཀྱི་ནང་གི་ད་ནི། སྤྱིར་མཐོ་རིས་ཟེར་རྒྱུ་ལྷ་དང་མིའི་འགྲོ་བ་རྣམས་ལ་ཟེར་འདི་དེ་རེད། བྱེ་བྲག་གི་མཐོ་རིས་ཟེར་རྒྱུ་མཐོ་རིས་ཀྱི་གྲོང་ཟིག་འདི་ས་འདྲ་ཆ་ནི། 33་གི་ལྷ་གནས་ཚུལ་ད་རེས་མང་རེད་དེ་རེད། དེ་གི་ད་རེས་དེ་ཡིན་ཙི་གི་འདི་མཐོ་རིས་འདོད་པའི་ལྷ་ཟེར། ད་འདོད་ལྷ་དྲུག་པོ་ཁ་ཚང་བ་དང་ད་སྐབས་འདིའི་མཐོ་རིས་གོ་ན་ཆོག་རྒྱུ་རེད། དེ་གི་ད་རེས་འདོད་པའི་ལྷ་ཡི་སྐྱེ་བ་གཏམ་གི་འདོད་ལྷ་དྲུག་ལྟ་བུ་ཟིག་གི་དེ་གི་གཏམ་གི་ལུས་རྟེན་ནང་སྐྱེ་བ་ཐོབ་ན་ཡང་ད་ནི། ལོངས་སྤྱོད་ཕུན་སུམ་ཚོགས་པ་ཐམས་ཅད་ལ་གསུངས་ནི་རེད། ལོངས་སྤྱོད་ཕུན་སུམ་ཚོགས་པ་དཔེར་ན། གཞན་འཕྲུལ་དབང་བྱེད་ཟླ་གཅིག་ཙམ་ཟིག་ཡིན་ག་ཞོག་ད་ནི། གཞན་གི་དེ་གི་ད་རེས་གཏམ་གི་ལུས་ལོངས་སྤྱོད་དང་འདུག་ས་གནས་ཁང་ད་འདི་ཐམས་ཅད་པོ་རང་ལ་ཅི་དགོས་གང་དགོས་ཐམས་ཅད་གང་ཟག་གཞན་གིས་སྟེར་ནི་བོ་དེ་ལ་ནི། གང་ཟག་གཞན་གྱི་ལོངས་སྤྱོད་ནི་གཞན་འཕྲུལ་དབང་བྱེད་ཟེར་གྱི་ད་ནི། དེ་བཞིན་དུ་ནི་རང་གི་ཅི་འདོད་འདོད་དུ་སྟེར་རེ་ནི། དེ་ལ་རང་གི་ལོངས་སྤྱོད་ནི་གི་ནི་འཕྲལ་དགའ་བ་ཟེར་གྱི་སོ། ད་འདི་ཐམས་ཅད་ཀྱི་དེ་གི་ད་རེས་ཟས་གོས་ལོངས་སྤྱོད་ཐམས་ཅད་ཡིན་ན་ད་ནི་དེ་ལ་འབད་རྩོལ་ཅང་དགོས་ནི་མ་རེད། དེར་སྤྲུལ་བ་རེ་ཙམ་རེ་ཧར་སྟོན་གྱི་འདྲ་དེ་ལྟ་བུ་ཡིན་དག་ཟེར་དང་། དེ་མིན་ན་ཡང་ད་ནི་དམ་པའི་ཆོས་ཀྱི་གཏམ་གྱི་དགའ་བ་དང་ནི་འཇིག་རྟེན་གཏམ་གྱི་ལོངས་སྤྱོད་ཀྱི་དགའ་བ་གཉིས་དང་ལྡན་པའི་དགའ་ལྡན་གྱི་གནས་ཟེར་གྱི་འདྲ་འདྲ། ད་དེ་དང་འདྲ་ནི་ངར་ཆ་33་གི་ལྷག་ནི་འདྲ་འདི་ཐམས་ཅད་ན་འདོད་པའི་ལོངས་སྤྱོད་ད་བསམ་གྱིས་མི་ཁྱབ་པ་ཡོད་ནི་རེད། དེ་རེད་ད་ནི། དེའི་དུས་ཀྱི་གཏམ་གྱི་ལོངས་སྤྱོད་ཕུན་སུམ་ཚོགས་པ་ཐམས་ཅད་ལ་སྤྱོད་པའི་བདེ་བ་ཆེན་པོ་ཡོད་ཞིག་ཡོད་གི་རེད་དེ། ཆེན་པོ་ཡོད་མོད་ཀྱི་ད་ནི་དེ་དག་གི་སྟོབས་ལས་གསུངས་ནི་རེད། བདེ་བ་ཆེན་པོ་ཡོད་ཞིག་ཡོད་གི་དེའི་སྟོབས་ཀྱིས་ནི། ད་འཆི་འཕོ་ར་ནས་ཁྱེད་འོན་ཏེ་སྡུག་བསྔལ་ཡང་དེའི་བ་ཟིག་ཆེ་ཡོང་དེ་དེ་རེད། འཆི་འཕོ་བའི་དུས་ཀྱི་སྡུག་བསྔལ་ཉིད་ནི་སྔར་གྱི་བདེ་བ་ཐམས་ཅད་ཚད་དེ་བས་ཡང་ད་རུང་སྟོབས་ཆེ་ཡོང་བ་གསུངས་ནི་རེད། སྔར་བདེ་བ་ཐམས་ཅད་ཆེ་ཞིག་ཆེ་གི་ད་ལྟ་སྐྱིད་རེ་འབྱོར་དགོས་ནི་རེད་ནི། དེ་ཐམས་ཅད་པོ་ལ་དེ་གི་ད་སེམས་མ་སྡུག་བསྔལ་གི་ཉེར་ལེན་གི་སྡུག་བསྔལ་རེད། ལྕགས་ཀྱི་དེ་གི་ཆེ་ཆུང་ནི་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ་རེད། འཆི་འཕོ་བའི་སྡུག་བསྔལ་ཆེན་པོ་དེ་དེ་གི་ད་རེད་ཁེ་ཕན་ཆེ་ནི་རེད། དེ་སྟོབས་ཆེ་བ་གོ། དེ་ལྟར་བསམ་ནས་གསུངས་ནི་རེད། ད་འཇིག་རྟེན་འཁོར་བའི་གནས་འདི་ན་ངན་སོང་བར་སྐྱེས་ན་ད་ནི་བདེ་བ་ཟིག་ཆི་ཟིག་ཡོད་ད། ད་མཐོ་རིས་གི་ཙམ་གི་ཅིག་ཕྱོགས་སྒོར་དྲག་བོ་འདྲ་འདྲ་བོ་ལྷའི་འགྲོ་བ་ཐམས་ཅད་དེ་ད་ནི། དེ་ན་ཡང་དེ་ལྟ་བུའི་སྡུག་བསྔལ་ཟིག་ཆེ་ཟིག་བསམ་ནས་ནི། དེ་ལྟར་བསམ་ནས་ཡ་རབས་དམ་པ་རྣམས་ཀྱིས་ནི། བདེ་བ་འདི་དག་ད་རེས་མི་བརྟན་པས། འཁོར་བའི་གནས་ན་ཟག་བཅས་ཀྱི་བདེ་བ་ཅུང་ཟད་ཀྱི་འདི་རྟག་པ་བརྟན་པ་མེད་པས་ན། འདི་ནི་ཟད་པར་འགྱུར་བའི་མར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 ་ཟད་འགྱོ་རྒྱུ་རེད། མེད་གི་བུད་འགྱོ་རྒྱུ་ཟིག་ནི་འོ་ཆེན་པོ། དེའི་རྒྱུ་མཚན་འདི་ཤེས་ཡིན་ནི། དེ་ལྟ་ཧ་ཁྱོད་ནི་མཐོ་རིས་ཀྱི་སླད་དུ་ནི། དེ་སྲེད་པར་མི་བགྱིའོ་གསུངས་ནི་རེད། འདི་ལ་ཞེན་ཅིང་ཆགས་པ་དེ་ནི་གཏན་ནས་མི་བགྱི་མི་བགྱི་དེ་ནི་རེད། དེ་སྲེད་པ་འདི་ནི་སྤང་ཅི་དོ་གང་འདུག་གི་ཐམ་གི་སྤང་བར་བྱ་བ་རེད་གསུངས་ཏེ། ད་ནི་གཉིས་པ་ནི་བདུད་ཀྱི་ཁ་དོག་མི་སྡུག་གྱུར་པ་དང་། བརྟན་ལ་མི་དགའ་གསུངས་ནི་རེད། ད་ད་རེས་ཀྱི་དུས་ཚོད་ཟེར་ཐུབ་ན་ད་འཆི་འཕོ་ལྟུང་བྱེད་ཀྱི་གཏམ་གྱི་སྡུག་བསྔལ་ཆ་དེ་ཆ་བཤད་ཡོང་དེ་དེ་རེད། དེ་ནི་ལུས་ཀྱི་ཁ་དོག་མི་སྡུག་འགྱུར་བ་དང་། བརྟན་ལ་མི་དགའ་མེ་ཏོག་ཕྲེང་རྙིང་དང་། གོས་ལ་དྲི་མ་ཆགས་དང་ལུས་ལས་ནི། སྔོན་ཆད་མེད་པའི་རྔུལ་འབྱུང་ཞེས་བགྱི་བ། ད་འདིར་འདིར་ཡིན་ན་ད་ཆོག་གི། ད་གོ་ནས་རྔུལ་ཡིན་ན་དགོས་རེད། རྔུལ་འབྱུང་ཞེས་བགྱི་བ། མཐོ་རིས་འཆི་འཕོ་སྟོན་བརྒྱུད་འཆི་ལྟས་ལྔ། གདོན་ཟེར་འགྲོ་འདི་མྱིང་ང་ད་རེས་ཐམ་གི་སྟོན་ད་གསར་གདབ་ནོ་མྱིང་ང་ཟེར་ནི་རེད། ད་ནི་ སྤྲོད་ཟེར་གོ་ནི་རེད། འདི་གོ་ནི་པ་རེད། འདི་ད་རེས་མིང་ཞིག་གི་འདི། ངར་ཆ་གི་པ་ཅང་པོ་རེད། མིང་གི་བ་ལ་གོ་ནི་མ་རེད། ས་པ་བཏགས་སྤ། ར་བཏགས་རྩི་ནོ། སྤྲ་ན་རོ་སྤྲོ་ན་བཞག་སྤྲོད། ད་སྒྲོན་ཟེར་ན་སྤྲོད་ཟེར་ན། ད་ནམ་པའི་ངར་ཆ་གི་བརྡ་ཡིན་ནི་རེད། སྐད་ཡིན་ནི་རུ་མྱིང་ད་ཟེར་ནི་རེད། དེར་ད་ཁྱོད་ཆི་བྱ་ནི་རེད། ཁྱོད་ཆི་ར་ནི་རེད་ཟེར་སྐྱིད་པོ་ཅང་པོ་དེ་རེད། རང་ས་ར་དེ་བརྡ་ཡིན་ནི་རེད། དེ་བརྡ་ནོར་ཆ་རམ་ད་བརྡན་ཟེར་གྱི་དགོས་ན་ད་དེ་ད་སི་རེད། བ་ཡེར་དགོས་ན་རོ་མང་ཞིག་དེ་ཙི་བརྡན། དེ་གི་འདམ་ག་དེ་ན་རོ་ཐོབ་ཀྱི་བོ་ཅང་པོ་འདི་རང་འདི་མ་འོང་གི་དོན་དག་གི་དེ་གི་ན་རོ་ཐོབ་འདི་ཡིན་རྒྱུ་བརྡན་ནོ་རེད། རམ་ད་བརྡན་ཟེར་གྱི་དགོས་དེ་ཅང་པོ་རེད། དེ་བརྡན་ཟེར་གྱི་དེ་ད་སྐད་ཀྱི་ནི་རེད། དེ་གི་ད་རེས་ཁོང་གི་རྟ་དེ་དེ་བ་ད་ནི་ཁྱེད་ཅག་གི་རམ་ད་ཐམ་གི་རྒྱུག་དགོས་ཟེར་སྐད་རྒྱབ་ནོ་ཅང་པོ་མྱིང་ང་རམ་ད་བརྡན་ཟེར་འདི་དེ་རེད། ག་ཞིག་ཟིག་བསྐུར་བ་འདྲ་དེ་མོ་ཆ་འདོན་ཆ་ཆ་གིར་རྒྱབ་བའི་ཚུལ་ནང་ན་ཚུལ་རམ་ད་བརྡན་པ་ཡིན་ན་ཆུ་ཚོད་ཚ་ཡོད། དེ་ཅང་པོ་རེད། མདོ་དོན་དེ་གི་ད་རེད། མི་ནི་ངར་ཆ་གནས་དོན་འདྲ་འདི་མོ་ཆ་མགོ་ན་ད་ཡག་གོ་གི་དེ་གི་ད་རེད། དེ་རམ་ད་བརྡན་པ་ཅང་པོ། དེ་ད་དོན་གཅིག་རེད། དེ་རིང་ཆེན་པོ་ཡ་བདུན་བརྒྱུད་ཕྱིར་ཏེ་ལྔ་དང་། ལྷ་ཡུལ་གནས་པའི་ལྷ་རྣམས་ལམ་བྱུང་སྟེ། ས་སྟེང་མི་རྣམས་འཆི་བར་གྱུར་པ་དག། སྒྲོན་པར་བྱེད་པའི་འཆི་ལྟས་རྣམས་དང་འདྲ། ལྷ་ཡི་འཇིག་རྟེན་དག་ནས་འཕོས་པ་ལ། གལ་ཏེ་དགེ་བའི་ལྷག་མ་འགའ་མེད་ན། དེ་ནས་དབང་མེད་དུད་འགྲོ་ཡི་དྭགས་དང་། དམྱལ་བར་གནས་པ་གང་ཡང་རུང་བར་འགྱུར་ཞེས་སྨོས་ཏེ། ད་ལྟ་གི་འཇིག་རྟེན་ན་ད་རེས་དམ་གི་དམ་ལྷ་འཆི་འཕོ་ལྟུང་བྱེད་ཀྱི་སྡུག་བསྔལ་ཟེར་གྱི་དེ་ཆི་མོ་ཟིག་ཡིན་ནི་རེད་ཟེར་ན། སྐབས་འདི་ན་འཆི་འཕོ་བའི་སྡུག་བསྔལ་མིན་གི། ལྟུང་བའི་སྡུག་བསྔལ་ད་ཁོ་ནས་བཤད་མེད་ཁ་ཟིག་རེད། ད་ནི་ལྷ་རྣམས་འཆི་བར་འགྱུར་ར་དེ་ཡི་ཚེ་ན། ལུས་ཀྱི་དེ་གི་ད་རེས་དམ་གི་སྔ་ཕྱི་ལུས་ཀྱི་ཁ་དོག་ཀྱག་ཀྱག་གི་ད་རེས་དམ་གི་རེད། གཟི་བརྗིད་ཅན་ད་ནི། དེ་གི་དམ་གི་ཤིན་ཏུ་ཡག་པ་དེ་མོ་ཡང་དག་རེད། ད་ནི་ཁ་དོག་མི་སྡུག་པར་གྱུར་པ་དང་ནི། རང་གི་སྟན་ལ་རེ་སྔ་ཕྱི་ཡིན་ན། སྔར་ཇི་ཙམ་དུ་དམ་གི་རང་གི་སྟན་གི་སྟེང་དེ་ལྷ་བསྡད་ན་ད་ནི། ལྷ་ལ་དེ་གི་ད་རེས་སྔར་ཅི་ཉོག་བསྡད་ན་ཤི་མགོ་ན་རྒྱུ་ཟེར་ཐང་འདྲ་འདྲ། བསྡད་བསྡད་ན་འཕུང་མགོ་ན་རྒྱུ་ཟེར་ཐང་འདྲ་འདྲ། དེ་མོ་མེད་ཀྱི་ད་ནི། སྟན་སྲ་མོ་གི་འགྱོ་གྱིན་འདྲ། དེ་མོ་གཏན་ནས་སྲིད་ནི་མ་རེད་ད་ནི། ད་རེས་དམ་གི་དེ་སྐྱོ་བ་སྐྱེ་དགོས་ནི་མ་རེད། སྔ་ཕྱི་དེ་མོ་དེ་གི་དམ་གི་ཇི་ཙམ་བསྡད་ཀྱང་མི་སྐྱོ་བ་ལ། ཕྱི་ར་ནས་ཁྱེར་བ་དེ་ཡི་དུས་སུ་ནི། དེ་སྟན་གི་སྟེང་གི་འདུག་རྒྱུ་བ་ད་ནི་མི་དགའ་ཞིང་རེད། དེ་ད་འདུག་སྙིང་མི་བྲོ་གི་ད་ནི། སྔ་ཕྱི་ཙིག་ཡིན་ན་ལྷ་ཡི་ལུས་ཀྱི་རྒྱན་གྱི་མེ་ཏོག་གམ་ཚང་བ་ཐམས་ཅད་པོ། དམ་གི་རྙིང་ཟེར་རྒྱུ་བོ་ཞིག་གི་རྙིང་རྒྱུ་ཡོད་དུ་མ་རེད་ད་ནི། འོ་ད་ཕྱི་ར་ནས་ཁྱེར་འོང་དུས་ལུས་ལ་དམ་གི་མེ་ཏོག་གི་རྒྱ་མཚོ་ཡོད་ན་ཐམས་ཅད་པོ་ད་རྙིང་བར་འགྱུར་བ་དང་ནི། སྔ་མོ་ཡིན་ན་ལྷ་ཡི་དམ་གི་འདི་གོས་ལ་དྲི་མ་ཆགས་པས་ནི་མ་རེད་ད་ནི། ད་དེ་གི་ད་རེས་འདི་དག་ཟིག་ག་ནི། ལྷ་ཡི་དེ་གི་ད་རེས་དམ་གི་གོས་ལ་ཡང་ད་ནི་དྲི་མ་ཆགས་པ་དང་ནི། སྔ་ཕྱི་ཡིན་ན་ལྷ་ཡི་ལུས་ལ་དེ་གི་ད་རེས་རྔུལ་ཆུ་ཟེར་དང་དེ་མོ་གཏན་ནས་སྲིད་ནི་མ་རེད་ད་ནི། ད་དེ་གི་དམ་གི་ཕྱི་ར་ནས་ཁྱེར་ཡོང་བ་གནས་སྐབས་ལ་ལུས་ཀྱི་མཆན་ཁུང་སོགས་ལས་ནི་སྔོན་ཆད་མེད་པའི་དེ་གི་དམ་གི་རྔུལ་ཆུ་འབྱུང་བ་ཞེས་དེ་གི་དམ་གི་བགྱི་བ། མཐོ་རིས་ཀྱི་ལྷ་རྣམས་ལ། དེ་འཆི་འཕོ་སྒྲོན་པར་བྱེད་པ་སྟེ། འཆི་ཁྱོད་འཆི་ར་ནི་རེད་ཟེར་སྐད་བྱེད་ཀྱི་གི། སྐད་བརྡ་རྒྱག་ཀྱི་གི་རེད། ལྟས་ངན་དམ་གི་ལྔ་དུ་ཡོད་ནི་རེད་གསུངས། འཆི་འཕོ་བའི་ལྟས་ལྔ་རེད་གསུངས་ཏེ། ལྷ་ཡུལ་ན་གནས་པའི་ལྷ་རྣམས་ལ་ད་རེས་དེ་ལྟ་བུའི་དམ་གི་ལྟས་ངན་པ་ལྔ་བོ་དེ་འབྱུང་སྟེ། དཔེ་བཞག་ན་དེ་འབྱུང་ལུགས་ཆི་མོ་ཟིག་རེད་ཟེར་ན་ནི། ངར་ཅག་གི་ད་དཔེ་ནི་ས་སྟེང་གི་མི་རྣམས་ལ་གསུངས་ནི་རེད། ངར་ཅག་གི་ས་གཞིའི་སྟེང་ན་ཡོད་ནོ་དམ་གི་མི་རེད། ས་བླ་ལྷ་ཡི་འཇིག་རྟེན་ཟེར། ས་སྟེང་མི་ཡི་འཇིག་རྟེན་ཟེར་འདི། དེ་ཚིག་གི་ས་སྟེང་གི་མི་རྣམས་འཆི་བར་གྱུར་པ་དག་གི་ཚེ་ན། དེ་དེ་གི་དམ་གོ་ད་འཆི་ལྟས་ཡོང་ནི་རེད་ཟེར་གྱི་ཡོད། དབུ་ཁྲིམས་དེ་རེད། འཆི་ལྟས་བརྟག་ཐུབ་འདྲ་དེ་མོ་ཤ་ད་མ་མ་དབུ་ཡག་དེ་ལྟར་དུ་འཆི་ལྟས་སྒྲོན་པར་བྱེད་པའི་འཆི་ལྟས་རྣམས་དང་ནི། འདི་ཡང་འདྲ་འདྲ་རེད། གཅིག་རེད་གསུངས་རེད། དེ་དང་འདྲའོ། དེར་མ་ཟད་ལྷ་ཡི་འཇིག་རྟེན་དག་ནས་ཤི་འཕོ་བ་རྣམས་ལ། གལ་ཏེ་མཐོ་རིས་སུ་ད་གཟོད་ཡང་ད་རེས་མཐོ་རིས་སུ་སྐྱེ་བར་རྒྱུ། དགེ་བ་བཅུའི་ཚིག་ལྷག་མ་རེད། གདམས་པ་ཁ་ཚོན་དང་ལྷ་ཡི་ར་དམ་གི་རིགས་བསྟན་ལ་ངེས་ནི། ལྷ་ཟེར་རྒྱུ་བོ་ཚེ་རིང་ནི་རེད། ལོངས་སྤྱོད་ཆེ་ནི་རེད། གདམས་པ་དེ་གི་ད་རེས་དགེ་བ་བཅུའི་འབྲས་བུ་ཁ་ཚང་དེའི་ཀ་ཞིག་ཟིག་དམ་གི་སྨིན་ནས་ནི། ད་མེད་པ་སོང་ཚར་ནི་རེད་ད་ནི། དེའི་དམ་གི་ད་རུང་བ་དམ་མཐོ་རིས་སུ་སྐྱེ་རྒྱུ་གི་དགེ་བའི་ལྷག་མ་ཁི་བྱུང་རེད། མི་སུ་དམ་གི་རྒྱུད་ན་ཡོད་ཚར་རེ་ཡིན་ན། དེ་སུ་ར་ལྷ་འཕེན་ན་ད་ནི་ཡང་ལྷའི་ལུས་རྟེན་ལེན་རྒྱུ་ཡོད་ནི་རེད། ལྷ་ཚེ་འཕེན་ན་མིའི་ལུས་རྟེན་ལེན་རྒྱུ་ཡོད་ནི་རེད། དེ་ལྟ་བུ་རེད་ད་ནི། དེ་དགེ་བའི་ལྷག་མ་འགའ་ཡང་མེད་ན་ནི། དེ་གི་དམ་གི་ལྷ་ཡུལ་དེ་ནས་དེ་གི་ལྟར་ཚེ་འཕེན་མ་ཐག་ཏུ་ནི་རང་དབང་མེད་པར་རེད། དེ་འོག་ནས་འོག་ཏུ་དེ་གི་ངན་སོང་བ་སྐྱེ་ན་མི་གང་བ་སྐྱེ་དེ་རེད། དེ་ཡང་དུད་འགྲོ་དང་ཡི་དྭགས་དང་དམྱལ་བར་གནས་པ་ལས། གང་ཡང་རུང་བ་དེ་ཆ་ག་ད་རེས་དེ་གནས་གསུམ་པོ་ གང་ཡང་རུང་བ་ཞིག་ཏུ་སྐྱེས་ཤིང་། དེ་གང་ཡང་རུང་བ་དེ་གི་གཏམ་གི་དུད་འགྲོ་ཀླུར་རྨོངས་དང་ནི། གཅིག་ལ་གཅིག་ཟེར་དུས་ངར། ཡི་དྭགས་བཀྲེས་སྐོམ་ངར་དུ་དམྱལ་བ་ཚ་གྲང་ངར་དུ་ངར་དེ་དག་ཐམས་ཅད་མྱོང་བར་འགྱུར་རོ་གསུངས། ལྔ་པ་ལྷ་མ་ཡིན་གྱི་སྡུག་བསྔལ་ནི་གསུངས་ཏེ་དེ་རེད། ངར་ཅག་གི་ད་རེས་གཏམ་གི་ལྷ་དང་ནི་ཅུང་མ་ཡིན་ནི་འདྲ་འདྲ། བདེན་པས་ནི་ལྷའི་དེ་གི་གཏམ་གི་རིགས་ཡང་དག་འདྲ་འདྲ། དེ་ལྟ་བུ་ཟིག་ཡིན་གྱི་དེ་དག་ནི་ལྷ་མ་ཡིན་རྣམས་ཟེར་ཡིན་ནི་རེད། དེ་གི་ད་རེས་གཏམ་གི་ཅག་གདམས་ངག་ཕྱིར་གཅིག་གི་ཚིག་འདྲ་འདྲ་བོ་རེད། ཐེ་ཚོམ་དེ་གི་ད་རེས་གཏམ་གི་ཡོད་དེ། འདི་ལྷ་ཡིན་ནི་རེད་འོ་ཟེར་ཡི་གཏམ་གི་དྲིས་ནས་ཡོད་པ་འདི་ཟིག་གི་ལྷ་མ་ཡིན་རྣམས་ཟེར་གྱི་འདི། དེའི་དེ་གི་ད་རེས་གཏམ་གི་མྱིང་ཡང་དེ་གི་ཐོགས་སོང་ངོ་འདི་དེ། ལྷ་མིན་གྱི་དེ་གི་གཏམ་གི་སྡུག་བསྔལ་ནི། ལྷ་མིན་དག་ན་ཡང་རང་བཞིན་གྱིས་ལྷ་ཡི་དཔལ་ལ་སྡང་ཕྱིར་ཡིད་ཀྱི་སྡུག་བསྔལ་ཆེ། དེ་དག་བློ་དང་ལྡན་ཡང་འགྲོ་བ་ཡི། སྒྲུབ་པའི་བདེ་བ་མཐོང་བ་མ་མཆིས་སོ་ཞེས་སྨོས་ཏེ། ལྷ་མ་ཡིན་གྱི་སྐྱེ་གནས་དག་ན་ཡང་དང་། ཡང་ཉོན་མོངས་པ་ཕྲག་དོག་གི་རྒྱུ་མཐུན་གྱི་ལས་ཀྱིས། རང་བཞིན་གྱིས་ལྷ་ཡི་དཔལ་ལ་ཡང་སོང་། སྐྱེ་བ་གོང་མ་ད་རེས་ཕྲག་དོག་གི་སྒོ་གི། དེ་དེ་གི་ད་རེས་གཏམ་གི་མི་དགེ་བ་ཡང་ཅུང་ཟད་དེ་བསྒྲུབས། དེ་གི་ད་རེས་དགེ་བ་ཡང་དགེ་བ་བཅུ་ཡང་ཅིག་བསྒྲུབས་པས་རེད། ཡིན་གྱི་ཉོན་མོངས་པ་ཀུན་སློང་ཉོན་མོངས་པ་ཕྲག་དོག་དང་གཏམ་གི་འདྲེས་ཡོད་བཞིན་དུ་ནི། དགེ་བ་བཅུ་རེ་ད་ཅིག་སྒྲུབ་གི་བསྡད་ནོ། ད་དེའི་འབྲས་བུ་གི་ད་རེས་གཏམ་གི་སྐྱེ་འགྱོ་ནི་རེད་དེ་རེད། དེའི་ཕྲག་དོག་གི་རྒྱུ་མཐུན་སྔར་དེའི་ད་རེས་ཕྲག་དོག་གི་ལས་བསགས་རྒྱུ་དེའི་རྒྱུ་མཐུན་གི་གཏམ་གི་ལས་ཀྱི་རང་བཞིན་གི་སྟོབས་གི། ད་དེ་གི་ལྷ་མ་ཡིན་གི་ལུས་རྟེན་བླངས་ཚར་རྒྱུ་བ་ད་ནི། ད་རུང་རྒྱུད་རྣམས་ཕྲག་དོག་ཟེར་ཞེས་ཆེ་ཤེས་གི་ནི། ཕྲག་དོག་བྱེད་ས་གང་ཡོད་ནི་རེད་ཟེར་ན་ལྷ་ཡི་འགྲོ་བ་རྣམས་ཡོད་ནི་རེད། སྤྱིར་ཕྲག་དོག་ཟེར་རྒྱུ་དེ་གོང་མ་དེ་གི་ད་རེས་གཏམ་གི་ཡོན་ཏན་དང་ནི། དེ་གི་མངའ་ཐང་ཐམས་ཅད་པོ། འོག་མ་བོ་ཅང་པོ་ཁུར་གི་དེ་གི་གཏམ་གི་མཚག་མི་ཤོང་ནི་འདྲ་འདྲ་རེད། དེའི་བློ་ཡ་ར་དུ་མི་ཤོང་ངེ་ནི་དེ་མི་དགའ་འདུག་རྒྱུའི་བློ་དེ་མྱིང་ང་ཕྲག་དོག་ཟེར་འདི། དཔེར་ན་ངར་ཅག་གི་མཚག་པའི་མགོ་ལ་མཚག་པའི་ཐོག་ག་ཅིག་ད་རེས་དངོས་པོ་ཟིག་ཁུར་རེ་འགྱོ་དགོས་ན། ཆུ་བོ་ཟིག་ཁུར་དགོས་ན། མཚག་གི་སྟེང་ང་གཏམ་གི་ཤོང་ནི་མ་རེད། དེར་མཚག་ཁ་དོག་ནི་རེད། དེ་རེད། ད་རེས་དེ་ཁུར་རྒྱུ་དངོས་པོ་ཆེ་ནི་རེད། དཔེར་ན་དེ་གི་དཔེ་བཞག་ཕྲག་དོག་ཟེར་རྒྱུ་དེ་དེ་གི་དཔེ་བཞག་འདི་དེ་རེད། གོང་མ་ཡ་ད་རེས་གཏམ་གི་རང་བའི་ཡན་ན་ཡོད་ནི་བོ་དེ་ལ་ཡོན་ཏན་རང་བའི་ལྷག་ནི་ཡོན་ཏན་རྒྱ་ཆེ་བོ་ཟིག་ཡོད་རྒྱུ་བོ་དེ། རང་གི་སེམས་མ་མི་ཤོང་ངེ་རེད། སེམས་གི་མཚག་ཁ་མི་ཤོང་ངེ། དེ་གི་ལུས་གི་མཚག་ཁ་གི་ད་དེ་ཁུར་མི་དགོས་གི་ད་ནི། སེམས་གི་མཚག་པ་ལྟ་བུ་ཅང་པོ་དེ་ལ་དེ་མི་ཤོང་ངེ་འདུག་ནི་མཚག་པ་དོག་ཡོང་ནི་གི་ནི་དེ་མཚག་དོག་ཟེར་འདི་དེ་རེད། དེ་ལྟ་བུའི་མཚག་དོག་གི་གཏམ་གི་ལས་ཀྱི་སྟོབས་གི་ན། ད་དེ་གི་གཏམ་གི་ལྷ་མིན་གི་ལུས་རྟེན་བླངས་ཚར་རྒྱུ་བ་ད། ལྷ་རྣམས་ཡ་རབས་བལྟས་ན་ལྷ་རྣམས་ཡོད་ནི་རེད། མངོན་ཤེས་གི་ད་གོ་ནི་རེད། ད་མིན་ན་ད་གནས་ཡང་ཕྱོགས་མགོ་དེ་གི་ལྷ་ཡི་འགྲོ་བ་དེ་གི་ད་རེས་30་རྩ་བ་རེད། རྒྱལ་ཆེན་རིགས་བཞི་དམའ་ཤོས་ན་ཡོད་པ་རྣམས་དང་ནི་ལྷ་མ་ཡིན་གི་རིགས། དེ་གི་ད་རེས་གཏམ་གི་ཚིག་ཟེར་ཁྲིམས་གོ་ད་ནི། བདག་གཅེས་འཛིན་གི་དེ་གི་ད་རེས་གཏམ་གི་གནས་གི་རིགས་ཐམས་ཅད་ལྷ་མ་ཡིན་གི་གནས་མཐོ་ཤོས་ན་ཡོད་ནི་རེད། དེ་ཆ་ག་ཡ་ར་མ་ར་དེ་གི་ཕྱོགས་མགོར་བདེ་འདྲེ་གི་ཡ་བ་རེད་དེ་རེད། རིགས་ནི་རེད་དེ་རེད། ད་མིན་ཀྱང་ད་འདི་ཆ་མངོན་ཤེས་འདྲ་ཡོད་བདག་རེད་ནི། དེ་ལྷའི་ལོངས་སྤྱོད་ཆི་མོ་ཟིག་ད་ནི། ལྷ་ཟེར་རྒྱུ་དེ་སྟོབས་ཤུགས་ཆི་མོ་ཟིག་ཚ་ཟིག་ཁ་ཚང་བོ་གོ་འདུག་ནི་རེད་ནི། དེ་དེ་གི་ལྷ་ཡི་དཔལ་ལ་ཐམ་གི་སྡང་བའི་ཕྱིར་ན་ཡིད་ཀྱི་སྡུག་བསྔལ་ཆེ་སྟེ་སོང་ནི་རེད། ཕྲག་དོག་སྐྱེ་ཡི་རེད། དེ་གི་གཏམ་གི་གནའ་ངར་ཆ་དེ་མོ་གཏམ་དཔེ་ཟིག་འུ་ཁྲིམས་དེ་རེད། རང་མར་འགྱོ་ནུ་ལས་མི་སྡུག་རེད། མྱི་ཡར་སོང་ནུ་ལས་སྡུག་ཟེར་གྱི་ཟོ་ཅོ་ཅང་པོ་དུམ་ཕྲག་དོག་རེད་དེ་རེད། ལྷ་ཡར་སོང་ནུ་གཏམ་གི་ལས་སྡུག་ཡིན་ནི་དེ་ཙམ་གི་སེམས་ཐོག་མི་ཤོང་ངེ་རེད། དེ་ལྟར་དུ་སྡུག་བསྔལ་ཆེ་སྟེ་ཕྲག་དོག་གི་ཡིད་མི་བདེ་བ་སྐྱེད་པའི་ཕྱིར་རོ་གསུངས། ལྷ་མིན་གྱི་འགྲོ་བ་དེ་དག་བློ་དང་ལྡན་ཡང་ལྡན། སྤྱིར་བློ་དང་ལྡན་ནི་རེད། དུད་འགྲོའི་རིགས་དང་འདྲ་ནི་མ་རེད་དེ་རེད། དེ་གི་གཏམ་གི་བློ་སྣང་སྐྱིད་ཤིན་ཏུ་ཁ་ཕྲ་མོ་རེད། དེ་མི་དགོས་ཀྱང་མི་ཡི་འགྲོ་བ་ཡང་ད་འདི་ཆ་གི་དེ་གི་ད་རེད། འདི་དག་བློ་རིག་ཕྲ་བདག་རེད་དེ་རེད། མངོན་ཤེས་ཡང་ཁ་ལ་ཁི་བྱུང་ཡོད་དེ་རེད། རྫུ་འཕྲུལ་ཡང་ཁ་ལ་ཁི་བྱུང་ཡོད་ནི་རེད། འདི་ཆ་རེད། དེ་ལྟར་དུ་ལྷ་མིན་གྱི་འགྲོ་བ་དེ་དག་བློ་དང་ལྡན་ཡང་ལྡན། རྣམ་སྨིན་རྣམས་འགྲོ་བ་ཡི་སྒྲིབ་པ་གསུངས་ནི་རེད། རྣམ་སྨིན་གྱི་སྒྲིབ་པ་ཟེར་ན། འགྲོ་བའི་སྒྲིབ་པ་ཟེར་ན་གཅིག་རེད། འགྲོ་བ་ཟེར་རྒྱུ་བོ་དེ་རང་རང་སོ་སོ་དེ་གི་གཏམ་གི་ལུས་རྟེན་ལེན་རྒྱུ་དང་འགྲོ་བ་དྲུག་ག་རེད། ལས་མི་དགེ་བ་ཟེར་བུར་གོ་གི་དེ་གི་རྣམ་སྨིན་དྲུག་གི་ད་རེས་གཏམ་གི་འདི་བདག་གི་འབྲས་བུ་རེད་ནི། དེ་ཡིན་དུས་འདི་ཁུར་གི་སྐྱེ་བ་གོང་མ་ཕྲག་དོག་གི་སྒོ་གི་དགེ་བ་བཅུ་ལ་སོགས་པ་ཅིག་སྒྲུབ་གི་བསྡད་ནོ་བོ་དེའི་རྣམ་སྨིན་ནི། འགྲོ་བའི་སྒྲིབ་པའི་སྟོབས་ཀྱིས། འགྲོ་བ་ཡ་ད་རེས་ཁུར་ཕྲག་དོག་ཅན་དེ་དེའི་སྒྲིབ་པའི་སྟོབས་ཀྱིས་ན་ནི། ད་རེས་ཀྱི་ལྷ་མ་ཡིན་གྱི་རྟེན་དེ་ལ་བདེན་པ་མཐོང་བ་མ་ཡིན་གསུངས་ནི་རེད། འདི་གི་ད་རེས་ཀྱི་ཚིག་ཟེར་ཐུབ་ན་ད་ནི་རེད། ཆོས་ཐམས་ཅད་ཀྱི་གནས་ལུགས་རེད། དེ་གི་ད་རེས་ཙམ་གྱི་བདེན་བཞི་མི་རྟག་16་གི་དོན་དེ་ཉིད་མངོན་སུམ་དུ་མཐོང་བའི་མཐོང་ལམ་གྱི་རྟེན་དུ་མི་རུང་ནི་རེད་དེ་རེད། དེ་ལྟ་བུའི་གཏམ་གྱི་བདེན་པ་མཐོང་བ་ད་རེས་ད་རྣམ་པའི་ཐེག་དམན་ཡིན་ན་ད་རྒྱུན་ཞུགས་ཀྱི་རྟེན་མི་ཐོབ་པས་ནི་བདེན་པ་མཐོང་བ་མ་མཆིས་སོ། གཉིས་པ་དེ་ལྟར་ཤེས་ནས། སྐྱེ་བ་བཟློག་པར་གདམས་པ་ལ་ནི། སྐྱེ་བ་བཟློག་དགོས་པའི་རྒྱུ་མཚན། རྒྱུ་མཚན་དེས་ན་སྐྱེ་བ་དེ་གི་ད་རེས་ཐམ་གི་བཟློག་པ་ལ་དྲག་ཏུ་འབད་པར་གདམས་པ་གཉིས། དང་པོ་ནི། འཁོར་བ་དེ་འདྲ་ལེགས་པས་ལྷ་མི་དང་། དམྱལ་བ་ཡི་དྭགས་དུད་འགྲོ་རྣམས་དག་ཏུ། སྐྱེ་བ་བཟང་པོ་མ་ལགས་སྐྱེ་བ་ནི། གནོད་པ་དུ་མར་གནོད་གྱུར་ལེགས་མཁྱེན་མཛོད་དེ་ཞེས་སྨོས་ཏེ། འཁོར་བ་ཁམས་གསུམ་འཁོར་བ་ཡི་རང་བཞིན་ནམ། སྐྱོན་བཤད་མ་ཐག་པ་དེ་འདྲ་བ་སོང་། དེ་མི་གཙང་ཁ་ན་དྲི་ཞིམ་མེད་ནི་ཡ་བ་ནི། འགྲོ་བ་དག་ན་ནི་དེ་གི་དམ་གི་བདེ་བ་མེད་ཀྱི་བར་བཤད་མ་ཐག་པ་དེ་འདྲ་བ་ལགས་པས་ན་ནི། ལྷ་དང་མི་དང་ནི། ད་ལྟ་འདི་ག་དེ་གི་ད་རེས་འདིར་དག་ཟིག་མཐོ་རིས་རེད། དེའི་གྲྭ་བ་དེ་གི་ད་རེས་ལྷ་མ་ཡིན་ཆེན་པོ། དེའི་ཤུགས་སུ་དེ་གི་ད་རེས་བདུན་ཁྱེར་ནི་རེད་དེ། དེ་ལྟར་ལྷ་དང་མི་དང་ནི། དེ་བཞིན་དུ་ནི་ངན་སོང་ན་དམྱལ་བ་ཡི་དྭགས་དུད་འགྲོ་རྣམས་ཀྱི། གནས་རིས་དེ་དག་ཏུ་སོང་། འདི་དེ་གི་ད་རེས་ཐམ་གི་ངར་ཆ་གི། ད་འགྲོ་བ་རིགས་ལྔ་རྩི་ལུགས་ཟིག་དབུ་ཁྲིམས་དེ་ཆེན་པོ་ཡིན་དུས་འདི་ད་རེས་འདི་ཆེན་པོ་ཡིན་ཟེར་གོ་འདི་ངན་སོང་གསུམ་རེད། མཐོ་རིས་གཉིས་རེད། དེ་གི་ལྔ་རེད། དེ་ལྟ་བུའི་གནས་རིས་དེ་དག་ཏུ་སྐྱེ་བ་འདི་ནི། སྐྱེ་བ་ལེན་གི་འདུག་རྒྱུ་བོ་འདི་ནི་བཟང་པོ་མ་ལགས་ཏེ་གསུངས་ནས། བཟང་པོ་མ་ལགས་གྱུར་ཏེ་འདི་འཇིག་ཟིག་མ་རེད་གསུངས། དེ་ལྟ་བུའི་འགྲོ་བ་ལྔ་བོ་གནས་དེར་ཐམ་གི་སྐྱེ་བ་ནི། ད་རུང་ཁམས་གསུམ་འཁོར་བའི་སྡུག་བསྔལ་འདི་ལ་འཇིགས་པ་དང་བཅས་པ། སྡུག་བསྔལ་ཡང་དང་བཅས་པ། སོགས་གནོད་པ་དུ་མ་ནད་ན་རྒྱུ་དང་ནི་ཚེ་ཐུང་རྒྱུ་སོགས་རེད། ལོངས་སྤྱོད་མེད་རྒྱུ་སོགས་གནོད་པ་དུ་མར་གནོད་དུ་གྱུར་པ་ལགས་པས་ན་ནི། འཁོར་བ་པའི་སེམས་ཅན་ཟིག་ཡིན་ཚ་ནི་བཟུང་སྟེ། དེ་དག་གི་དམ་གི་གནོད་པ་གི་སྡུག་བསྔལ་དུ་མ་ཟིག་གི་གནོད་ཡིན་ནི་རེད་ཟེར་མི་གི་ནི་བདེ་བ་ཟིག་གཏན་ནས་ཡོད་ནི་མ་རེད་དེ་རེད། དཔེར་ན་མི་གཙང་ཁང་དེ་མི་གཙང་གི་གནོད་ཡིན་པ་ལྟར་དུ་ནི། འགྲོ་ལྔ་པ་དེ་ནི་སྡུག་བསྔལ་གི་གནོད་དེ་དེ་རེད། དེ་ལྟ་བུའི་དམ་གི་གནོད་དུ་གྱུར་པ་ལགས་པས་དེ་ལྟར་དུ་མཁྱེན་པར་སྡུག་བསྔལ་ཅན་ཡིན་པ་ལ་ཡིན་པའི་ཚུལ་དུ་མཁྱེན་པར་མཛོད་དེ་ཁམས་གསུམ་འཁོར་བ་ལ་ཞེན་པ་ལྡོག་པར་གྱིས་ཤིག་ཟེར་གྱི་གི་དོན་དག་རེད་དེ་རེད། ད་ནི་གཉིས་པ་ནི། མགོ་གི་ལ་གློ་བུར་མེ་ཤོར་ན་ད་བརྩོན་པ་དྲག་པོ་བསྐྱེད་དགོས་ལུགས་རེད། ཁམས་གསུམ་འཁོར་བ་འདི་མི་སྐྱེ་བའི་ཐབས་ཆེན་པོ་དེ། བརྩོན་པ་དྲག་པོ་བསྐྱེད་དེ་ནི་ལམ་གྱི་བདེན་པ་ཟེར་གྱི་དེར་གྱི་ད་བསྟེན་དགོས་ནི་རེད་གསུངས་པ་རེད། དེ་ཡང་བརྩོན་པ་དྲག་པོ་བསྟེན་ལུགས་ཆི་མོ་རེད་ཟེར་ན། མགོ་གི་ལ་གློ་བུར་མེ་ཤོར་ན། དེ་དག་ཕྱིར་ལོག་རྒྱུ་བ་བཏང་ནས་ཀྱང་། ཡང་སྲིད་མེད་པར་རྒྱུ་སླད་འབད་འཚལ་ཏེ། འདི་བས་ཆོས་མཆོག་དགོས་པ་གཞན་མ་མཆིས་ཞེས་སྨོས་ཏེ། རྒྱུ་མཚན་དེ་ཡི་ཕྱིར་ན། ཐ་ན་རང་གི་དེ་གི་ད་རེས་མགོ་བོ་ཉེན་པར་སོང་ན་འདྲ་གི་ཅོ་ཐོམ་ཉེན་པར། ཡང་མིན་ན་གོས་ཟས་ལ་ད་རེས་གོས་ལ་གློ་བུར་དུ་ད་རེས་ཐམ་གི་མེ་ཤོར་བར་གྱུར་ན། སྤྱིར་བཏང་གི་དབང་དུ་བཏང་ན་མྱུར་དུ་དེ་བཟློག་པ་ལ་འབད་དགོས་པ་ཡིན་ཡང་འདྲ་ནི། དེ་མྱེ་དག་གཏོང་རྒྱུ་བོ་དེ་ལ་མགྱོགས་པ་མགྱོགས་པ་དེ་གི་ད་རེས་ཐམ་གི་ཚད་དགོས་ནི་ཡིན་ཡང་འདྲ་ནི། འཁོར་བའི་ཉེས་དམིགས་ཤེས་པའི་མཁས་པས་ནི། མེ་དེ་དག་བཟློག་པའི་ཕྱིར་དུ་ཟེར། ལུས་དང་གོས་ཟས་མྱེ་ཤོར་ན་ཤོར། དེ་བཟློག་པའི་ཕྱིར་དུ་ཡང་འདྲ། དམ་པའི་ཆོས་ལ་བརྩོན་རྒྱུ་བོ་དེ་འདོར་ནི་མ་རེད་གསུངས་ནས་དེའི་ཆེད་དུ་ཡང་། ད་རེས་ཐམ་གི་དེ་དག་བཟློག་ཕྱིར་བརྩོན་རུ་ལས་བགྱི་བ་དེ་ཡང་འདྲ་བཏང་ནས་གསུངས་ནི་རེད། དེ་གི་བརྩོན་རུ་ལས་བགྱི་བ་དེ་ད་རེས་གི་དེ་དག་བཟློག་ཕྱིར་ཟེར་ན་ལུས་དང་མགོ་མྱེ་འབར་རྒྱུ་བོ་དེ་དག་ཧར་གཏོར་སྐྱེད་ཀྱི་དོན་དག་རེད། དེ་ལ་དེ་གི་ད་རེས་བགྱི་བ་དེ་ཡང་ཧར་བཏང་ངེ། ལུས་སྲོག་ལ་མི་ལྟ་བའི་བརྩོན་འགྲུས་གསུངས་ནི་རེད། གོས་ཟས་མྱེ་ཚིག་སེ་ཚིག་དེ་རེད། མགོ་མྱེ་ཚིག་སེ་ཚིག་རྣམ་པའི་ལུས་དང་སྲོག་ལ་མི་ལྟ་ཡིན། དེ་སུ་ཟིག་ཡིན་ན་དེ་གི་ཐར་བ་ལ་ནི་ཅང་མི་གནོད་དེ་རེད། དེ་ཐར་བ་ཐོབ་པ་ལ་ནི་དེ་གི་ཅི་བ་ཐམ་གི་གནོད་འཚེ་གི་མི་འགྱོ་ནི་རེད། དེ་གི་ངན་སོང་བ་ནི་གཏོང་སྐྱེད་གི་མི་འགྱོ་ནི་རེད། ད་དེ་ཡིན་ཚིག་གི་ལུས་སྲོག་ལ་ཐམ་གི་མི་ད་རེས་གི་ལུས་སྲོག་ག་གནོད་ཚིག་གི་འགྱོ་འགྱོ་རེད། ད་དེ་ལ་མི་ལྟ་བུ། དམ་པའི་ཆོས་ལ་བརྩོན་འགྲུས་བགྱིད་དགོས་གི་ནི། དཔེར་ན་མགོ་མྱེ་འབར་རེད། དེ་གི་གོས་ཟས་མྱེ་འབར་སོང་ན་ད་དཔེ་ཆ་སློབ་གཉེར་ར་ལྟ་རྒྱུ་བོ་དེ་མ་སྐྱུར་ཟེར། སྒོམ་ཉམས་ལེན་ཡེད་རྒྱུ་བོ་མ་སྐྱུར་སོང་ནི་རེད། སྡོམ་པ་ཚུལ་ཁྲིམས་སྲུང་རྒྱུ་བོ་མ་སྐྱུར་སོང་ནི་རེད། མདོ་དོན་དེ་བས་ཀྱང་ངན་ཟིག་ཡོང་རྒྱུ་ཡོད་དེ་རེད། ད་ནི་མགོ་མྱེ་འབར་ན་ད་ནི་ལྟོ་མི་ཁོམ་གི་ཟེར་རྒྱུ་ཟིག་དབུ་ཁྲིམས་དེ་རེད། འོ་ད་དེ་ཅང་པོ་རེད་དེ་རེད། དེ་གི་ད་རེས་ཐམ་གི་ཆི་འདྲ་འདྲ་ཟིག་ཡིན་ན་ད་ནི་དམ་པའི་ཆོས་ལ་དེ་གི་ཐམ་གི་བར་ཆད་བྱེད་ཀ་མ་འཇོག་སོང་ནི་རེད་དེ་རེད། བརྩོན་འགྲུས་ཡང་ཚུལ་སོང་ཟིག་གོ། ལུས་སྲོག་ལ་མི་ལྟ་བའི་བརྩོན་འགྲུས་ཀྱིས། ཡང་སྲིད་མེད་པར་གསུངས་པ་ནི་རེད། ཡང་སྲིད་དེ་སྐྱེ་བ་ཕྱི་མ་ལེན་མི་དགོས་ཀྱི་བྱང་པོ། སྐྱེ་བ་ཕྱི་མ་ལེན་མི་དགོས་ཀྱི་བ་ཚུ་ཟིག་གི་དགའ་འདྲེ། བསླབ་པ་གསུམ་ལ་བསླབ་ན་དེའི་དགའ་ནི་རེད། ཁྱད་པར་དུ་ཤེས་རབ་ཀྱི་བསླབ་པ་གི་རེད། དེ་གི་ད་རེས་དེ་ཉོན་མོངས་པ་བག་ཆགས་དང་བཅས་པ་གཞི་ངོ་མ་བོ་གང་རེད། བདག་འཛིན་རེད་དེ་རེད། བདག་འཛིན་འདི་མེད་པར་བགྱིས་བཞག་ན་སྲིད་པ་ཕྱི་མ་ལེན་ནི་མ་རེད་དེ་རེད། ངར་ཆ་གི་དེ་གི་ད་རེས་ཐོས་གྲོལ་གི་མགོ་ན་བོ་ཀྱོ་ང་དང་བདག་ཏུ་འཛིན་པ་དེ་ཁམས་གསུམ་འཁོར་བའི་འབྲས་བུ་ཞེས་རེད་ནི། དེ་མེད་པ་ཡེད་དགོས་ནི་རེད་དེ་རེད། བདག་ཏུ་འཛིན་པའི་འབྲས་བུ་ཞེས་འདི་མེད་པ་བྱེད་ཀྱི་ད། དེ་གི་ད་རེས་གཞི་ཚུལ་ཁྲིམས་རྣམ་པར་དག་པ་ཡོད་ཀ་བཞག་ཡིན། དེའི་སྟེང་དུ་དེ་བདག་མེད་རྟོགས་པའི་ཤེས་རབ་ད་རང་གི་རྒྱུད་ལ་བརྟེན་ནས། བདག་མེད་རྟོགས་པའི་ཤེས་རབ་སྐྱེ་རྒྱུད་ལ་བརྟེན་དགོས་ན། དང་པོ་ཐོས་པའི་ཤེས་རབ་ལ་བརྟེན་ནས་ཤེས་དགོས་འདི་དེ་རེད། དེའི་འཕྲོ་དེ་བསམ་པའི་ཤེས་རབ་དང་སྒོམ་པའི་ཤེས་རབ་གཉིས་ཀ་ཉམས་སུ་ལེན་དགོས་འདི། དེ་གཉིས་ཀ་ཉམས་སུ་ལེན་དགོས་ན། རྟོགས་དོན་གྱི་ཏིང་ངེ་འཛིན་ཟིག་མེད་ན། ཏིང་ངེ་འཛིན་འདི་མེད་ན་སྒོམ་པའི་ཤེས་རབ་དེ་རྒྱུད་ལ་སྐྱེ་ཁ་ཉན་ནི་མ་རེད་དེ་རེད། ན་དེ་དེ་ཡིན་ཙི་གི་དེ་གི་དང་གོ་བསླབ་པ་གསུམ་པོ་ཚང་དགོས་སྐྱིད་པོ་དེ་གི་རེད། དེ་ཡིན་ན་ཡང་སྤྲུལ་ཉེ་བར་མི་ལེན་སྐྱ་ཀ་གཉེན་པོ་ངོ་མ་བོ་གང་རེད་ཟེར་ན་ཤེས་རབ་ཀྱི་བསླབ་པ་རེད་མིན་གི་ཚུལ་ཁྲིམས་མ་དངོས་གཉེན་ངོ་མ་བོ་མ་རེད། ཏིང་ངེ་འཛིན་ན་དངོས་གཉེན་ངོ་མ་བོ་མ་རེད། ད་ནི་དེ་གཉིས་ཀ་མེད་ན་དེ་གི་དམ་གི་ཤེས་རབ་ཕུན་སུམ་ཚོགས་པ་དེ་ཡང་རྒྱུད་ད་ལྡན་ཁ་ཉན་ནི་མ་རེད། ཚུལ་ཁྲིམས་མེད་ན་ནི་ས་གཞི་མེད་ནི་ཡོད་པ་རེད་དེ་རེད། ཤེས་རབ་ཕུན་སུམ་ཚོགས་པའི་སྣོད་དུ་གམ་ལྡན་པ་མེད་ནི་རེད་དེ་རེད། དེ་ཏིང་ངེ་འཛིན་མེད་ན་ནི་སྒོམ་པའི་ཤེས་རབ་རྒྱུད་ད་སྐྱེ་ནི་མ་རེད་ནི། ཐོས་པའི་ཤེས་རབ་ཙམ་ཟིག་དང་བསམ་པའི་ཤེས་རབ་ཙམ་ཟིག་གིས་ནི་བདག་མེད་ཀྱི་དོན་ངོ་མ་བོ་ཅུང་རྟོགས་ཏོ་རྒྱུ་མ་རེད། ཏོ་ནི་མ་རེད་དེ་རེད། དེ་སྒོམ་དགོས་རེད། སྒོམ་དགོས་ན་དྲན་པ་དང་ཤེས་བཞིན་གྱིས་རང་གི་དེ་གི་ད་རེས་རྣམ་རྟོག་འདི་བཟློག་པོ་ཡིན་ནི་རེད། རྣམ་རྟོག་གི་སྒོ་གི་ནི་འདས་པའི་རྗེས་བཅད་མ་འོངས་པའི་མདུན་བསུ་ད་ལྟར་རྟོག་པ་སྐྱེ་མཁན་ར་ངག་སྟོན་ཉན་ནི་མ་རེད་མིན་གི་ནི་མིན། དེ་དེ་ལྟར་དུ་གཡེང་བཞིན་དུ་ནི་བདག་མེད་ཀྱི་དོན་འདི་དག་སྒོམ་ཁ་ཉན་ནི་མ་རེད། དེ་དེ་གི་དམ་གི་ཏིང་ངེ་འཛིན་གྱི་བསམ་གཏན་དགོས་སྐྱིད་དེ་གི་རེད་དེ་རེད། ཏིང་ངེ་འཛིན་གྱི་བསླབ་པ་དགོས་སྐྱིད་པོ། དེ་དེ་ཡིན་ཚུལ་གི་དེ་ཆ་ག་གསུམ་པོ་ལྡན་པ་སྐྱེ་བོ་དེ་ནི་མགོ་མཉེན་པར་ན་ད་ནི་ལྟ་མི་ཁོམ་རྒྱུ་ཟིག་བྱེད་དེ་ནི། དེ་གི་ད་རེས་དམ་གི་དེ་ཡང་སྤྲུལ་ཉེ་བར་ལེན་པ་དེ་དེ་གི་ད་རེས་བདག་མེད་ཀྱི་དོན་རྟོགས་པ་བཞག་ཡིན་ནི། དེ་དེ་གི་ད་རེས་བཟློག་དགོས་ནི་རེད་གསུངས། བརྩོན་འགྲུས་ཀྱིས་ཡང་སྤྲུལ་མེད་པར་བགྱི་བ་སྟེ། སྐྱེ་བ་ཕྱི་མ་ལེན་མི་དགོས་ཀྱི་བྱང་པོ་ཡིན་དགོས་ནི་རེད་གསུངས། བགྱི་བ་སྟེ། དེ་བཟློག་པར་སླད་དུ་ད་རེས་བརྩོན་པའི་ཐབས་འདི་ལ། དེ་འབད་པར་འཚལ་ཏེ་གསུངས། ཡང་སྤྲུལ་མེད་པར་བགྱི་བ་དེ་བས་ཆེས་མཆོག་ཏུ་གྱུར་པ། སྐྱེ་བ་ཕྱི་མ་ལེན་མི་དགོས་ཀྱི་ཟིག་སོང་ན་ད་དེ་བས་དགའ་ཟིག་ཞིག་གི་ཅིག་འོང་རྒྱུ་བ་ནི་མ་རེད་གསུངས་ཏེ། རང་གི་ད་རེས་ཀྱི་ལུས་རྟེན་འདིའི་སྟེང་ད་སྐྱེ་བ་ཕྱི་མ་ལེན་མ་དགོས་ན། རང་གི་དོན་ན་ནི་དེ་ལྟ་ན་ཆི་ཟིག་སོང་ནི་རེད་ཟེར་ན། དེ་ཐེག་ཆེན་གྱི་ལུགས་ཀྱི་དབང་དུ་བཏང་ན་ཡེ་ཤེས་ཆོས་སྐུ་མངོན་དུ་གྱུར་ནས་ཡིན་རྒྱུ་རེད། སྐྱེ་བ་ཕྱི་མ་ལེན་མ་དགོས་ཚུལ་གི། དེ་ཡེ་ཤེས་ཆོས་སྐུ་མངོན་དུ་གྱུར་ནི་རེད། རང་དོན་ན་ནི། གཞན་དོན་ན་ནི་ཡེ་ཤེས་ཆོས་སྐུ་མངོན་དུ་གྱུར་ནི་རེད། ཆོས་སྐུའི་རྩལ་དུ་ན་ནི་དེ་གཟུགས་སྐུའི་ཡོན་ཏན་འདི་ངམ་ངམ་ཤུགས་ཤུགས་ཀྱིས་འབྱུང་འོང་རྒྱུ་དེ་ནི་ཁིར་ག་ལྷུན་གྲུབ་ཀྱི་ཚུལ་དུ་ལྡན་ཡོད་ནི་རེད་དེ་རེད་ནི། གཟུགས་སྐུ་མེད་པའི་ད་རེས་དམ་གི་ཆོས་ཐེག་ཆེན་གྱི་ཆོས་སྐུ་ཟིག་སྤྲུལ་ནི་མ་རེད་དེ་རེད་ནི། དེ་ལྟ་གི་སེམས་ཅན་གཞན་གྱི་དོན་ཡང་དམ་གི་འགྲུབ་ཀྱི་ད་དེར་དགའ་ཟིག་ཡོད་ནི་མ་རེད་ནི། དེ་གི་རེད། རང་དོན་གཞན་དོན་གཉིས་ཀ་ཕུན་སུམ་ཚོགས་པ་གི་འགྱོ་རྒྱུ་དེ་དེ་གི་ནི། ཡང་སྤྲུལ་མེད་པར་བགྱི་བ་དེ་བས་ཆེས་མཆོག་ཏུ་གྱུར་པ་དགོས་པ་གཞན་ནི། འཇིག་རྟེན་གྱི་ཁམས་འདི་ན་ཅི་སྣ་ཁ་གཅིག་ཀྱང་ད་རེས་མཆིས་ནི་མ་རེད་གསུངས་འདི་རེད་ཟེར། མ་མཆིས་པས་སོ་གསུངས། གཉིས་པ་རྣམ་བྱང་ཕྱོགས་ལ་འཇུག་པའི་ཚུལ་ལ་ནི། འབྲས་བུ་ཐར་པ་ལ་ཡིད་ཆེས་པར་བྱ་བ་དང་། རྒྱུ་ལམ་བདེན་ཉམས་སུ་ལེན་པ་གཉིས། དང་པོ་ནི། ཚུལ་ཁྲིམས་དག་དང་བསམ་གཏན་ཤེས་རབ་ཀྱིས། མྱང་འདས་མྱ་ངན་འདས་ཞི་དུལ་བ་དྲི་མེད་པའི། གོ་འཕང་མི་རྒ་མི་འཆི་ཟད་མི་ཚར། ས་ཆུ་མེ་རླུང་མྱུར་ལ་བྲལ་ཐོབ་མཛོད་ཞེས་སྨོས་ཏེ། རྒྱུ་ཚུལ་ཁྲིམས་དག་དང་ནི་བསམ་གཏན་དང་ནི་དེ་བཞིན་དུ་ཤེས་རབ་སྟེ། རྣམ་པའི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་པོ་རེད། དེ་ལྟ་བུའི་བསླབ་པ་རིན་པོ་ཆེ་རྣམ་པ་གསུམ་གྱི་འབྲས་བུ་ནི་གང་རེད་ཟེར་ན། ཐེག་ཆེན་དང་ཐེག་དམན་གྱི་མྱ་ངན་ལས་འདས་པ། མྱ་ངན་ལས་འདས་ཟེར་ན་སྡུག་བསྔལ་ལས་འདས་ནོ་རེད། གཙོ་ཆེར་མཐར་ཐུག་གི་གཏམ་གྱི་འདི་དག་ཟིག་གི་མྱང་འདས་ངོ་མ་བོ་ཆེན་པོ་ནི་གང་རེད་ཟེར་ན་ཐེག་ཆེན་གྱི་མྱང་འདས་རེད་དེ་རེད། སྡུག་བསྔལ་བག་ཆགས་དང་བཅས་པ་རེད། ཤེས་སྒྲིབ་ལས་བྱུང་བའི་རྟེན་འབྲེལ་12་ཕྲ་མོ་མ་ཟིག་དེ་གི་ད་རེས་ཁམས་གསུམ་འཁོར་བའི་ལས་རྟེན་ན་བླངས་ནི་མིན་ནི། དེ་གི་ད་རེས་གཏམ་གྱི་ཟིག་ཟེར་ཐུབ་ན་ད་ཤེས་སྒྲིབ་ཀྱིས་བསྡུས་པ་གི་ནི། དེ་རྟེན་འབྲེལ་12་ཟིག་དེ་གི་ད་བཀའ་ཐ་མ་ངེས་དོན་གྱི་མདོ་སྡེ་ཆ་གི་ནང་སོ་ན་གསུང་གི་འུ་ཟིག་ཚིག་འོ་དེ་ཆེན་པོ་དེ་དང་ཡང་དེ་གི་ད་རེས་གཏམ་གྱི་བྲལ་དགོས་འདི། ཐེག་དམན་གྱི་མྱང་འདས་གི་དེ་ད་བྲལ་མི་དོ་ནི་རེད། ཐེག་ཆེན་མྱང་འདས་གི་དེ་ཡང་བྲལ་ནི་རེད་དེ་རེད་ནི། འབྲས་བུ་མྱ་ངན་ལས་ད་རེས་གཏམ་གྱི་འདས་པ་ཞེས་སྡུག་བསྔལ་ཞི་ཞིང་། སྲིད་པར་ཀུན་སྦྱོར་གྱིས་སོ། སྡུག་བསྔལ་བདེན་པ་ནི་གཏན་ནས་ཞི་ཡིན་ནི། སྡུག་བསྔལ་འདི་དེ་གི་གཏམ་གྱི་ད་ཕྱིན་ཆད་རྒྱུད་ལ་མི་ལྡན་དེ་རེད། སྡུག་བསྔལ་དེ་གི་ད་རེས་གཏམ་གྱི་མི་ལྡན་སྐྱེ་གི་རྒྱུ་ངོ་མ་བོ་ཆི་ཟིག་རེད་ཟེར་ན་ནི། དེ་སྲིད་པར་ཀུན་ཏུ་སྦྱོར་བའི་གཏམ་གྱི་ལས་མེད་པར་བྱེད་དེ་རེད། སྲིད་པར་ཀུན་ཏུ་སྦྱོར་བའི་ལས་ཀྱི་རྩ་བ་ངོ་མ་བོ་ཉོན་མོངས་པ་རྣམས་ཐུག་རྒྱུ་རེད་དེ་རེད། ཉོན་མོངས་ཐམས་ཅད་སྤང་དགོས་རེད། ཉོན་མོངས་ཐམས་ཅད་སྤངས་ཚིག་གི། དེ་སྲིད་པར་ཀུན་ཏུ་སྦྱོར་བའི་དེ་གི་ད་རེས་གཏམ་གྱི་ལས་ཐམས་ཅད་པོ་ཡང་ད་ལས་ནི་ཉོན་མོངས་པའི་རྩ་བ་ཅན་རེད་ནི། ཉོན་མོངས་པ་ས་བོན་གྱི་དབྱེ་བ་རེད། དེ་འགག་ཚིག་གི་ལས་ཟེར་རྒྱུ་བོ་དེ་མྱུ་གུའི་དབྱེ་བ་འདྲ་ཟིག་རེད་ནི། དེ་ཡིན་ཚིག་གི་ད་རེས་ས་བོན་འགག་ཚིག་གི་མྱུ་གུ་མེད་གི་སོང་ནི་དབྱེ་བ་དང་འདྲ་འདྲ་རེད། ཀུན་སྦྱོར་གྱི་ལས་མེད་པས་ན་ནི། དེ་ལས་མེད་ཚིག་གི་ནི་དེའི་འབྲས་བུ་དེ་གི་ད་རེས་འདི་དག་འོ་རེད། ལས་མེད་པས་དུལ་བ་ཉོན་མོངས་པའི་དྲི་མ་མེད་པའི་གོ་འཕང་། མི་རྒ་མི་འཆི་བ་སོང་སྐྱེ་རྒ་ན་འཆི་མེད་ཚ་གི་ནི་རེད། འཆི་མེད་གཉུག་མའི་བཙན་ས་ཟིན་ནས་ནི། དེ་དེ་གི་ད་རེས་ འདིའི་ཚིག་ཟེར་ཐུབ་ན་ཤི་བདུད་ཀུན་བསྡུས་བུ། ཡང་སྐྱེ་རྒ་ད་རེས་ཐམ་གི་ཚིག་ཟེར་ཐུབ་གོ་ད་ནི། ད་ཅིག་ཐུག་གི་ད་རེས་ཐམ་གི་མི་ཤི་བུ་རྒྱུ་བཞི་ད་དེ་མོ་ཐམས་ཅད་ཀྱི་བསྡུས་བུ་ཤི་བདུད་ཀུན་བསྡུས་བུ་ཐུག་གི་ད་རེས་ཐམ་གི། སྡུག་བསྔལ་དེ་རུ་ཡོད་ཐུབ་ན་ད་མྱང་ཆ་མི་དྲན་གི་དེ་རེད། དེ་ལྟ་བུའི་ད་རེས་ཐམ་གི་འདི་མདོ་དོན་དེའི་རྣམ་སྨིན་ཤི་བདུད་ཀུན་བསྡུས་བུ་ཐུག་གི་ཐམ་གི་སྡུག་བསྔལ་ཕྲ་མོ་ཙམ་ཡང་མེད་དེ་ནི་རེད། དེ་ཐུག་གི་ད་རེས་ཐམ་གི། ད་ནི་མི་དྲན་གི་ཤི་དེ་མོ། དེ་ལྟ་བུའི་གོ་འཕང་ཐུག་གི་ད་རེས་ཐམ་གི་མི་རྒ་མི་འཆི་བ་སྟེ་རྒ་ཤི་མེད་པའི་ནམ་ཡང་ཟད་མི་ཤེས་པ་གི་མི་ཚོར་བ་དེ་ནི་ཐེག་པ་ཆེན་པོའི་ཡེ་ཤེས་ཆོས་སྐུ་མངོན་དུ་གྱུར་པའི་སྐབས་ན་ཡོད་ནི་རེད། མི་ཚོར་བ། ཕྱི་རོལ་པའི་དག་པ་ཐམ་གི་ཐར་བ་འོ་མི་ཚོར་བ་གསུངས་པ་འདི་ཐར་བ་ཡང་དག་པ་ཐེག་པ་ཆེན་པོའི་ཐར་བ་དང་། ཡང་ཕྱི་རོལ་མུ་སྟེགས་པ་རྣམས་ཀྱི་ཁོང་རིགས་ཆ་གའི་ཐར་བ་ཟེར་རྒྱུ་དེ་ནི་ས་ཆུ་མེ་རླུང་གིས་བསྡུས་ནི་རེད། དེ་མོའི་སྲིད་པའི་རྩེ་མོ་འདི་ཞིག་ན་སྡུག་ཀུན་བཟང་བའི་དབྱིབས་འདྲ་བ་དེ་ལྟ་བུར་ཡོད་ཟེར་བདག་ཡོད་ནི་རེད། དེ་ཆ་ཚང་འདྲ་འདྲ་ཟིག་ཡིན་ན་ནི་ཕྱི་རོལ་པའི་མུ་སྟེགས་པའི་བློ་གི་ཧ་ར་ཀུན་བཏགས་ཀར་སྒོ་གི་བཏགས་ཡིན་རེད། དངོས་པོ་གནས་ལུགས་ལ་འདི་མོ་ཐར་བ་ཟིག་ཡོད་ནི་མ་རེད། ད་ཁོང་རིགས་ཆ་གི་བློ་རྣམ་རྟོག་གི་བཏགས་པའི་ཐར་བ་གཟུགས་ཅན་པ། ས་ཆུ་མེ་རླུང་གི་ད་རེས་གྲུབ་ནི་ཡིན་པ། ལ་ཕྱེད་ཀྱི་ཉི་མའི་ནང་ན་ཐར་བ། ལ་ཕྱེད་ཀྱི་རླབས་ནང་ན་ཐར་བ་ཡོད། ལ་ཕྱེད་ཀྱི་སྲིད་པའི་རྩེ་མོ་ཡུལ་ཞིག་ན་དེ་གི་ད་རེས་གདུགས་དཀར་བོ་ཟིག་ཁ་ཁྱེར་ན་ད་རེས་ཐམ་སྐོར་བཏང་ནི་འདྲ་འདྲ་དེ་མོ་བདེ་བ་ཟིག་ཡོད་ཚེ་ཀྱི་འདྲ་སོགས་ཀྱི་རེད། དེ་ལྟར་ད་ཐམ་གི་ཉི་ཟླ་ལྟ་བུའི་བེམ་པོ་དང་བྲལ་བ། ཉི་ཟླ་ལྟ་བུའི་བེམ་པོ་ཅན་དང་བྲལ་བ། མ་རུ་ཉི་ཟླ་ལྟ་བུའི་དེ་གི་ད་རེས་བེམ་པོ་ཅན། ད་མི་ཕྱི་རོལ་མུ་སྟེགས་པའི་བཏགས་པའི་ཐར་བ་ཆ་དེ་མོ་རེད་ཟེར་འདྲ། དབྱིབས་ལྟ་ན་ཁ་དོག་དེ་མོ་ཡོད་ཚ་དེ་མོ་ཡིན་ཟེར་འདྲ། ད་འོ་ངར་ཆ་གི་ད་རེས་ད་མི་ནང་པ་སངས་རྒྱས་པའི་ཐར་བ་ནི་ཐེག་དམན་གི་ཐར་བ་དགྲ་བཅོམ་པ་ཡིན་ན་ཡང་དེ་མོ་མ་རེད། ཐེག་ཆེན་ད་ཆེ་བ་ཡིན་ད་དེ་ལྟ་བུའི་ཐམ་གི་ཐར་བ་ཡང་དག་པ་དེ་ཐམ་གི་ཐོབ་པར་མཛོད་ཅིག་གསུངས། འདི་ལ་དེ་གི་ད་རེས་ཐམ་གི་ཞི་བ་ལྷག་མེད་མྱང་འདས་ཟག་བཅས་ཀྱི་ཕུང་པོ་འགག་པ་དང་། ཞི་བ་ཟེར་སྐྱིད་པོ་དང་ཡང་དེ་ན་ཞི་བ་ཟེར་གྱི་ཟེར་བ་ཚིག་གི་ནང་འོ་ཅོ་ཅང་པོ་དེ་རིམ་འདྲེར་གྱི་ད་ནི། དུལ་བ་ཟེར་གྱི་ཟེར་འོ་ཅོ་ནི། དུལ་བ་ནི་ལྷག་བཅས་མྱང་འདས་དེ་གི་ད་རེས་དབང་པོ་དུལ་བ། ཞི་ཞིང་དུལ་བ་ཡིན་ནོ། དེ་གཉིས་ཀ་ལ་ཡང་དེ་གི་ད་རེས་ཐམ་གི་འདྲེ་རེ་ནི། དེ་གཉིས་ཀ་ལ་ཡང་ཉོན་མོངས་པ་མེད་པའི་དྲི་མ་མེད་པ་སོགས་ཀྱི་དོན་དུ་བཤད་ཀྱང་རུང་ངོ་གསུངས་ཟིག་དེ་རེད། དེ་རིམ་འདྲེར་གི་ཡོད་ནི་རེད་གསུངས། ད་ནི་གཉིས་པ་ལ་དེ་གི་ད་རེས་ལམ་དངོས་བཤད་པ་མིན། དེ་ལ་ནི་མཐོང་ལམ་དང་མཐོང་ལམ་བཤད་པ་དང་སྒོམ་ལམ་བཤད་པ་གཉིས་ལས། དང་པོ་ལ་ནི་ལམ་གྱི་ངོ་བོ་བྱང་ཆུབ་ཡན་ལག་བདུན་བཤད་པ་དང་། མཐོང་ལམ་གྱི་ངོ་བོ་ངོ་མ་བོ། དེ་གི་ཐམ་གི་བྱང་ཆུབ་ཡན་ལག་བདུན་རེད་དེ་རེད། དེ་ལ་ད་རེས་ཐམ་གི་བྱེ་བྲག་ཞི་གནས་དང་འབྲེལ་བའི་ཤེས་རབ་ཟབ་མོའི་རྣལ་འབྱོར་བཤད་པ་དང་རྣམ་པ་གཉིས་ཡོད་པའི་ནང་གི་ནི། དེ་ལས་དང་པོ་ཅན་པོ་ནི་དྲན་དང་ཤེས་རབ་འབྱེད་དང་བརྩོན་འགྲུས་དང་དགའ་དང་ཤིན་ཏུ་སྦྱངས་དང་ཏིང་འཛིན་དང་། བཏང་སྙོམས་འདོད་ལྡན་བྱང་ཆུབ་ཡན་ལག་སྟེ། མྱ་ངན་འདས་ཐོབ་བརྒྱུད་པའི་དགེ་ཚོགས་ལགས་ཞེས་སྨོས་ཏེ། མཐོང་ལམ་གྱི་སྐབས་སུ་ད་ཐེག་ཆེན་ཐེག་དམན་གང་ཡིན་ཀྱང་ཐུན་མོང་རེད། ད་སྐབས་འདིའི་བྱ་བྱ་ངོ་མ་བོ་ཐེག་ཆེན་ཡིན་རྒྱུ་རེད་དེ་རེད། དེ་འདི་མཐོང་ལམ་གྱི་སྐབས་སུ་དམིགས་པ་ད་རེས་ཐམ་གི་མི་བྱེད་པའི་ཆོས་ཐམས་ཅད་ཀྱི་གནས་ལུགས་སྟོང་ཉིད་ཀྱི་དོན་ཅན་པོ་དེའི་དེ་གི་ད་རེས་ད་སྟོང་ཉིད་ཀྱི་དོན་དེ་དེ་གི་ད་རེས་ཏིང་ངེ་འཛིན་དང་ཐམ་གི་ཟུང་འཇུག་ཞི་ལྷག་ཟུང་འཇུག་གི་སྒོ་བསྒོམ་དགོས་ནི་རེད་ནི། དེའི་ཞི་ལྷག་ཟུང་འཇུག་གི་དེ་གི་ད་རེས་དམིགས་རྣམ་དེ་མི་བྱེད་པའི་དེ་གི་ད་རེས་དྲན་པ་དང་ནི། དེ་བཞིན་དུ་ནི་ཆོས་རབ་ཏུ་རྣམ་པར་འབྱེད་པའི་དེ་གི་ད་རེས་སྒོམ་ལུགས་ཐམས་ཅད་པོ་ཤེས་ནི་རེད། དེ་ལ་ད་རེས་དཔྱོད་བྱེད་ཀྱི་ཤེས་རབ་དང་ནི། དེའི་དེ་གི་ད་རེས་ཐམ་གི་མཐོང་ལམ་སྒོམ་ཉམས་སུ་ལེན་པར་བྱེད་པ་ལ། བླང་བྱ་ད་རེས་ཐམ་གི་གཉེན་པོའི་ཕྱོགས་ཐམས་ཅད་དང་དུ་བླང་། དོར་བྱ་མི་མཐུན་པའི་ཕྱོགས་ཐམས་ཅད་ཧ་ར་དོར་གཅིག་གི། དེའི་བླང་དོར་ལ་འབད་པའི་ད་རེས་ཐམ་གི་བརྩོན་འགྲུས་དང་ནི། བརྩོན་འགྲུས་དེ་གི་ད་རེས་ཐམ་གི་བྱང་ཆུབ་ཀྱི་ཡན་ལག་དེ་དང་ནི། དེ་བཞིན་དུ། དེའི་གནས་སྐབས་ན་དེ་གི་ད་རེས་ཐམ་གི་ད་ཕན་ཡོན་མཛེས་པོར་དགོས་གི་དེ་གི་ནི་ཐམ་གི་ཡིད་བདེ་བའི་ད་རེས་ཐམ་གི་དགའ་བ་དང་ནི། ལུས་སེམས་ལས་སུ་རུང་བ་དེ་གི་ད་རེས་ཐམ་གི་ཚིག་ཟེར་ཐུབ་ན་བདེ་བ་ཟེར་དགོས་ན་ད་ཐམ་གི་ཤིན་ཏུ་སྦྱངས་པ་དང་། ཤིན་སྦྱངས་ཀྱི་སྒོ་གི་ནི་སེམས་ལ་དགའ་བ་དང་ལུས་ལ་བདེ་བ། དེ་ཡག་ད་རེས་དེ་ཤིན་ཏུ་སྦྱངས་པ། དེ་དགའ་བདེ་ཆེན་པོ་དེ་རྣམ་པའི་ཤིན་སྦྱངས་ཀྱི་སྟོབས་པོ་གྲུབ་ནི་བོ་རེད། དེ་ཤིན་ཏུ་སྦྱངས་པ་དང་ནི། སེམས་རྩེ་གཅིག་པུ་དེ་གི་ད་རེས་ཐམ་གི་ཏིང་ངེ་འཛིན་ཁུར་གི་ཆ་དང་ནི། དེ་བཞིན་དུ་ནི་དེའི་ཏིང་ངེ་འཛིན་དེ་སྐྱོན་དང་བྲལ་དགོས་ནི་རེད་ནི། དེ་བྱིང་རྒོད་དང་བྲལ་བ་རེད། དེ་གི་ད་རེས་དེའི་སྐྱོན་དང་བྲལ་སོང་དུས་དེ་གི་ད་རེས་ཐམ་གི་དེ་བཏང་སྙོམས་ཀྱི་ཆ་དགོས་རྒྱུ་རེད། དེ་བཏང་སྙོམས་དེ། འདི་བདུན་པོ་དེ་ནི་བྱང་ཆུབ་ཀྱི་ཡན་ལག་བདུན་ཞེས་བྱ་སྟེ། དེ་ཡང་བྱང་ཆུབ་ནི་གང་ང་གོ་དགོས་ན། གནས་སྐབས་ཀྱི་མྱང་འདས་ཐེག་དམན་གྱི་མྱང་འདས་དང་ནི། མཐར་ཐུག་གི་མྱང་འདས་ཐེག་ཆེན་གྱི་མྱང་འདས་དེ་མདོ་དོན་མྱ་ངན་ལས་འདས་པ་ལ་བྱང་ཆུབ་ཟེར་ནི་རེད་གསུངས་ཏེ། བྱང་ནི་དེ་གི་ད་རེས་འདི་དག་ཟིག་གི་ནི་སྤང་བྱ་ཧ་ར་བྱང་ནི་བོ། དེའི་སྤང་བ་ཕུན་ཚོགས་ཀྱི་མྱིང་རེད། ཆུབ་ནི་དེ་གི་དམ་གི་རྟོགས་པ་ཕུན་ཚོགས་ཀྱི་མིང་རེད། བྱང་ཆུབ་ནི་མདོ་དོན་ཐེག་ཆེན་ཐེག་དམན་གང་ཡིན་ན་མྱང་འདས་དང་། ཡན་ལག་ཟེར་གྱི་པོ་ནི་མྱང་འདས་དེ་ཡི་རྗེས་སུ་མཐུན་པ་རེད། མྱང་འདས་དེའི་རྒྱུ། མྱང་འདས་འབྲས་བུ་རེད། ད་ནི་འབྲས་བུ་དེ་དང་རྗེས་སུ་མཐུན་པའི་རྒྱུ་ཟིག་དགོས་རྒྱུ་རེད། དེ་གི་རེད། དེ་རེད། དེ་ཡི་རྗེས་སུ་མཐུན་པ་སྟེ། མྱང་འདས་དེ་སྒྲུབ་པའི་ཐབས་ཟབ་མོ་ཡིན་ནི་གི་ནི། དེ་གི་ད་རེད། ཐབས་ཟབ་མོ་དེ་ནི་ད་རེས་ཀྱི་འདིར་རྣམ་པ་བདུན་པོ་སྟེ། ཐབས་ཟབ་མོ་ཉིད་དུ་གྱུར་པ་ཡང་། ཡང་ན་བདག་མེད་རྟོགས་པའི་ཤེས་རབ་ནི་བྱང་ཆུབ་ཀྱི་ངོ་བོ་ཡིན། ད་ཡང་མིན་ན་ཡང་འགྲེལ་ལུགས་ཤིག་ཡིན་ན་བྱང་ཆུབ་ཟེར་རྒྱུ་མཐར་ཐུག་གི་འབྲས་བུ་མིན་ཟེར་ཡིན་ནི། དེ་ག་ལྟར་བདག་མེད་རྟོགས་པའི་ཤེས་རབ་ལམ་བདེན་ཁུར་གི་ངོ་བོ་ཆེན་པོ་དེ་བྱང་ཆུབ་ཀྱི་ངོ་བོ་ཡིན་པས། རང་བཞིན་གྱིས་དེ་ག་ལྟར་དམ་གི་ཡན་ལག་དང་ནི། དྲན་པ་ནི་དེ་ཡི་དམ་གི་གནས་ཀྱི་ཡན་ལག་དང་ནི། དྲན་པ་མེད་ན་ད་རེས་འདི་དག་ཟེར་བདག་མེད་རྟོགས་པའི་ཤེས་རབ་དེ་རྒྱུད་དང་ལྡན་ཁ་ཉན་ནི་མ་རེད་ནི། དེའི་གནས་ཀྱི་ཡན་ལག་དང་། བརྩོན་ལས་ནི་ངེས་པར་འབྱུང་བ་དེ་གི་ད་རེས་ཡན་ལག་དང་ནི། དགའ་བ་ནི་དེ་གི་ད་རེས་དམ་གི་དེ་ཤིན་སྦྱངས་ཆེན་པོ་ནི་ཕན་ཡོན་གྱི་ཡན་ལག་དང་ནི། ལྷག་མ་གསུམ་པོ་ནི་ཉོན་མོངས་པ་མེད་པའི་དེ་གི་དམ་གི་སྟོབས་ལས་ཁྱེར་ནི་སྐྱེ་གི་རེད་ནི། དེའི་ཡན་ལག་གོ་སོང་། དེས་ན་དེ་བདུན་པོ་ནི་མྱ་ངན་ལས་འདས་པ་ཐོབ་པར་བགྱི་བའི། ཐེག་ཆེན་ཐེག་དམན་གང་གི་མྱང་འདས་ཐོབ་དགོས་ན་ད་རང་རང་གི་རེད། ཐེག་དམན་ཡིན་ན་གང་ཟག་གི་བདག་མེད་ཀྱི་དེ་གི་ད་རེས་དམ་གི་ཁྱད་པར་དུ་བྱེད་པའི། དེ་གི་འདི་དག་ཟིག་གི་ཉན་ཐོས་འདྲ་ཡིན་ན་དེ་མཐོང་ནི་མི་ཟིག་ཡིན་རྒྱུ་རེད། དེ་རེད། རང་སངས་རྒྱས་འདྲ་ཡིན་ན་བདག་མེད་གཉིས་རྟོགས་གི་ད་རེས་དམ་གི་ཤེས་རབ་ཀྱི་ཁྱད་པར་དུ་བྱེད་ནི་ཟིག་ཡིན་རྒྱུ་རེད། ཡང་ཟེར་གི་ཤེས་རབ་བྱམས་པ་དེ་ཁྱད་པར་ཡོད། ཐེག་ཆེན་འདྲ་ཡིན་ན་བདག་མེད་ཡོངས་རྫོགས་རྟོགས་པའི་ཤེས་རབ་ཀྱི་ཁྱད་པར་དུ་བྱེད་དེ་ཁྱེར་སོང་ནས་དེ་དམ་གི་དེ་ཡན་ལག་གི་ཆ་ག་དེ་འཁོར་དུ་གཏོགས་པ་རེད། དེ་རེད། དེ་ཆ་ཤས་རེད། དེ་དེ་ལྟ་བུའི་དམ་གི་དགེ་བའི་ཚོགས་ལམ་གི་ལགས་སོ་གསུངས་ཟིག་དེ་གི་ད་རེད། འོ་རེད། ད་ནི་གཉིས་པ་ལ་ཡང་གཏམ་བཤད་གཉིས་ལས་དང་པོ་ནི། ཤེས་རབ་མེད་པར་བསམ་གཏན་ཡོད་མིན་ཏེ། བསམ་གཏན་མེད་པར་ཡང་ནི་ཤེས་རབ་མེད། གང་ལ་དེ་གཉིས་ཡོད་པས་སྲིད་པ་ཡི། རྒྱ་མཚོ་ནག་རྗེས་ལྟ་བུར་ཚར་བར་བགྱི་ཞེས་སྨོས་ཏེ། ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་མེད་པར་ནི་གསུངས་ནས། ཆོས་ཐམས་ཅད་ཀྱི་རེད། བདེན་པ་གཉིས་བསྡུས་ཀྱི་ཤེས་བྱའི་ཆོས་ཐམས་ཅད་ཀྱི་ནི། དེ་གི་ད་རེས་དམ་གི་དོན་ཐམས་ཅད་པོ་ཧ་ར་རྣམ་པར་འབྱེད་དེ་རྒྱུ་འབྲས་ངོ་བོ་ལ་སོགས་པ་ཐམས་ཅད་དང་ནི་ངོ་བོ་དང་དབྱེ་བ་དེ་དང་འདྲ་འདྲ། ད་དེ་མོ་ཐམས་ཅད་པོ་དེ་གི་དམ་གི་ཤེས་བྱེད་ཀྱི་རེད། ཤེས་རབ་དེ་མེད་པར་ནི་དེ་ཐར་བ་མཆོག་གི་རྒྱུར་གྱུར་པ་དེ་གི་ད་རེས་བསམ་གཏན་དེ་ཉིད་ཀྱང་ཡོད་པ་མིན་ཏེ་གསུངས་ནི་རེད། དེ་རེད། དེ་གི་བསམ་གཏན་ཡང་རྒྱུད་ད་དེ་གི་དམ་གི་ལྡན་ཁ་མིན་ཡོད་པ་མིན་ཏེ། ཤེས་རབ་ཀྱིས་རྟོགས་པ་ཆི་རེད་རེད་ཟེར་ན། ཤེས་རབ་ཀྱིས་བདག་མེད་གཉིས་ཀྱི་དམ་གི་དོན་རྟོགས་པའི་དམ་གི་དོན་དེ་ཉིད་ལ་ནི། དེ་དེ་གི་ད་རེས་མཉམ་པར་འཇོག་དགོས་ནི་རེད་ནི། མཉམ་པར་འཇོག་པ་ལ་བསམ་གཏན་ཟེར་ནི་རེད། དེ་དེ་ཡིན་ཚུལ་གི་ནི་ཤེས་རབ་ཀྱིས་བདག་མེད་ཀྱི་དོན་མ་རྟོགས་ན་ཆི་ཟིག་ག་མཉམ་པར་འཇོག་ད་ནི། ཤེས་རབ་མེད་ན་དེ་གི་ད་རེས་ཐེག་པ་ཆེན་པོའི་མཉམ་འཇོག་དེ་མཉམ་བཞག་དེ་ཉིད་ཀྱང་ད་ཡོད་ཁ་མི་ཉན་ནི་རེད། དེ་མཉམ་པར་འཇོག་དགོས་པའི་ཕྱིར། ཡང་ནི་དེ་གི་ད་རེས་བསམ་གཏན་མེད་པར་ཡང་ནི་ཡང་ཤེས་རབ་ཡང་ཡོད་ཁ་མི་ཉན་གསུངས། ཆི་རེད་རེད་ཟེར་ན། བསམ་གཏན་མེད་པར་ནི་རྣམ་གྲོལ་གྱི་ལམ་ཡང་དག་པའི་ཤེས་རབ་གསུངས། ད་གོང་མ་དེའི་དབང་དུ་བཏང་ན། ཐོས་བསམ་གྱི་ཤེས་རབ་གཉིས་ཀ་ཡོད་དགོས་འདི། ཐོས་བསམ་གྱི་ཤེས་རབ་གཉིས་ཀ་མེད་ན། དེ་མཉམ་པར་འཇོག་ས་གོ་དམ་གི་གཞི་འདྲ་འདྲ་བོ་མ་ཡོད་འགྱོ་ནི་རེད། དེ་རེད་དེ་རེད། འདི་འོག་མ་དེ་ཅང་པོ་དེ་དབང་དུ་བཏང་ན་སྒོམ་བྱུང་གི་ད་རེས་དམ་གི་ཤེས་རབ་རེད། སྒོམ་བྱུང་གི་དེ་གི་ད་རེས་དམ་གི་ཤེས་རབ་ཅང་པོ་འདི་ནི་ད་རེས་བསམ་གཏན་གྱི་གསུང་བསྡད་ཀྱི་བ་འདྲེ་ནི། ངོ་མ་ཡིན་ན་དེ་གི་ད་རེས་བསམ་གཏན་མེད་པར་ནི་རྣམ་གྲོལ་གྱི་ལམ་ཡང་དག་པའི་ཤེས་རབ་ཅང་པོ་སྒོམ་བྱུང་གི་ཤེས་རབ་རྒྱུད་ད་སྐྱེ་ཁ་ནི་མ་རེད། སྒོམ་ཟེར་རྒྱུ་བོ་རྩ་བ་ངོ་མ་བོ་ནི། དེ་དེ་གི་ད་རེས་འཇིགས་བྱེད་དྲུག་པོ་ཡི་དྲུག་པོ་འདི་ཡི་རག་ཡང་མ་སོང་བའི་ཆ་དེ་ལ་སྒོམ་ཟེར་འདྲེ། འཇིགས་བྱེད་དྲུག་པོ་ཡི་རག་ཡང་མ་ཉན་ན་བསམ་གཏན་ཡོད་དགོས་འདྲེ་མིན་གི། བསམ་གཏན་མེད་ན་སྒོམ་བྱུང་གི་ཤེས་རབ་མི་སྐྱེ་ནི་རེད། དེའི་དམ་གི་རྣམ་གྲོལ་གྱི་ལམ་ཡང་དག་པའི་ཤེས་རབ་དེ་དམ་གི་མེད་དེ། སེམས་མཉམ་པར་བཞག་པ་ལས་ཡང་དག་པ་ཇི་ལྟ་བ་བཞིན་དུ་དངོས་པོ་གནས་ལུགས་རྟོགས་པའི་ཤེས་རབ་དེ་དམ་གི་འབྱུང་བའི་ཕྱིར་རོ། དེས་ན་གང་ཟག་གང་ལ། ཤེས་རབ་དང་ནི་གཅིག་བདག་མེད་རྟོགས་པའི་ཤེས་རབ་དང་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི། ཡང་མིན་ན་ཞི་གནས་དང་ལྷག་མཐོང་གཉིས་ཀ་ཟེར་ན་ཆོག་གི། དེ་ལྟ་བུའི་ཟུང་འབྲེལ་དུ་ཡོད་པའི་གང་ཟག་ཟིག་ཡིན་ན་ནི། དེས་ནི་སྲིད་པའི་ད་རེས་འཁོར་བའི་རྒྱ་མཚོ་ཆེན་པོ། རྒྱ་མཚོ་ཆེན་པོ་མཐའ་གྲུ་མི་མངོན་པ་འདི་ཡང་ད་ནི་ཆུང་ཆུང་བྱས་ཏེ་ནི། ཡང་སྲིད་ཕྱི་མ་བདེ་གི་ལེན་མི་དགོས་སྐྱིད་པོ་ཡེད་དགོས་ན་ཞི་ལྷག་གཉིས་ཀ་ཟུང་དུ་འཇུག་པ་དགོས་དགོས་ནི་རེད་གསུངས་ནི་རེད། ལས་ཆུང་ངུ་སྐམ་པར་དམ་གི་སླ་བ་ཡིན་པས་ན་ནི། འདི་ནི་ནག་རྗེས་ཀྱི་དམ་གི་ཆུ་ལྟ་བུར་དམ་གི་ཤེས་པ་གི་ཚ་རུ་བརྒྱུད་དེ་གསུངས། དཔེར་ན་བ་གླང་ཟིག་གི་དམ་གི་མྱིག་གི་ཤེས་ཡ་ཆུ་ཟིག་མཆིས་ཡོད་ན་དེའི་ཆུ་དེ་སྐམ་གཏོང་རྒྱུ་བོ་དེ་རྩ་མོ་ཟིག་ཡང་དག་རེད་དེ་རེད། དཔེར་ན་སྲིད་པའི་རྒྱ་མཚོ་ཆེན་པོ་འདི་སྐམ་གཏོང་རྒྱུ་བོ་དེ་ད་ནི། ཞི་ལྷག་གཉིས་ཀ་རྒྱུད་ན་ལྡན་པར་རྣམ་དཔྱོད་ར་ཟིན་འདི་ནི་ནག་རྗེས་ཀྱི་ཆུ་ཟིག་སྐམ་གཏོང་རྒྱུའི་སྐབས་ལས་ཟིག་མི་དགོས་གསུངས་ནི་རེད་དེ་རེད། རྒྱུ་དེ་ཞི་ལྷག་ལྡན་པའི་གང་ཟག་དེ་ནི་སྟོབས་དང་ལྡན་པའི་ཕྱིར་ན་ནི་རེད། ཞི་ལྷག་གཉིས་ཀ་ནི་གཉེན་པོ་སྟོབས་ལྡན་ཡིན། དེ་རྒྱུད་ལ་ལྡན་པའི་གང་ཟག་དེ་ནི་གང་ཟག་སྟོབས་ལྡན་གྱི་སོང་བས་ཐེག་པ་ཆེན་པོའི་གང་ཟག་ཟེར་རྒྱུ་བོ་ད་ནི་འཕགས་པའི་གང་ཟག་ཟེར་རྒྱུ་བོ་འགྱོ་འདི་ཐེག་དམན་ཟིག་ཡིན་ན་ད་ནི་རྒྱུན་ཞུགས་ཡན་ཆོད་ཙིག་གི་རྒྱུད་ན་ཡོད་དགོས་འདི་ན་དེ་རྣམ་པའི་འཕགས་པའི་གང་ཟག་རེད། དེ་རེད། དེ་ལྟ་བུའི་དམ་གང་ཟག་དེ་སྟོབས་དང་ལྡན་པའི་ཕྱིར་ན་དེ་ལ་ནི་འཁོར་བའི་རྒྱ་མཚོ་སྐེམ་པར་བྱ་མི་དཀའ་བས་སོ་གསུངས་ནས། འདི་གཉིས་ཀ་ཀ་ཤེས་སྐྱིད་པོ་ནི་དེ་གི་རེད་གསུངས་ཟིག་དེ་གི། དེ་རིང་ཚང་ངར་ཅག་གི་ཆོས་ཁྲིད་དེ་འཇོག་སྟེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་སྒྲོལ་བར་ཤོག།